སེམས་པ་འདི་ལ་དྲན་རྒྱུ་མང་པོ་འདུག་སེམས་པའི་སྐད་ཆ་ཉན་ས་མི་འདུག་སེམས་པ་གོ་བ་མང་པོ་གོ་གི། སེམས་པ་སེམས་ནི་ཤ་ཡ་མི་འདུག་སེམས་པ་ཆུང་ཆུང་འདོད་པ་ཆེན་པོ། སེམས་པ་ཆུང་ཆུང་འདོད་པ་ཆེན་པོ། སེམས་ཀྱི་འདོད་པ་མང་པོ་ཡོད་དེ། སེམས་པའི་རེ་བ་མང་པོ་རྒྱབ་ཀྱི། སེམས་པའི་རེ་བ་ཚང་མ་མ་འགྲུབ་དུས། སེམས་པས་ཡང་ཡང་ཐབས་ཤེས་བྱེད་ཀྱི། སེམས་པ་ཆུང་ཆུང་འདོད་པ་ཆེན་པོ། སེམས་པ་ཆུང་ཆུང་འདོད་པ་ཆེན་པོ། སེམས་ཀྱི་རེ་བ་མ་ཧ་འདུག་སེམས་ལ་བདེ་བ་ཐོབ་ཀྱི་མི་འདུག་སེམས་པས་ཡང་ཡང་ཐབས་ཤེས་བྱས་ཀྱང་། སེམས་ཀྱིས་དྲན་ཀྱང་ལུས་ཀྱིས་མ་ཧ་ཐུབ། སེམས་པ་ཆུང་ཆུང་འདོད་པ་ཆེན་པོ། སེམས་པ་ཆུང་ཆུང་འདོད་པ་ཆེན་པོ། ད་རིང་གི་བརྗོད་བྱ་འདི་ང་ཚོ་མི་ཌི་ཡ་དང་ཀོ་མིའུ་ནི་ཊི་ར་སྤྱི་ཚོགས་དང་ཨ་ནི་ཚོགས་པ་ཚོགས་གཙོ་ཁག་གཞུང་འབྲེལ་མེད་པའི་གི་ཚོགས་པ་ཚོགས་གཙོ་ཁག་ཨ་ནི་རོབ་ཙི་ཅིག་ཡུ་ནོ་བོད་གཞུང་གི་ག་ཚོད་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད་ཨེ་འདྲས་གང་ལ་ཡིན་ད། སེམས་ཀྱི་དྲན་པ་ལུས་ཀྱིས་མ་ཐུབ། སེམས་པའི་ལུས་ལ་སྙིང་རྗེ་མི་འདུག་སེམས་ལ་བདེ་བ་ཐོབ་ཡ་མེད་དུས། སེམས་ལ་ཡིད་ཆེས་ཡ་མི་འདུག་སེམས་པ་ཆུང་ཆུང་འདོད་པ་ཆེན་པོ། སེམས་པ་ཆུང་ཆུང་ ང་ཚོའི་སྤྱི་ཚོགས་ནང་ཚང་མ་སེམས་པ་ཆུང་ཆུང་འདོད་པ་ཆེན་པོ་རེད། Right, people? Can you hear me? So ད་རིང་གི་ང་ཚོའི་བརྗོད་བྱ་དེ་མི་ཌི་ཡ་བྱས། ཀོ་མུ་ནི་ཊི་བྱས། ཚོགས་པ་ཚོགས་གཙོ། གཞུང་འབྲེལ་གཞུང་དང་འབྲེལ་བ་མེད་པའི་གི་ཚོགས་པ་ཚོགས་གཙོ་ཁག་ཅིག་བྱས། ཨ་ལས་དང་པོ་དང་ཤོས་དེ་ངས་ག་ནས་འགོ་བཙུགས་ཀྱི་ཡིན་ལབ་ན་ར། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ད་ལྟ་ང་ཚོ་གི་བཙན་བྱོལ་གྱི་བོད་གཞུང་ཅིག་ཡོད་རེད་བ། ང་ཚོ་བཙན་བྱོལ་གྱི་བོད་གཞུང་འདི་རྒྱ་གར་གཞུང་གི་འོག་ལ་ཡོད་རེད། རྒྱ་གར་གཞུང་གི་རྒྱ་གར་ནང་ལོགས་ལ་ཡོད་དུས་སྒང་ལ། Thank you. རྒྱ་གར་ནང་ལོགས་ལ་ཡོད་དུས་སྒང་ལ། ཨ་ནི་རྒྱ་གར་གཞུང་གི་འོག་ལ་ཡོད་དུས་སྒང་ལ་དེ་ལ་ཨ་ནི་ག་ལབ་དགོས་རེད། ཁྲིམས་དང་འགལ་བའི་གི་ལས་ཀ་འགའ་ཤས་ཅིག་ཡོད་རེད། འདི་ང་ཚོ་གི་བཙན་བྱོལ་གཞུང་གིས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་ལབ་ན། ང་རང་ཚོ་གི་ད་བཙན་བྱོལ་གྱི་གཞུང་འདི་རྒྱ་གར་གཞུང་གི་འོག་ལ་ཡོད་དུས་སྒང་ལ། ཨ་ནི་ཁྲིམས་ཀྱི་སྒང་ལ་འགྲོ་དུས་སྒང་ལ་ཚང་མ་རྒྱ་གར་གཞུང་གི་སྒང་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ད་དཔེར་ན་ཆ་བཞག་ན་ནག་ཉེས་བྱེད་རྒྱུ་དང་། མི་བསད་རྒྱུ་དང་། རྐུ་མ་རྒྱག་རྒྱུ་དང་། ཨ་ནི་ག་ལབ་དགོས་རེད། བཙན་གཡེམ་བྱེད་རྒྱུ་འདྲ་བོ་རེད་བ། ད་སོ་སོ་གྲོང་པའི་ནང་གི་སྐད་ཆ་དང་། ཌོ་མེས་ཊིག་ལབ་ཀྱི་འདུག་བ། ང་ཚོ་ཌོ་མེས་ཊིག་ཨེར་ལའིན་སི་འགྲོ་གི་ཡོད་བ། འོ་དེ་འདྲའི་ཌོ་མེས་ཊིག་ནང་སྒོ་ནང་སྒོ་གི་ཡིན་པ་ཡིན་ན། ད་ནང་སྒོ་གི་ཐག་གཅོད་དེ་ཚོ་གང་ག་ང་ཚོའི་གི་བཙན་བྱོལ་གྱི་ཁྲིམས་ཁང་ནང་ལོགས་ལ་ཁྲིམས་དེ་ཐག་གཅོད་དགོས་ཡོད་རེད། དེ་མ་ཟད་པའི་ཨ་ནི་ང་ཚོ་གི་ག་ལབ་དགོས་རེད། ཁྲིམས་དང་འགལ་བའི་གི་ལས་ཀ་དེ་ཚོ་མང་ཆེ་རྒྱ་གར་གཞུང་གི་འོག་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་གི་བོད་གཞུང་གི་ག་ལ་ཁྲིམས་དེ་གི་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ང་ལ་སྔོན་མ་ནས་ཡི་གེ་འབྱོར་ཚར་སོང་། ཅིཕ་ཇས་ཊིས་རྩ་ནས། ང་རང་ཚོ་བོད་པའི་གི་ཅིཕ་ཇས་ཊིས་རྩ་ནས་ང་ལ་ཡི་གེ་འབྱོར་ཚར་སོང་། དེ་ང་ཚོ་ཇུ་རིས་ཌིག་ཤན་ནང་ལ་བབས་ཀྱི་མེད་ཙང་། ཨ་ནི་ང་ཚོ་གི་ཁྲིམས་ཐོག་ལ་བབས་ཀྱི་མེད་ཙང་། ཨ་ནི་དེ་ཨ་ནི་ང་ཚོ་གལ་ཆེ་ཐབས་མི་འདུག་ཞེས་མེད་ན། ང་ཚོ་གི་ངོས་ནས་ད་ཨ་འདྲའི་བཙན་གཡེམ་འདྲ་བོ་གི་སྐད་ཆ་འདྲ་བོ་དང་། བཙན་གཡེམ་གྱི་ལས་ཀ་འདྲ་བོ་དེ་ཚོ་ད་དཔེ་མ་སྲིད་པའི་ཨ་ནི་ཐབས་སྐྱོ་བོ་དང་། ཨ་ནི་ཛི་རོ་ཊོ་ལེ་རན་སི་ཡིན་ལབ་ནས་ང་ལ་ཅིཕ་ཇས་ཊིས་རྩ་ནས་ཡི་གེ་སླེབས་སོང་། ཆ་ཆ་རྐྱང་ང་ལ་བཀའ་ཤག་རྩ་ནས་ཡི་གེ་སླེབས་སོང་། ཆ་ཆ་རྐྱང་ང་ལ་བུད་མེད་ཚོགས་པ་གི་སེན་ཊྲལ་བུད་མེད་ཚོགས་པ་ནས་ཡི་གེ་སླེབས་སོང་། ཡིན་ནའི་ག་རེ་རེད་ལབ་ན། ང་ཚོ་ད་བཙན་བྱོལ་གྱི་གཞུང་གིས་བྱེད་མ་ཐུབ་དུས་སྒང་ལ། ཨ་ནི་གཞུང་དང་འབྲེལ་བ་མེད་པའི་གི་ཚོགས་པ་ཁག་ད་བུད་མེད་ཚོགས་པ་དང་། གཞོན་ནུ་ཚོགས་པ་དང་། ཨ་ནི་སློབ་ཕྲུག་ཚོགས་པ་དང་ལབ་ཡ་དེ་ཚོ། ཨ་ནི་ཁོང་ཚོ་གིས་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ཡིན་དུས་སྒང་ལ་ང་ཡང་མདོ་སྟོད་ཅིག་ཡིན་དུས་སྒང་ལ། ད་ང་རང་ཚོ་གི་མདོ་སྟོད་ཀྱི་ཚོགས་པ་ཡིན་ན་རེད། ཨ་ནི་ཆུ་བཞི་སྒང་དྲུག་ང་རང་ཆུ་བཞི་སྒང་དྲུག་ནང་ལ་ཡོད་དུས་སྒང་ལ། ང་ཆུ་བཞི་སྒང་དྲུག་གི་ངོས་ནས་ཡིན་པ་ཡིན་ན་རེད། དངོས་གནས་བྱས་ན་ཁོ་རང་ཚོ་གི་འདི་འགན་འདི་འཁྱེར་དགོས་ཀྱི་ཡོད་རེད་མི་འདུག་ག་ལབ་ན་ང་ཚོ་དེ་གི་མེམ་བར་རེད་བ། དེ་གི་མེམ་བར་ཡིན་དུས་སོ་སོ་མེམ་བར་ལ་བདག་པོ་སྤྲད་དགོས་ཀྱི་ཡོད་རེད་མ་གཏོགས། མེམ་བར་ཡིན་ལབ་ནས་ཨ་ནི་པེ་ཤག་རྐྱང་བསྡུ་རྐྱང་བྱས་ཨ་ནི་བཞག་བཞག་ན། དེ་འགོ་ཁྲིད་ཀྱི་འགོ་ཁྲིད་མ་ཤེས་པའི་གི་ཚོགས་པ་ཅིག་རེད་བ། དེ་ཕྱིན་ལབ་ཀྱི་ཡོད། ང་ཚོའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་མགོ་མེད་པའི་གི་འགོ་ཁྲིད་ཁྲིད་འགྲོ་བསྡད་མཁན་དེ་འདྲ་མང་པོ་ཞེ་དྲག་འདུག་ལབ་ནི་རེད་བ། གཅིག་པ་གཅིག་རྐྱང་ང་ད་ལྟ་བོད་ནས་གསར་འབྱོར་སླེབས་མཁན་གསར་པ་འགའ་ཤས་ཅིག་ལ་རེད་བ། ཕྱོགས་གཅིག་ནས་སྤྲོ་ག་རེ་ལངས་ཀྱི་འདུག་ལབ་ན། ཁོང་ཚོ་མི་འདུག་ཞེན་ཁོག་སྐམ་པོ་འཁྱེར་ནས་རྒྱུག་འགྲོ་གི་འདུག་བ། མང་པོ་ཅིག་གོ་བརྡ་མ་འཕྲོད་ནས། ཨ་ནི་སྤྱི་ཚོགས་ནང་ལ་ཏིས་ཨ་འདྲས་མཐོང་བདེ་བོ་དང་། ཨ་ནི་མར་བྱ་དེ་ཀྲུང་ཀྲུང་འདྲ་བོ་བྱས་ནས་མར་དོན་ཡ་དགའ་སྐྱོ་བྱེད་བ་དེ་ཚོ་ལ་དཔེ་རྩིས་བཞག་གི་འདུག་བ། དེ་འདྲས་བྱེད་དུས་སྒང་ལ་ག་རེ་ཡོད་ལབ་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་བོད་ཀྱི་མི་རིགས་དེ་ག་འདྲས་རེད་ལབ་ན། དཔེ་ཡ་རབས་ཆེན་པོ་གི་མི་རིགས་རེད་བ། དེ་ཡིན་དུས་སྒང་ལ་ང་ཚོའི་གི་མི་རིགས་ནང་ལོགས་ལ་སྤྱོད་པ་བཟང་ང་ཅིག་ཡོད། མི་ཡ་རབས་ཚ་ཅིག་ཡོད། ཞེད་སྣང་མེད་ན་འཚེར་སྣང་། འཚེར་སྣང་མེད་ན་ཞེད་སྣང་ལབ་མཁན་མི་ཅིག་ཡོད་རེད་བ། དེ་ཏིས་ཉམ་ཆུང་བ་འདུག་བ། ཉམ་ཆུང་དེ་ཆུང་ནས་ག་ལབ་ན། ང་རང་ཚོའི་གི་མི་རིགས་ཀྱི་འགྲོ་སྟངས་ཁོ་རང་དེ་འདྲ་རེད། བསྟོད་ར་སོ་སོ་གིས་བཏང་གི་མ་རེད། བསྟོད་ར་མི་གིས་བཏང་གི་རེད་ལབ་ཡ་ཅིག་ཡོད་རེད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཏིས་མི་ཉམ་ཆུང་བ་དང་མི་དྲག་ག་དེ་ཚོ་ཨ་ནི་མི་གིས་ལབ་ན་བསམ་ནས་སྒུག་བསྡད་ཀྱི་ཡོད། མི་གིས་བྱེད་རོགས་བྱེད་ན། མི་གིས་ངའི་དོན་དག་ལ་སྐད་ཆ་ཅིག་བཤད་རོགས་བྱེད་ན་ལབ་ནས། ད་ང་ཚོ་དེ་ཅིག་ཏིས་རྗེས་ལུས་ཐེབས་པ་རེད་དྲན་གྱི་འདུག་ངས་ཀྱི་མི་འདས། ག་རེ་བྱས་ན་དེ་རིང་ཁ་སང་གི་འཛམ་བུ་གླིང་ལ་ང་ཚོ་ད་ཨ་མེ་རི་ཀ་འདྲ་བོ་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་གིས་ད་ལྟ་གི་ཡོད་པ་ཡིན་ན། ག་རེ། ཨ་མེ་རི་ཀ་གི་སིང་གིང་ཨ་མེ་རི་ཀན་ཨའི་ཌོལ་ལབ་འདྲ་བོ་དང་། ཨ་ནི་ཨིན་ཌི་ཡན་ཨའི་ཌོལ་ལབ་འདྲ་བོ་དང་། དེ་ཚོ་ལ་ཁྱེད་རང་ཚོ་གིས་གཟིགས་ཀྱི་ཡོད་ཀྱི་རེད། སེ་ཀེན་འགའ་ཤས་ཤིག་མ་གཏོགས་གོ་སྐབས་རག་གི་མི་འདུག་བ། དེ་ནང་ལོགས་ལ་ཁྱེད་རང་སོ་སོ་གིས་སོ་སོ་ལ་ད་བཙོང་ཐུབ་ན་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་ལབ་ན། Can you sell yourself ལབ་ཀྱི་རེད་བ། ད་ང་ཚོའི་བོད་པའི་སྐད་ལ་བཙོང་ཐུབ་ན་ལབ་ན་ད་དཔེ་ཚ་བོ་གོ་གི་འདུག་བ། ཡིན་ན་ཡང་ཡིན་རྒྱུ་དེ་ག་རེ་རེད་ལབ་ན། སོ་སོ་གིས་སོ་སོ་ལ་ད་མ་མི་གི་བར་ལ་ནུས་པ་དེ་སྤུངས་ཐུབ་དགོས་ཀྱི་རེད་ལབ་ཀྱི་རེད་བ། དེ་ལབ་དུས་སྒང་ལ་ཨ་ནི་དེ་རིང་ཁ་སང་སེ་ཀེན་གཅིག་མ་གཏོགས་རག་གི་ཡོད་མ་རེད། སོ་སོ་གིས་སོ་སོ་ལ་རེད་བ། དེའི་སེ་ཀེན་དེ་ངས་ཁ་སང་ལབ་པ་ནང་བཞིན་རེད། ཕྱི་རྒྱལ་ལུང་པ་དང་ཨ་ནི་མི་མང་ས་ཡོད་ས་དེ་ལ་ཨ་ནི་ང་ཚོ་མི་ལ་དོ་སྣང་མ་རག་དུས་སྒང་ལ་ཨ་ནི་དོ་སྣང་ཅིག་རག་ཡ་ཆེད་དུ་ག་རེ་ཡིན་ནའི་བྱེད་ཀྱི་རེད། ང་ཚོ་གི་ཆེད་ལས་རྒྱག་ནས་གད་མོ་ཤོར་དེ་ནས་ཁོ་ཚོ་ཉག་ཅིག་ཡོད་མ་རེད། ག་ཅི་ལབ་ན་ཁོ་ཚོ་ལ་དགོས་ཡ་དེ་ཁྱོད་རང་གི་དོ་སྣང་ཅིག་འགྲོ་དགོས་དགོས་རེད། ག་འདྲས་མཐོང་ན་མཐོང་ཁོ་ཚོ་ལ་དེ་ཁེ་ཕན་ཅི་ཡང་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་སྦ་ར་སྒང་གི་སྤྱི་ཚོགས་དེ་ནང་ལོགས་ལ་ཨ་ནི་ཅིག་བུ་མོ་ཅིག་གི་དུག་ལོག་ཆུང་ཆུང་ཅིག་གྱོན་ན་རེད། བུ་ཅིག་གི་ཁྱད་མཚར་ཅིག་བྱེད་ན་རེད། ཧང་སང་དང་མ་སང་འགྲེལ་བཤད་རྒྱབ། དུས་ཚོད་བཏོན། ནང་ལ་ནང་མི་གང་ག་རུབ། ཁ་སང་དཀར་ཡང་བཀྲ་གི་ལབ་ཀྱི་འདུག་ང་ཚོ་ནང་མི་སྐད་ཆ་བཤད་བསྡད་ཀྱི་ཡོད་ལབ་ཀྱི་འདུག་ད་མི་གི་ནང་མི་དེ་ཚོ་ལ་ཁ་ཤས་ལ་ཨ་ནི་ཡ་མི་གི་སྐོར་ལ་དཀྲུག་ཤིང་རྒྱག་ཡ་དང་ཁ་དམག་རྒྱག་ཡ་དང་དེ་འདྲ་གི་དུས་ཚོད་རག་གི་འདུག་བ། ང་ཚོ་གི་སྤྱི་ཚོགས་ནང་དེ་དེ་ག་རེ་རེད་ལབ་ན་རྗེས་ལུས་ཀྱི་སྐད་ཆ་རེད། རྗེས་ལུས་ཀྱི་རྣམ་པ་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ད་ངེད་ཀྱི་pros and cons ལབ་ཀྱི་ཡོད་རེད། ད་pros and cons ལབ་ན་ཕྱོགས་གཉིས་ཀ་ངོས་ནས་ད་ཡག་སྡུག་གཉིས་ངོས་ནས་རེད་བ། Two aspect of life ལབ་ཀྱི་འདུག་བ། དེ་འདྲས་བྱས་ནས་འོ་དེ་འདྲས་འདྲ་བོ་ཅིག་བཤད་དུས་སྒང་ལ་ད་ང་ཚོ་གི་ཁེ་ཕན་གཉིས་ཀ་ནས་ལྟ་དགོས་ཀྱི་འདུག་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་ཡ་རབས་སྤྱོད་བཟང་གི་མི་དེ་འདྲ་དཔེ་མང་པོ་ཡོད་རེད། ང་རང་ཚོ་གི་ད་ལས་བྱེད་ནང་ལོགས་ལ་རེད་བ། ཚང་མ་སྡུག་ག་ཆགས་ཡ་མ་རེད། ཚང་མ་སྡུག་ག་ཡ་མ་རེད། མི་འདས། འགའ་ཤས་ཀྱིས་དཔེ་ཡག་པོ་ཡོད་དུས་སྒང་ལ་ཡག་ཆེ་ནས་ཨ་ནི་ལབ་མ་ཤེས་ལབ་མ་ཐུབ་ཨ་འདྲ་ལྷག་གི་འདུག་ཨ། ཨ་ནི་སྡུག་པ་དེ་སྤྱོད་པ་ཉེས་ཡ་བྱས། ཨ་ནི་ཅིག་གཟུགས་པོ་མང་པོ་འཁྲབ་འགྲོ་བཞག་དུས་སྒང་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་ཡང་ཅིག་ཕྱོགས་གཅིག་འདི་འདྲས་འདུག་ཨ། ཅིག་འབོར་ཤ་ཤེས་འགྲོ་དེ་ངས་ད་ཨ་ནི་མིག་ལ་ཧར་པོ་དང་གར་པོ་དང་དེ་ཚོ་ལ་ཨ་ནི། ཁོང་ཚོ་མཉམ་པོ་སྦྱར་ན་སོ་སོར་ཅིག་གསེར་འདྲ་བོ་ཅིག་ཡིན་ན་གསེར་ཅིག་གོན་ཡ་མེད་ན་གོན་ཡ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་བ། ཨོ་དེ་འདྲའི་འདྲ་བོ་གི་སྤྱོད་པ་གི་བྱས་ནས་ཨ་ནི་ཁོང་ཚོ་ལ་ཨ་ནི་རྒྱབ་ལོགས་ནས་ཨབ་ངས་མང་པོ་རག་གི་འདུག་བ། དེ་འདྲའི་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་རེད། ང་རང་ཚོ་མི་ཚང་མ་ལ་འགན་ཡོད་ལ་དེ་མི་རེ་རེ་གཉིས་གཉིས་ཚང་མ་ལ་འགན་ཡོད། སྤུ་གུ་ནས་བྱས་ནས་རྒན་གོག་ནས་བྱས་ནས་ཚང་མ་ལ་འགན་ཡོད་རེད། ཨ་ནི་ད་ག་ནང་བཞིན་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ད་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་བདེན་པའི་གི་རྒྱབ་སྐྱོར། ཨ་ནི་དྲང་བདེན་གི་དྲང་པོ་དང་བདེན་པའི་གི་རྒྱབ་སྐྱོར། ཨ་ནི་མི་སུ་དང་སུ་ཡིན་ནའི་མི་འདས་ཉམ་ཆུང་བ་དེ་ལ་ཨ་ནི་ག་རེ་ཟ། མི་གཞན་པ་གི་ཐུབ་ཚོད་བཏང་གི་འདུག་ན། མི་གཞན་པ་ལབ་དུས་སྒང་ལ་སུ་དང་སུ་མི་དགོས་ཐུབ་ཚོད་བཏང་གི་འདུག་ན། དེ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དྲང་པོ་བཤད་ན་ང་ཚོ་གི་སྤྱི་ཚོགས་ལ་ད་ལྟ་བར་དུ། མང་པོ་ཅིག་འཁོར་བསྡད་ཚོ་མང་ཆེ་ཅིག་ལབ་ཡོད་རྒྱག་གི་ཡོད་རེད་དྲན་གྱི་འདུག་ར། འདི་ཡིན་དུས་སྒང་ལ་ལབ་ཡོད་དེ་ག་འདྲས་རྒྱག་གི་ཡོད་རེད་ལབ་ན་དེ་དང་དེ་འདྲ་བོ་ཉམ་ཆུང་ཆུང་འགའ་ཤས་ཅིག་ཨ་ནི་འགའ་ཤས་ཅིག་གྲོངས་འགྲོ་མཁན་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མྱ་ངན་དཀའ་ངལ་དཀའ་ལས་ལ་མྱངས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་བ། འོ་འདི་ཚོ་ལ་ཨ་ནི་ཁ་ཤས་ལ་ཐུབ་ཚོད་འགྲོ་ས་དེ་ཚོ་གི་ཨ་ནི་མནར་མེད་དེ་ང་ཚོ་ལ་ཐེབས་ཀྱི་ཡོད་རེད་བསམ་གྱི་འདུག་དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ལ། ད་going forward ལབ་ར་ད་ནས་བཟུང་ཡ། ཨ་ནི་འདུག་བྱས་ནས་སྤྱི་ཚོགས་ལ་ཡག་པོ་བྱས་ནས་བལྟས་ནས་ཨ་ནི་ང་ཚོ་གི་སྐྱོར་ནས་གཅིག་གིས་གཅིག་ལ་རོགས་པ་བྱེད་མ་ཐུབ་ནས་གནོད་སྐྱེལ་ཡ་དེ་མི་འདུག་སུ་དེ་སུ་མོ་གི་ཡིན་ནས། དེ་འདྲའི་བྱས་ནས་འགྲོ་བ་ཡིན་ན་ཨ་ནི་ཏོག་ཙམ་ཕན་ཐོགས་ཀྱི་མེད་འགྲོ་བསམ་ཡ་ཅིག་འོང་འདི་གི་ཨ་ནི་སེམས་འཚབ་ཅིག་སྐྱེས་ནས། ད་ད་རེས་ངེད་ཀྱི་བརྗོད་བྱ་འདི་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དང་སྤྱི་ཚོགས་ནང་ལ་ཡོད་མཁན་མི་མང་གང་ཟག་དང་གཅིག་བྱས། ཨ་ནི་གཞུང་འབྲེལ་མེད་པ་གི་ཚོགས་པ་འགའ་ཤས་ཅིག་བྱས། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདི་མི་ཌི་ཡ་RFA, Voice of America, Voice of Tibet, ཨ་ནི་Times, Tibet Times, བོད་ཀྱི་དུས་བབ། ཨ་ནི་ཕ་ཡུལ། ཨ་ནི་བོད་རྒྱལ་ལོ། whatever ག་རེ་ཡོད་ན་ཚང་མ་ལོག་གི་ཨམ་ཅོག་ནང་གོ་བ་ཅིག་བླུག་ཡ་ཡིན། ཨ་ནི་ཁྱེད་རང་ཚོར་ཕན་ཐོགས་ཀྱི་འདུག་ན་ལྟ་རོགས་གྱིས། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ལུང་པ་ག་བ་ག་ས་ལ་ང་ཚོའི་གི་སྤྱི་པའི་གི་ད་ཚོགས་པ་ཅིག་ཡོད་རེད་བ། ང་ཚོ་འདི་བ་ལ་ནིའུ་ཡོག་ནིའུ་ཇར་སི་གི་ཚོགས་པ་ཞིག་འདུག་བ། འོ་འདི་འདྲ་བོ་ཁོ་རང་ཚོ་ཚང་མ་ལོག་ལ་ངེད་ཀྱི་འབོད་སྐུལ་ཅིག་དང་ཨ་ནི་གོ་བ་ཅིག་ཡིན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཨ་ནི་མི་རེ་རེ་གཉིས་གཉིས་ཀྱིས་ཨ་ནི་རྒན་བདག་འདྲ་བོ་ཐོན་ནས་ཨ་ནི་དཀྲོག་གཏམ་ཅིག་བཀྲམ་ཡོང་དུས་སྒང་ལ་ང་ཚོ་ཚང་མ་ལ་སྐྱིད་པོ་མ་བྱུང་ཨ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། དེ་འདྲའི་རང་དཀྲོག་གཏམ་གྱི་རྐྱེན་གྱིས་ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་བྱུང་ཡ་དེ་ཚོ་གང་ག་རྒྱུ་མཚན་འདི་ལ་ཐུག་སོང་ཨ། ཨ་ནི་ཁྱེད་རང་ཚོ་འགའ་ཤས་ཅིག་གིས་ནི་འདི་རྒྱ་མི་གི་ལས་ཀ་རེད་ལབ་ཀྱི་འདུག་ང་ནི་མི་ཐག་ཆོད་ནས་ལབ་ཐུབ་ཀྱི་འདུག་དེ་ང་རྒྱ་མི་གི་ལས་ཀ་མ་རེད། དེ་ང་རང་ཚོ་གི་ནང་ཁུལ་གྱི་ལས་ཀ་རེད། རེད་བ། ཡིན་ན་འགའ་ཤས་ཅིག་བྲེལ་བ་ཚ་པོ་བྱས་ནས་རྒྱ་མི་གི་ལས་ཀ་རེད་ལབ་ནས་རྒྱ་མི་ལ་ཡ་ལ་བཙུགས་སོང་དེ། ཡིན་ན་ཡང་། རེད་བ། ད་ག་འདྲ་མ་འདྲ་དེ་འདྲའི་འདྲ་པོ་ཅིག་ང་ཚོ་གི་སྤྱི་ཚོགས་ནང་ལ་དངོས་གནས་ཀྱི་ངས་ལབ་ན་རྒྱ་མི་གི་སོ་པ་ཡོད་མ་རེད་ལབ་ཀྱི་ཡོད་རེད། འགའ་ཤས་ཀྱིས་ལབ་ན་རྒྱ་མི་གི་སོ་པ་ཡོད་རེད་ལབ་ཀྱི་ཡོད་རེད། ད་ཡོད་པ་ཡིན་ན་ངས་ཁ་སང་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་ཚང་མ་གི་དངོས་གནས་བློ་འཚབ་སྐྱེས་ནས་ཨ་ནི་ཁྱེད་རང་ཚོ་སུ་དང་སུ་ཡིན་ནའི་མི་འདས་ངས་ཀྱི་ཁྱེད་རང་ཚོ་ལ་ཁ་སང་འབོད་སྐུལ་ཞུས་ཡིན། རྒྱལ་བ་རིན་པོ་ཆེ་གི་སྐུ་པར་འདྲ་བོ་ཡོད་པ་ཡིན་ན་དེ་འདྲའི་བེད་སྤྱོད་བཏང་ནས་ཁྱེད་རང་ཚོ་གི་ཀོ་མེན་ཊི་ཅིག་བྲིས་བཞག་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་མཐོང་ཡིན་ནའི་མ་ཚང་འགྲོ་གི་འདུག་ཨ་ནི་ང་རང་ཚོ་གི་བོད་པའི་གི་ད་བཙན་བྱོལ་གཞུང་གི་ག་རེ་ཟ། རྣམ་འགྱུར་འདྲ་བོ་དེ་ག་འདྲ་རེད་ལབ་ན་དབུ་མའི་ལམ་ཡིན་དུས་སྒང་ལ་དབུ་མའི་ལམ་གྱི་དབུ་མའི་ལམ་རེད་ལབ་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ང་རང་ཚོ་གི་སྤྱོད་པ་བྱེད་སྟངས་འདི་དང་ག་ལབ་དགོས་རེད། ཡ་རབས་སྤྱོད་བཟང་འདི་ད་དབུ་མའི་ལམ་འདྲ་བོ་དང་བྱམས་བརྩེ་གི་ངོས་ནས་ཀམ་པེ་ཤན་དང་ཀའིན་ནེས་གི་ངོས་ནས་འདི་འདྲ་བྱས་ནས་བྱེད་ཀྱི་ཡོད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཡང་ཅིག་རང་བཙན་ལབ་ནས་ངར་འགྲོ་ནས་ཨ་ནི་པད་ཁོ་རང་ཆག་རྡུང་ཉག་རྡུང་ཅིག་བྱས་བཞག་དུས་སྒང་ལ་ང་རང་ཚོ་གི་བོད་པའི་གི་མཐོང་ཅིག་ཡོད་བ། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་ཨ་ནི་སྡིངས་ཆ་སྒང་ལ་ང་རང་ཚོ་གི་བོད་པའི་གི་སྤྱོད་པ་དེ་པད་ག་ལབ་དགོས་རེད། མགོ་གཉིས་འདྲ་བོ་ཅིག་ཡོད། ཨ་ནི་ག་ལབ་དགོས་རེད། དེ་ཁ་ནས་ཅིག་ལབ་ཀྱི་ཡོད་བ་འདྲ་བོ། ལས་ཀ་གཞན་པ་ཅིག་ལས་ཀྱི་ཡོད་བ་འདྲ་བོ། ཨེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་བྱས་ནས་ཨ་ནི་འདི་ཚོ་ཚང་མའི་སྒང་ལ་ཨ་ནི་ངས་ཀྱི་འདུག་བྱས་ནས། ད་རིང་ཅིག་བཤད་ཐུབ་ན་བསམས། རེད་པ། ད་first of all ད་ང་རང་ཚོ་གི་ཀོ་མུ་ནི་ཊི་ནང་ལོགས་ལ་ངས་གོ་ཡ་ལ་ད་ལྟ་ག་རེ་ཟ། ང་མདང་དགོང་ཁ་སང་ནས་ངས་ཁྱེད་རང་ཚོ་ལ་ལབ་ཡིན་པ། ངས་ཀྱི་གནས་ཚུལ་ཅིག་བརྗོད་པ་ཡིན་ན་ངས་གློད་གི་མ་རེད། དང་པོ་ནས་གཅིག་བྱས་ན་ངས་ལག་པ་སྐོར་འཐམ་གི་མ་རེད། ལག་པ་འཐམ་ཚར་ན་ངས་གནས་ཚུལ་འདི་ལ་གཏིང་ཟབ་པོ་ལག་པ་བླུག་གི་རེད་ལབ་ནས། འོ་ད་དེ་ནང་བཞིན་གྱི་ཨ་ནི་ངས་ཀྱི་ད་དེ་ལ་མིང་ཁ་ཤས་ཅིག་ཡོད། ད་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་མི་མང་ཚོ་གི་དངོས་གནས་འདི་སྒང་ལ་སེམས་ཁྲལ་བྱེད་དགོས་ཡ་དང་ཨ་ནི་འདི་སྒང་ལ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ངས་ནིའུ་ཡོག་ནིའུ་ཇར་སི་གི་མི་མང་ཚོ་ལ་ཡིན་འདི་སྐད་ཆ་དེ་བ་སུ་དང་སུ་ཡིན་ནས། འདི་ནང་ལོགས་ལ་བསོད་ནམས་དགའ་འཕེལ་ལབ་མཁན་མིང་ཅིག་འདུག་འདི་ནས་ལྷ་དབང་ལབ་ཅིག་འདུག་མགོན་པོ་ཚེ་དབང་ཟེར་ཁོ་ལ་སྒོམ་ཝི་ཇན་ནས་ལབ་ཀྱི་འདུག་རེད་བ། ད་ངས་ཧ་གོ་ཡ་ལ་བསོད་ནམས་དགའ་འཕེལ་གྱིས་ངའི་གདོང་པ་དེ་མཐོང་མ་སོང་། ང་ད་ལྟ་ཁོ་གི་གདོང་པ་རྩད་གཅོད་བཏང་གི་ཡོད། རེད་བ། ཨ་ནི་ཁོའི་གི་མིང་དེ་ངས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་དཔེ་མང་པོ་གོ་སོང་། གོ་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་གི་ད་ཁོ་རང་ཚོགས་གཙོ་འདྲ་བོ་བྱེད་དུས་སྒང་ལ་ཨ་ནི་པེ་ཤག་འགྲོ་སོང་མང་པོ་ཅིག་གྱོང་ཞེ་པོ་ཅིག་སྤྲད་པ་རེད་ས། དེ་མི་མང་གི་པེ་ཤག་རེད། མི་མང་གི་ཨ་ནི་སྤྱི་ཁང་ཅིག་ཡིན་དུས་སྒང་ལ་འདི་ཁྱོད་རང་ཨ་ཕ་དང་ཁྱོད་རང་ནང་མི་གི་བཟོས་རྒྱུ་གི་དངུལ་དེ་འདྲ་མ་རེད། དེ་བྱས་ནས་ཁྱོད་རང་གྱོང་ག་འདྲས་ཅིག་སྤྲད་པ་ཡིན་ནའི་ཁྱོད་རང་གི་ཚུར་བུ་ལོན་དེ་འཇལ་དགོས་ཀྱི་རེད་ད་ལབ་ནས་ཁྱོད་རང་ཐར་ས་རྩ་བ་ཉིད་ནས་མེད་ལབ་ནས་ར། གཅིག་པ་གཅིག་རྐྱང་ལྷ་དབང་ལབ་མཁན་དེ་ཨ་ནི་ད་ལྡི་ལི་ནས་ཡོང་ནས་ཨ་ནི་RTYC་ཞེ་པོ་བྱས་ཡིན་ལབ་ཀྱི་འདུག་ས། ངས་ཧ་གོ་ཡ་ལ་ར། ལྷ་དབང་ལབ་མཁན་དེ་ལྡི་ལི་ལ་བདག་པོ་མེད་སྐྱོང་མི་དེ་འདྲ་རེད། དྲང་པོ་བཤད་ན། རེད་བ། འདི་ངས་ཀྱི་གོ་བ་དེ་སུ་བླུགས་ཡོད་ལབ་ན་བོད་ནས་སླེབས་མཁན་གསར་འབྱོར་ཁ་ཤས་ཤིག་འདུག་བ། སྙིང་རྗེ། ཧ་མ་གོ་ནས་ཨ་ནི་ཕྱོགས་གཅིག་ལ་རིལ་ནས་ཨ་ནི་ད་ག་རྒྱུག་འགྲོ་ནས་ཨ་ནི་པད་ཁོ་རང་ག་ལབ་དགོས་རེད། ཧམ་པ་བཤད་ཀྱི་འདུག་བ། ཁ་ཡོད་མ་རེད་དྲན་གྱི་འདུག་ངས་ཁོང་ཚོ་ལ་དྲང་པོ་བཤད་ཡིན་ད། ག་རེ་བྱས་ལབ་ན་ང་རང་ཚོ་གི་བཙན་བྱོལ་གཞུང་ནང་ལོགས་ལ་མི་གང་ག་ཡག་པོ་ཡོད་མ་རེད། དྲང་པོ་བཤད་ན། མི་རེ་རྩ་གཉིས་རྩ་དཔེ་ལུས་ནང་བཞིན་དེ་འདྲ་ཅིག་ཡོད་རེད། ད་ལྷ་དབང་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ནིའུ་ལྡི་ལི་ལ་བསྡད་དུས་སྒང་ལ་མི་ཆབ་ཏོ་ཆབ་ཏོ་འདྲ་རེད། མི་བད་ཁོ་རང་མཐོང་མེད་མགྱོགས་ཕ་གི་བྷ་སི་ཊེན་རྒྱབ་ལོགས་ཕྱོགས་དེ་བ་ཡོད་བ། དེ་ནས་མར་ཆང་ཨ་རག་འཐུང་རེད། དེ་ངས་དེ་འདྲ་རེད། མི་ལ་བདག་པོ་མེད་མགྱོགས་དེ་འདྲ་རེད། ད་ཁོ་བད་ཁོ་རང་རང་བཙན་གྱི་ངོ་ཅིག་འཁྱེར་ནས་རང་བཙན་རང་བཙན་མང་པོ་ཅིག་ལབ་ནས་ཁོ་དེ་ཨ་རི་ནང་འཛུལ་སླེབས་འདུག་ཨ། སླེབས་ནས་ངས་བར་སྐབས་ཅིག་ལ་ངས་ཀྱི་ཁོ་ལ་སྤྱི་ཁང་ལ་མཐོང་སོང་། འདི་རྗེས་ལ་ངས་ཀྱི་ཁོ་ཕེ་སི་བུག་གི་དྲ་རྒྱ་སྒང་ལ་ཁོས་ཕྱུ་པ་གྱོན་ནས་ཁོས་ཅིག་བཤད་བསྡད་ཀྱི་ཡོད་པ་འདྲ་བོ་ཅིག་མཐོང་སོང་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཅིག་ག་ཅན་ཅིག་ཡིན་མདོག་མདོག་རེད་ཤག་ཡིན་ནའི་ང་ཚོ་ལ་ཕོག་ང་དེ་དུས་སྒང་ལ་ངས་ཡ་མེད་བཏང་ཡིན། ད་ད་ལྟ་གཞི་ནས་ངས་ཀྱི་འདུག་ཕྱིན་སྤྱི་ཚོགས་ནང་ལ་ད་ངས་ཀྱི་ཤེས་དང་ཤེས་ནས་འགྲོ་འདོད་ཕྱིན་འགྲོ་དུས་སྒང་ལ་ད་ཧ་གོ་ཡ་དེ་ལ་ཨ་ལས་ཁོ་རེད་འདུག་བ་ལས་ཀྱང་ཁོ་ད་ང་དཔེ་ཡག་པོ་ཧ་གོ་གི་ཡོད། ག་རེ་ཕྱིན་ལབ་ན་སྔོན་མ་2008ལ་ད་ང་ཚོ་ཨོ་ལིམ་པིག་རྒྱ་ནག་ལ་ཚུད་པའི་སྐབས་ལ་རེད། ང་ཚོ་བོད་དོན་སྐོར་ལ་ང་ཚོ་སྐད་འབོད་རྒྱག་གར་འགྲོ། ང་ཚོ་བཙོན་ཁང་ནང་འཛུལ་མར་དོན་བྱེད་དུས་སྒང་ལ། དེ་ལྡི་ལི་མ་ཇནུ་ཊི་ལ་ལ་ཕོ་གསར་ར་ག་རུ་ག་ཁ་ཤས་ཅིག་ཡོད་རེད། དེ་ཚོ་གི་ང་ལ་ག་ལ་ད་རྒྱ་མི་སོ་པ་རེད། ཨ་ནི་མོ་ལ་ཡིན་རྒྱུ་དེ་ཁོང་ཚོ་ང་ལ་ལག་པ་འཐམ་དགོས་ཀྱི་ཡོད་རེད། ནམ་ཞག་རྒྱུན་དུ་ལག་པ་བརྙབ་ཀྱི་ཡོད་མ་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་ཁོང་ཚོ་ལ་ཨེག་སི་ཀིའུ་སི་ལབ་དགོས་རེད་བ། རྒྱ་གར་སྐད་ལ་ལབ་ན་བ་ཧ་ན་ལབ་དགོས་རེད་བ། ཁོང་ཚོ་ལ་འདི་རག་པ་རེད་བ། མོ་ལ་ཟིན་དགོས་རེད། རེབ་བཏང་དགོས་རེད། སྐྲ་ཨོ་རི་བཟོ་དགོས་རེད། དམར་རང་བཟོས་ནས་ལངས་མ་ཇནུ་ཊི་ལ་ལ་སྐོར་ར་རྒྱག་དགོས་རེད་ལབ་རེད། ཁྱོད་ལས་སླ་མདོག་ཡོད་ལབ་བྱས་ཨ། ཨོ་དེའི་ནང་ལོགས་ལབ་མཁན་ནང་ལོགས་ལ་གུ་རུབ་གཅིག་འདི་རེད་ད། མེ་བཙའ་བརླག་མཁན་གཅིག་འདི་རེད། གཅིག་འདི་སུ་རེད་ལབ་ན་ད་རྐང་པ་མེ་བརྒྱབ་ནས་གྲོངས་སོང་ཨ། སྤུ་གུ་འདི་ང་མིང་ཧ་གོ་གི་མེད། ངས་འདི་གདོང་པ་འདི་དཔེ་ཡག་པོ་ཧ་གོ་གི་ཡོད། བར་སྐབས་ཅིག་ལ་ཁོ་གྲོངས་ཡ་ངས་ལ་ཁོ་ང་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་སོང་། ངས་ཡག་པོ་རེད་བྱས་མེད་འདི། ལྡི་ལི་མ་ཇ་ནུ་ཊི་ལ་གི་ཨོལ་ཀེམ་གི་སྤུ་གུ་འགའ་ཤས་ཅིག་ཡོད་རེད། འདི་ནང་ལོགས་ལ། ད་སྤུ་གུ་གཅིག་འདི་རེད་བ། ཁ་སང་ལྡི་ལི་ལ་ཕ་གིར་མ་ཇ་ནུ་ཊི་ལ་ལ་འཁྱམས་བསྡད་ཤག་ད་ལྟ། སྤུ་གུ་གཅིག་དེ་ངས་མིང་ཧ་གོ་གི་མེད། ངས་གདོང་པ་དང་ངས་ལབ་སོང་ཨ། སྤྱི་ཚོགས་འདི་ནང་ལ་སྐྱེ་རྒྱུ་འཚར་རྒྱུ་ཡིན། ཚང་མ་རེ་རེ་གཉིས་གཉིས་ཧ་གོ་གི་ཡོད་ལབ་ནས། ད་བསོད་ནམས་དགའ་འཕེལ་གྱི་པར་རག་མ་སོང་། ང་རྩད་གཅོད་བཏང་བསྡད་ཡོད། བསོད་ནམས་དགའ་འཕེལ་དཔེ་མང་པོ་གོ་སོང་ངས། དེ་འདྲའི་འདྲ་བོ། ཨ་ནི་མགོན་པོ་ཚེ་དབང་ལབ་མཁན་དེ་ངས་ག་དུས་ཐུག་སོང་ལབ་ན། 2011་ལ་ང་ཚོ་ད་དེ་རི་རྩེ་རི་རྩེ་གི་བི་ཌི་ཡོ་ཨལ་བམ་བཟོས་དུས་སྒང་ལ་ང་ཚོ་སི་ཊུ་ཌི་ཡོ་ནང་ལོགས་ལ་བཟོས་པ་ཡིན། དེ་དུས་སྒང་ལ་ངེད་ཀྱི་ད་དེ་ཁོ་རང་ཚོ་བེན་ཌི་ཅིག་འདུག་དེ་མཉམ་དུ་ཁོ་ཚོ་ཁོ་མཐོང་སོང་། ད་སྤྱི་ཁང་ནང་ལ་ད་ལས་བྱེད་ཅིག་ཡོད་རེད། ཁོ་རང་གིས་ཡག་པོ་ཧ་གོ་གི་རེད། ཁོ་རང་དཔང་རྟགས་ཡིན། Like, you know, as a witness. གང་ལབ་ན་ཁོ་ཚོ་གི་བེན་ཌི་རེད། ང་ཕ་གིར་འགྲོ་དུས་སྒང་ལ་སྒོམ་བི་ཇན་དེ་ཁོ་ཚོ་མཉམ་དུ་འདུག་ད་མགོན་པོ་ཚེ་དབང་དང་སྒོམ་བི་ཇན་ལབ་ན་མི་གཅིག་རེད། ད་དེ་འདྲ་བོ་མི་འདྲ་བོ་དེ་ཚོ་ལྟ་རོ་ཨ། དངོས་གནས་བདག་པོ་སྤྲད་མཁན་མ་རག་ནས་མི་འདི་ཁ་ཉག་ནས་འགྲོ་བསྡད་མཁན་དེ་འདྲ་རེད། ད་བར་སྐབས་ཅིག་ལ་2016་གི་རྗེས་སུ་དེ་བ་རེད། ཕལ་ཆེར་2016་གི་ལོ་མཇུག་དེ་བ་ལ་རེད། དེ་འདྲའི་ཅིག་ལ་ངས་ཁོ་ལ་འབྲེལ་བ་བྱས་ནས་ངས་ག་ལབ་ཡིན་ལབ་ན། ཁྱོད་པར་པ་ཡིན་པ་ལབ་ཡིན། ཁྱོད་པར་པ་ཡིན་པ་ཡིན་ན་ངེད་ཀྱི་གཞས་གསར་པ་དེ་འདྲ་ཡོད། ང་ཚོ་བི་ཌི་ཡོ་ཅིག་བཟོ་ཐུབ་ན་ལབ་ཡིན། ཁོ་ང་གཉིས་གཉིས་ཟ་ཁང་ལ་ཁ་ལག་འདྲ་བོ་ཅིག་ཟ་ཡིན། ཨ་ནི་ཁོ་རང་གྲོད་ཁོག་ལུ་བ་དང་ཨེ་འདྲའི་སྐོར་ལ་སྐད་ཆ་བཤད། ཁོ་དྲན་གྱི་ཡོད་ཀྱི་རེད། ངས་ད་དུང་ཁོ་ལ་apple cider vinegar ལབ་ནས་ཡོད་རེད། འདི་ཐུར་མ་རེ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 ་ཆུ་ནང་ལ་ཞོགས་ཀས་དགོང་དག་བཏུང་ན་ཨ་ནི་ཡག་པོ་ཆགས་ཀྱི་རེད་ལབ་ནས་ངས་ཁོ་ལ་འདི་ལབ་ཡིན། འདི་blood pressure རེད། བྷེ་ལེན་སི་བྱེད་ཀྱི་རེད་ལབ་ནས་ངས་ཁོ་ལ་ལབ་མྱོང་བྱུང་། འདི་ཟ་ཁང་འདི་ག་བ་རེད་ལབ་ན། འདི་གཡག་རེ་སི་ཊོ་རན་གྱི་ཨོ་པོ་ཟིཊ་ལ་ཟ་ཁང་ཞིག་འདུག་ཨ། ངས་འདི་ཟ་ཁང་འདི་གི་མིང་ཧ་གོ་མེད། འོ་འདི་ཟ་ཁང་ལ་ང་ཐུག་པ་འདྲ་བོ་ཞིག་བཏུང་། དེའི་མི་ཊིང་འདི་གི་རྗེས་ལ་ང་ཁོ་ལ་ཁ་ཡག་པོ་ར་བྱས་མེད། ག་རེ་བྱས་ནས་ལབ་ན་རོ། མི་འདི་ལ་རོ། འཇོན་ཐང་སྐར་མ་གང་ཅི་མེད་པ་ལ་རོ། སྐད་ཆ་ཟེར་ན་དཔེ་རྫིག་པོ། བི་ཌི་ཡོ་བཟོ་ཡ་ལ་འགྲོ་སོང་དེ་འདྲས་བཏང་དགོས་རེད། ཕ་འདྲས་བཏང་དགོས་རེད། དངོས་གནས་བྱས་ན་ང་ཚོ་ཨར་ཊིསི་རེད་རོ། ང་ཚོའི་གི་ད་ཧ་གོ་གི་རོ། འདི་ལ་ཨར་ཊིས་ཊིག་ཝེ་ནས་བྱེད་སྟངས་མང་པོ་ཡོད་རེད་ལབ་ནས། ད་ཁོས་གི་གང་ག་འགྲོ་སོང་རྐྱང་རྐྱང་རེད་ཤག་པེ་ཤ་རྐྱང་རྐྱང་རེད་ཤག་དེ་རྗེས་ལ་ངས་བསམས་འདི་མི་འདི་མ་རེད་ཤག་ལབ་ཅག་ལས་ཀ་ལས་ཡ་ལ་འདི་མི་འདི་མ་རེད་ཤག་ལབ་ཅག་འདུག་ངས་བཞག་པ་ཡིན། ད་གང་ལྟར་མ་ལྟར་ངས་ག་རེ་ལབ་ཡ་ཊ་རའི་བྱེད་ཀྱི་ཡོད་ལབ་ན། ངས་འདི་མི་དེ་ཚོ་ངོ་ཤེས་ཀྱི་ཡོད་ལབ་ཡིན། ངོ་མ་ཤེས་པ་མ་རེད། ད་ངས་ངོ་མ་ཤེས་ནས་མི་ལ་འགྲེལ་བཤད་རྒྱག་གི་མ་རེད། ངས་ངོ་ཤེས་ཀྱི་ཡོད། ད་གང་ལྟར་མ་ལྟར་འདི་མི་དེ་ཚོ་འདི་འདྲའི་འདྲ་བོ་ཅིག་རེད། འདི་ཡིན་དུས་སྒང་ལ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ད་དེ་རིང་ཁ་སང་འདི་དང་འདི་འདྲ་བོ་དེ་ཚོ་འགའ་ཤས་ཅིག་ལངས་ཡོང་གི་འདུག་བསམ་ན་སྙིང་རྗེ། བོད་ནས་སླེབས་མཁན་གསར་འབྱོར་དེ་ཚོ་གི་འགའ་ཤས་ཀྱིས་ཧ་མ་གོ། ཨ་ནི་འགའ་ཤས་ཀྱིས་འདི་ཚོ་གི་སྐད་ཆ་ལ་ཉན་ནས་ཧང་སང་ཡ་བྱས་ནས་འགྲོ། ཨ་ནི་མི་གི་མི་གྲལ་ལ་ཨ་ནི་ཨང་ཀི་ནང་བཞིན་བྱས་ནས་ཡར་འཛོམས་ནས་འདུས་ཡོང་དུས་སྒང་ལ་ཁྱོད་རང་ཚོ་ཧང་སང་སང་ར་ཅིག་བྱེད་ཀྱི་ཡོད་ས་རེད་དེ། ཡིན་ན་ཡང་ཁྱོད་རང་ཚོ་ངས་དྲང་པོ་ཤོད་གོ། དེ་མི་དེ་ཚོ་མི་གྲལ་ལ་བརྩི་གི་མེད་ལབ་ཡིན། ལམ་ཁ་ལ་བདག་མེད་ཀྱི་ཁྱི་ཅིག་ཡོད། དེ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་སྒང་ལ་དེ་ཚོ་ལ་ཁ་ཡ་བྱེད། དེ་ཚོ་ལ་སྐད་ཆ་ཉན་དགོས་ཡ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་རེད། མི་བཟང་ང་དང་ཨ་ནི་ཡ་རབས་སྤྱོད་བཟང་ཡོད་མཁན་དེ་ཚོ་དཔེ་ཁོ་རང་ད་མི་གི་ཨ་ནི་ཟིན་ནས་ཡར་འཐེན་ན་གདོང་མདོག་རེད་བ། ཁོང་ཚོ་དེ་ཕར་གབ་ནས་དེ་ཨ་ནི་ཧམ་པ་ཆེ་དང་མ་རབས་ཆེ་དེ་ཚོ་དཔེ་ཅིག་ཞེ་པོ་ཅིག་ཡིན། དགའ་ཅན་ཅིག་ཡིན་མདོག་མདོག་བྱས་ནས་མར་ཡར་ཐོན་ཡོང་གི་འདུག་བ། ཨོ་དེ་འདྲ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་མི་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་བྱས་ནས་ངས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། གཅིག་གཉིས་པ་དེ་ཁ་སང་ང་ལ་ད་དེ་བསོད་ནམས་རྒྱལ་མཚན་ལབ་མཁན་དེ་གིས་ང་ལ་ད་ངེད་ཀྱི་ཁྱོ་ག་དང་ངེད་ཀྱི་པར་བཀྲམ་བཞག་མཁན་དེ་ཚོ་ཁྱོད་རང་ལ་ང་རླུང་ལངས་གི་མི་འདུག་དེ་དུས་སྒང་ལ་ངེད་ཀྱིས་ཁྱེད་རང་ལ་ཀ་མེན་ཊི་སྒང་ལ་ཀ་མེན་ཊི། ཀ་མེན་ཊི་སྒང་ལ་ཀ་མེན་ཊི་སྤྲད་ནས་ལན་བརྒྱབ་པ་ཡིན་རེད་བ། ལན་བརྒྱབ་པ་ཡིན་པ་ཡིན་ནའི་ངེད་ཀྱིས་ཁྱོད་རང་ལ་ག་རེ་ལབ་ཐབས་ཤེས་བྱེད་ཀྱི་ཡོད་ལབ་ན། ང་ལ་ཁ་ཡོད་ད། ང་ཡང་ལན་རྒྱག་ཐུབ་ཀྱི་ཡོད་ད་ལབ་ནས་རྣམ་པ་ཅིག་སྟོན་པ་རེད་མ་གཏོགས་ང་ཁྱོད་ལ་སྙིང་རྗེ་ན་གི་མི་འདུག་ཚེ་རེད། ཧ་གོ་སོང་ཨ། ཨ་ནི་ཁྱོད་རང་ཁམས་པ་ཡིན་ལབ་ནས་ཅིག་དེ་འདྲའི་ལྐུགས་རྟགས་ཅིག་སྟོན་བཞག་དུས་སྒང་ལ་ཁམས་པ་གི་མིང་ཁྱོད་རང་གིས་མཛད་ཀྱི་འདུག་ལབ་ཡིན་རེད་བ། འདི་དང་གཅིག་ཨ་ནི་མཉམ་དུ་ད་ནོར་བུ་ཉི་མ་ལབ་མཁན་དེ་ད་མོན་གྷོ་གཞིས་ཆགས་ནས་ཡིན་ས། ཁོ་རང་གིས་ག་རེ་ལབ་ཀྱི་ལབ་ན། བདག་མོ་བདག་མོ་ངའི་གྲུང་གྲུང་ད་སྤུན་ཀྱག་ཡིན། སྲིང་མོ་ཡིན་ས། ཁྱེད་རང་གི་གྲུང་གྲུང་སྲིང་མོ་ཡིན་པ་ཡིན་ན་རེད། ཀྲུང་ཀྲུང་སྲིང་མོ་ཡིན་ན་རེད་ར། བྱ་དེ་ཀྲུང་ཀྲུང་འདྲ་བོ་ཁྲ་ཡ་ཁྲ་གི་འདུག་ག་རེ་ཡིན་ན་ཡིན། ང་ཐག་ཆོད་ནས་ལབ་ཀྱི་ཡོད། བདག་མོ་བདག་མོ་འདི་སྒྲོལ་དཀར་ལྷ་མོ་རེད། ང་པུ་རུཕ་བྱེད་ཐུབ་ཀྱི་ཡོད། རེད་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། མོས་ཀྱི་ནོར་བུ་ལྷ་མོ་གི་རྒྱབ་རྩ་ལངས་ནས་སྤྱི་ཚོགས་ནང་ལ་ཁ་དམག་ཤི་མ་ཤི་རྒྱབ་ཀྱི་འདུག་རེད་བ། ངས་ཀྱི་དཔང་རྟགས་ཡོད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་བུད་མེད་ཚོགས་པ་གི་ངོས་ནས་གཅིག་པོ་མིན་པ་བྱས། ནོར་བུ་ལྷ་མོ་གི་གདོང་པ་བལྟས་ནས་གཅིག་པོ་མིན་པ་བྱས། སྤྱི་ཚོགས་ནང་ལ་ཀླུ་མཁར་བྱམས་ཀྱི་ཨའི་ཌི་ཡོ་ལོ་ཇི་འདྲ་བོ་དེ་འདྲ་འཁྱེར་ཡོང་། དཀྲུག་ཡ་བྱེད་ཡ་དེ་ཚོ་ཚང་མ་མོས་བྱེད་ཀྱི་འདུག་དེ་ནི་མི་མང་ཚང་མ་གིས་ཧ་གོ་གི་ཡོད་རེད། མཁྱེན་གསལ་རེད་རོ། སྤྱི་ཚོགས་དྲ་རྒྱ་ནང་ལ་བད་ཁོ་རང་ཡོངས་གྲགས་རེད་རོ། ཨ་ནི་འདི་དང་བྱས་ད་ངས་ཀྱི་ད་གྲོས་ཚོགས་ཀྱི་སྤྱི་འཐུས་ནང་ལ་ཡོད་མཁན་ད་དཀོན་མཆོག་ཡར་འཕེལ་ཁོ་རང་འདྲ་པོ་ཅིག་ཡིན་ནའི། སྔོན་མ་ང་རྒྱ་གར་ལ་ཡོད་དུས་སྒང་ལ་སློབ་གྲྭ་གི་ད་ག་རེ་ཟ། ཡུཐ་ཧོས་ཊེལ་གྱི་པྲེ་སི་ཌེན་ཊི་ཡིན་ན། ཡུཐ་ཧོས་ཊེལ་གྱི་གཅིག་ཡིན་པས། ད་ཁོ་རང་ལས་འགུལ་སྤེལ་ནས་ཨ་ནི་ཝོ་ལན་ཊི་ཡར་བྱས་ནས་བད་ཁོ་རང་གཅིག་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་རེད་ཤག་ད་ད་རིང་ལྟ་དུས་ཧ་གོ་གི་འདུག་བ། ཁོ་ཚོ་དེ་འདྲ་རེད་ད། གཅིག་སློབ་གྲྭ་ཁག་འདྲ་ག་རེ་ཟ། SFT་ལབ་ཀྱི་འདུག་བ། ང་ཚོ་གི་SFT། ཨ་ནི་གཞུང་འབྲེལ་མེད་པ་གི་སློབ་ཕྲུག་ཁག་གི་ཨ་ནི་ཚོགས་པ་གི་ལ་འཛུལ་ནས་ལས་ཀ་བྱས་ཡིན་པའི་གི་རྣམ་པ་དེ་འདྲའི་དེ་འདྲ་བྱས་ནས་ཁོ་ཚོ་སྐས་འཛེག་འཛེགས་ནས་ཨ་ནི་བོད་གཞུང་གི་རྐུབ་བཀྱག་ནང་ལོགས་ལ་རྐང་པ་བཙུགས་ཡོང་གི་ཡོད་རེད་ད། མི་མང་ཚོ་འདི་དོ་སྣང་དཔེ་བྱེད་དགོས་ཀྱི་ཡོད་རེད་ད། མཇུག་མ་ནི་ང་ཚོ་འོས་ཤོག་བླུགས་དུས་སྒང་ལ་མི་ངོ་ཤེས་ཡ་དཔེ་གལ་ཆེན་པོ་རེད་ད། ཨ་ནི་ད་ག་ནང་བཞིན་གྱི་ངེད་ཀྱི་བོད་གཞུང་ལ་ཡང་ངེད་ཀྱི་ག་རེ་ཟ་འབོད་སྐུལ་ཅིག་ཡིན། ཁྱེད་རང་ཚོ་གི་ཡིན་པ་ཡིན་ནའི་དེ་འདྲའི་གི་སྒང་ལ་གསལ་བསྒྲགས་དེ་ད་གང་མང་མང་ཅིག་བྱེད་དགོས་ཀྱི་འདུག་མཇུག་མ་ནས་ག་རེ་འོས་ཤོག་འདྲ་བོ་ཅིག་ཡར་བསྡུ་གི་ཡོད་པ་ཡིན་ན་འདྲ། ཨ་ནི་སུ་རྐུབ་བཀྱག་སྒང་ལ་ལངས་ཀྱི་ཡོད་པ་ཡིན་ན་འདྲ། དེ་ཚོ་གི་སྒང་ལ་གསལ་བསྒྲགས་ཡག་པོ་བྱས། ཨ་ནི་ཁོང་ཚོ་ནང་ནས་འགའ་ཤས་ཅིག་གི་ནག་ཉེས་བྱེད་མཁན་ཅིག་ཡོད་ན་དང་པོ་ནས་འོས་བསྡུ་གི་སྔོན་ནས་རང་མི་འདས་མི་མང་གི་དགག་པ་རྒྱག་ནས་ལངས་ཁོ་རང་ཆོག་ཡ་མེད་སྐྱོ་དེ་འདྲ་བཟོས། ཨ་ནི་དེ་འདྲའི་བྱས་ནས་ང་ཚོ་གི་གཙང་བཤེར་ཅིག་བཏང་ཐུབ་ཀྱི་འདུག་ལབ་ནས་གཅིག་རེད་བ། ཨ་ནི་གཞན་པ་དེ་ད་ག་འདྲས་ཡིན་ལབ་ན། ད་ཉེ་ཆར་ངེད་ཀྱི་གོ་ཡ་ལ་ད་འདི་སྐད་ཆ་འདི་དངོས་གནས་ཡིན་ན་མིན་ན་ངས་ཧ་གོ་མ་སོང་ར། ཡིན་ན་ཡང་གོ་ཡ་ལ་ངས་ག་རེ་གོ་སོང་ལབ་ན། ད་ཀལ་ག་རི་ནས་ཀལ་ག་རི་སྤྱི་མཐུན་ཚོགས་པ་ཡོད་བ། ཁོ་རང་ཚོས་ཀྱི་ཨ་ནི་ལུང་དྭགས་དེ་ཕར་རྩིས་སྤྲད་པ་རེད་ས་དམག་མི་ལ། ལུང་དྭགས་དང་ངག་དབང་མཁྱེན་རབ་དང་བྱས་ནས་རྩིས་སྤྲད་པ་རེད་བ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། གལ་སྲིད་ཁྱོད་རང་ཚོ་གི་རྩིས་སྤྲད་ཡོད་ན། ཨ་ནི་ང་རྒྱབ་སྐྱོར་ལབ་ཀྱི་རེད་བ། རྒྱབ་སྐྱོར་100%ཡོད་རེད་བ། གལ་སྲིད་རྩིས་སྤྲད་མེད་ན་རྩིས་སྤྲད་ཡག་གི་དུས་ཚོད་སླེབས་འདུག་ད། གཅིག་པ་གཅིག་རྐྱང་ངས་ཊོ་རོན་ཊོ་གི་སྤྱི་མཐུན་ཚོགས་པ་ལ་ཞུ་གི་ཡོད། གཅིག་པ་གཅིག་རྐྱང་ངས་ནིའུ་ཡོག་ནིའུ་ཇར་སི་གི་ད་དེ་ང་རང་ཚོ་གི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ལ་ཞུ་གི་ཡོད། ངས་སྒྲོལ་དཀར་ལྷ་མོ་རྩིས་སྤྲད་ཡོད་ད་ཁྱེད་རང་ཚོ་ལ། ད་སྒྲོལ་དཀར་ལྷ་མོ་དམག་མི་ལ་རྩིས་སྤྲད་དེ་ཁྱོད་རང་ཚོ་ལས་འགན་རེད་ལབ་ནི། ག་ལབ་ན་སྤྱི་ཚོགས་དཀྲུག་རེད་བ། ད་ག་ཕ་ག་མ་རེད་ད། སྤྱི་ཚོགས་དཀྲུག་རེད། དེའི་རྒྱབ་ལོགས་ལ་ངས་ཁ་ཅིག་ཨི་ཤུ་ད་ཡོད་ཡོད་ག་བྱས། ད་ག་གཅིག་པུ་མ་རེད། ད་སུའི་ཙི་ལན་ལ་གཏམ་རྩེ་དེ་ཡང་བསྐྱར་སྐྱ་མ་ནས་ཡར་རྩིས་སྤྲད་ཅིག་བྱས། ཨ་ནི་ཤེག་རི་པབ་ལིག་རེད་ག་བ་རེད་ཅིག་ལ་བསོད་ནམས་ཨ་ནུ་ཐང་དུ་བྱོ་བ། ཁོ་རང་ཚོ་གི་ཕ་གིར་སྤྱི་མཐུན་ཚོགས་པ་ཡོད་ན་ཁོ་རང་ཚོ་གི་རྩིས་སྤྲད་ཡ་བྱས། ཨོ་སི་ཀྲི་ལི་ཡ་ནས་ཨོ་སི་ཀྲི་ལི་ཡ་ད་བསོད་ནམས་ག་རེ་ཚེ་རིང་ལྷ་མོ་ལབ་མཁན་དེ་མོ་ཕར་རྩིས་སྤྲད་ཡ་བྱས། དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད་ད། དེ་འདྲའི་འདྲ་བོ་ཅིག་མ་སྤྲད་པ་ཡིན་ན། ཨ་ནི་ག་ལེ་ག་ལེ་རྒྱ་མི་གི་སོ་པ་ཡིན། ང་ཚོ་གི་མི་ཡིན་གང་ཡིན་ཧ་གོ་གི་མ་རེད། རེད་བ། འདུག་འཛུལ་ཡོང་གི་རེད་ལས། ད་ཁ་སང་ཉི་མ་ནོར་བུ་གི་ལབ་སྟངས་དེ་ལ་བལྟས་པ་ཡིན་ན་མོ་ངེད་ཀྱི་སྤུན་ཀྱག་གྲུང་གྲུང་ཡིན་ན་ཅིག་ཡིན་ས། ད་ཁྱོད་རང་གི་སྤུན་ཀྱག་གྲུང་གྲུང་ཡིན་ན་ཡིན་ཀྲུང་གྲུང་ཡིན་ན་ཡིན་མི་གི་མི་ཁོག་པ་ནང་ཐར་གི་མ་རེད་ད་ཚེ་རིང་། ཁྱེད་རང་དེ་འདྲའི་གི་ཁས་ལེན་དགོས་ཡ་དེ་འདྲའི། ང་ལ་ནི་མེད། སྔ་སུ་མཐོ་པོ་ངོ་ནི་ང་ལ་དཔང་རྟགས་སྟོན་ཡ་ཡོད། ཁྱོད་རང་ཚོ་གིས་ནི་སྐད་ཆ་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་ང་ཁ་བཙག་དགོས་ཡ་མི་འདུག་ངས་ལན་རྒྱག་དགོས་ཡ་དེ་ང་ལ་ཁ་ཡོད་ད་ལབ་ནི། ང་ལ་དྲི་དགོས་ཡ་གི་དཔག་ཚོད་ཅིག་ཡོད་ད་ལབ་ནི་ངས་ཀྱི་དྲི་ཁ་བྱས་རེད་མ་གཏོགས་གཞན་ཁྱོད་རང་ཚོ་ལ་ང་སྙིང་ཆུ་ནི་ན་གི་མི་འདུག་ཡིན་ནའི་སྤྱི་ཚོགས་འདྲ་བོ་ཅིག་གི་སྡིངས་ཆ་ཆེན་པོ་ཅིག་སྒང་ལ་དཀྲུག་དཀྲུག་ཅིག་བཏང་ཚར་དུས་སྒང་ལ་དེ་ང་ཚོ་སེམས་འཚབ་སྐྱེ་གི་འདུག་བ། དེ་ཚོ་ང་ཚོ་རྩིས་སྤྲད་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་ང་རང་ཚོ་གི་ད་ངན་པ་ལ་སོགས་ཀྱི་མི་ནང་ད་མེ་ཌི་སན་ནས། མེ་ཌི་སན་ནི་མི་ཅིག་འདུག་སྐར་མ་གཅིག་ཞུ་ཨ། མེ་ཌི་སན་གྱི་མི་དེ་གི་མིང་ཁ་སང་སྔོན་མ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཨ་མ་ལགས་རྗེ་བཙུན་པད་མ་ལགས་ལ་མང་པོ་ཅིག་ལབ་ནས་ཁ་སྙོམས་འགྲོ་མཁན་མི་ཅིག་འདུག་སྐར་མ་གཅིག་ཞུ་ཨ། དེ་མི་དེ་གི་མིང་ངས་སྟོན་གོ། དེ་མི་དེ་གི་མིང་ལ། ཡེ་ཤེས་སྦྱིན་པ་ཟེར། ཁོ་རང་སྔོན་མ་རོ་ཨ་སེ་ར་ཀོང་པོ་ཁང་ཚན་ནས། ཨ་ནི་ཁོ་རང་ཨེགས་མོང་ཀི་རེད་ཟེར། ཨ་ནི་ཁོ་དེ་ཡིན་གཅིག་མིན་གཅིག་མེ་ཌི་སན་གྱི་སྤྱི་མཐུན་ཚོགས་པ་གི་ཕར་རྩིས་སྤྲད་དགོས་ཀྱི་རེད་ད། རྒྱབ་ཆ་ག་ལ་རེད། སཔ་པོར་ཊ་100%ཡོད། ད་ག་གཅིག་པུ་མ་རེད། པུ་རུབ་ཡང་ཅིག་སྟོན་ཡ་ཡོད། ཨ་ནི་དེའི་སྒང་ལ་འདི་མི་དེ་གི་ཁ་སྨྱོ་ནས་ཁོ་ང་སྒང་ལ་འགྲེལ་བཤད་ཞེ་པོ་ཅིག་རྒྱག་འདུག་ཨ་ཁོས་གི། ཨ་ནི་ང་སྒང་ལ་དང་པོ་དེ་ག་རེ་ཟ། ཨ་ད་མགོན་པོ་གི་སྐབས་ལ་ཨ་ནི་ང་ཕྱི་རྒྱལ་འགྲོ་ཡ་ལ་འགྲོ་ནས་སྨྱོ་རེད་ལབ་མཁན་དེ་ཁ་མ་ཤེས་མ་ཤེས་རྒྱག་མཁན་དེ་ཁོ་རེད་འདུག་ཨ། མི་མང་ཚོ་གཅིག་གསན་ཨ། ལི་ཤ་པ་ར་ལ། འདི་བཏང་གི་མེད། ང་སྐར་མ་གཅིག་བ། འདི་བཏང་གི་མེད། ངས་ཁོའི་གི་ངའི་སྐོར་ལ་ལབ་རྒྱུ་དེ་ཁྱེད་རང་ཚོ་གཅིག་ཉན་ཨ། ཨ་ནི་འདིའི་རྗེས་ལ་ངས་བཤད་པ་ཅིག་རྒྱག་ཆོག་ཨ། རེད་བ། འདི་ཤོད་པ་ར་ངའི་ཨ་ཕ་ལ་ཁ་ཡ་ཅིག་བྱེད། རེད་བ། འོ་དེ་འདྲས་འདི་མི་དེ་གི་མིང་ལ་ད་ངས་ལབ་སོང་ཨ། ག་རེ་ཟ། ཡེ་ཤེས་སྦྱིན་པ་ཟ། མི་མདོག་ཉེས་པོ་ཞེ་པོ་ཞིག་འདུག་མི་དེ་གི་མདོག་དེ་ལ་ཅིག་ལྟོས་དང་ར། ཁོའི་གི་བཟོ་ལྟ་དེ་ལ་ཅིག་ལྟོས་དང་ར། ཁོའི་གི་ཁ་མིག་སྣ་མིག་དེ་ལ་ཅིག་ལྟོས་དང་ར། ཁོ་རང་ལ་བཟོ་ལྟ་ཅི་ཡང་མེད་པ་ལ་མི་ལ་འགྲེལ་བཤད་རྒྱག་ག་ཅིག་ཡོང་། ད་ཁྱེད་རང་ཚོ་TCVགི་སྤུ་གུ་དེ་ཚོ་ར་དངོས་གནས་ལ་ཡིན་ད། ཁྱེད་རང་ཚོ་ག་ལབ་དགོས་རེད། ག་ཚོད་ཁྱེད་རང་ཚོ་གི་སོ་སོ་ད་ལྟ་སྟོད་གོས་ཟ་ནས་འགྲོ་བསྡད་ཡ་དང་གང་ག་འདི་ཨ་མ་ལགས་ཀྱི་བཀའ་དྲིན་ཆེན་པོ་རེད་ད། ག་ཚོད་བྱས་ན་ཅིག་ཁྱེད་རང་ཚོ་ཁ་ཤས་ཅིག་ལ་དཀའ་ངལ་འཕྲད་ཡོད་ན་ཡང་ཨ་མ་ལགས་ཀྱིས་ཁྱོད་ཚོ་ལ་དཀའ་ངལ་གནང་ཡོད་དཀའ་ངལ་སྤྲད་ཡོད་མ་རེད་ད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་བཀའ་དྲིན་བསམ་ཤེས་དགོས་རེད། ཨོ། ང་འདྲ་བོ་ཅིག་ཡིན་ནའི་མི་དེ་ང་ཨ་མ་ལགས་ཀྱི་སློབ་གྲྭ་ལ་འགྲོ་མ་མྱོང་། ཁོས་ལབ་ཀྱི་འདུག་ང་འགྲོ་མ་མྱོང་། ང་དྲིན་ཆེན་མེད་ལབ་ཀྱི་འདུག་ང་དེ་འདྲ་མེད་ད། ང་དེ་འདྲ་གི་མི་མེད། ཡ་ཡ་མེ་འདྲ་ཕུག་ལ་པ་ཚེ་རིང་། ཨ་ནི། ང་དེ་འདྲས་མེད་ད། དེ་ཡིན་དུས་གང་ལ་ང་ཁོ་འདྲ་པོ་བསམ་བློ་བཞག་གི་མེད། དེ་ཡིན་དུས། ཨོ་སྐར་མ་གཅིག་པ། ནི་དེ་འདྲས་ཡིན་དུས་གང་ལ་ནི་ང་ཚོས་ཀྱི་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་དངོས་གནས། མི་འདི་འདྲ་པོ་ཅིག་ང་ཚོས་ཀྱི་སྤྱི་ཚོགས་ནང་ལ་བཞག་དགོས་ཡ་རེད་དང་མི་འདུག་ཁོ་ག་རེ་གི་རྒྱབ་སྐྱོར་འཁྱེར་ནས་ཁོ་དཀྲུག་ཤིང་རྒྱག་ག་ཡོང་པ་ཡིན་ནའི་རེད་རོ། ཁོ་ངན་པ་ལ་སོགས་ཀྱི་ཅེ་ཅེ་ངོ་ངོ་རེད་ལབ་ཀྱི་འདུག་རོ། ད་ཡིན་ན་འདྲ་མེད་ན་འདྲ་འདི་མི་འདི་པ་ཀ་རྩིས་སྤྲད་དགོས་རེད་ད། ཁྱེད་རང་ཚོ་རྩིས་སྤྲད་ཀྱི་ཡིན་ན་སྤྲད་རོ། མ་སྤྲད་ན་ང་ཐབས་ཤེས་ད་པ་ཀ་བྱས་ཡིན། ཡིན་ནའི་ངས་ག་རེ་ལབ་ཀྱི་ཡོད་ལབ་ན་ང་རང་ཚོ་གང་ག་མཉམ་དུ་རུབ་ནས་བྱས་པ་ཡིན་ན་ད་རིང་གཅིག་པོ་མ་རེད་ད། ང་རང་ཚོ་གི་མ་འོངས་པ་ལ་ང་རང་ཚོ་གི་སྤྱི་ཚོགས་དཀྲུག་མཁན་དེ་འདྲའི་འདྲ་བོ་ཅིག་འབྱོར་གྱི་མ་རེད་གཅིག་རོ། གཉིས་པ་དེ་ནི་ངས་ག་རེ་ལབ་ཡ་ལབ་ན་ད། སྐར་མ་གཅིག་ཞུ་ཨ། གཉིས་པ་དེ་ནི། འདི་འདྲའི་འདྲ་བོ་མི་དེ་ཚོ་ར་རེ་རེ་གཉིས་གཉིས་ཟིན་ནས་ཁོང་ཚོ་ལ་མིག་དཔེ་ཅིག་སྟོན་དགོས་ཡ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལབ་ནས་ར། འོ་འདི་གཅིག་ལབ་ཡ་ཡིན། ད་འདི་ཁྱེད་རང་ཚོ་གསན་ཨ། ཨོ་ངག་དབང་ལགས་བྱས་ཙང་བྱས་ཙང་ད་ལྟ་འདི་ངས་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ད་རེས་ཨ་ནི་བོད་མི་མང་གི་སྤྱི་འཐུས་ཀྱི་ཚོགས་གཙོ་ཟུར་པ་ཨ་ནི་པད་མ་འབྱུང་གནས་ལགས་དང་ད་ག་ནང་བཞིན་གྱི་ཨ་ཅཱརྱ་ཡི་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་རྣམ་པ་གཉིས་ལ་ཡང་ཨ་ནི་ཐུགས་རྗེ་ལེགས་འབུལ་དང་ཨ་ནི་ཕྱག་ལས་ཧུར་ཐག་རླབས་ཆེན་གནང་བ་ལ་ཡང་ཨ་ནི་གསོལ་ཚིགས་དང་དེ་འདྲའི་གི་ཕྱག་རྟགས་ཕུལ་གནང་བའི་གི་ད་ཨ་ནི་མཛད་སྒོ་དེ་ལེགས་གྲུབ་བྱུང་བ་རེད། ད་དེ་ཧ་ལས་པའི་གི་ཨ་ནི་ཅིག་གཟི་བརྗིད་དང་ལྡན་པ་ཡག་པོ་ཞེ་པོ་བྱུང་སོང་ཨ། ད་ཡིན་ནའི་ཡང་དར་ནག་དེ་ཚོའི་ནང་ལོགས་ཀྱི་ད་ཆོས་སྐྱིད་ཟེར་མཁན་གྱི་ད་མོ་རང་འདྲ་པོ་ཆ་བཞག་པ་ཡིན་ན་བུ་མོ་ཡག་གི་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ཡ་རབས་བཟང་སྤྱོད་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་མོའི་གི་རྒྱབ་ལྗོངས་ལོ་རྒྱུས་དེ་ཚོ་ཅིག་བསྔོགས་པ་ཡིན་ན་ཧ་ལས་པའི་བཙོག་པ་ཞེ་པོ་ཅིག་རེད་འདུག་བ། བཙོག་པ་ཡིན་པ་ཙམ་དུ་མ་ཟད་ནི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཨ་འདར་ཅིག་པེ་ཤག་ཅིག་ག་ནས་ཅིག་བཀོལ་ཁྱོད་ཨེ་དྲག་ད་ག་ནས་ར་བ་ཅིག་རག་རོགས་བྱས་ན་བསམ་བྱས་ནི། ཨ་ནི་ཉིན་མོའི་གི་མེ་དང་མཚན་མོའི་གི་འུག་པ་ཟེར་བ་ནང་བཞིན་བྱས་བྱས་འགྲོ་དེ་ཉིད་དེ་འདྲས་ཅིག་ཆགས་རེད་འདུག་བ། ནོར་བུ་ལགས་མོ་འདྲ་བོ་ཡ་ལས་བྱ། རྩ་བ་ཉིད་ནས་མེད་པ། ཨ་ནི་ལས་རྒྱུ་འབྲས་སོ་སོ་ཨ་ལས་ཕར་བཞག་ད། ཨ་ནི་དཔེར་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ན་བཟའ་ཆོས་ཉིད། རབ་ཏུ་བྱུང་བའི་གི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་ཚད་དང་ལྡན་པ་ཡོད་པ། བོད་མི་རིགས་སྤྱིའི་གི་ཨ་ནི་ཆོས་དང་རིག་གཞུང་ལ་ཡང་དངོས་གནས་དུང་བ་ཤིན་ཏུ་ཟབ་པ། དེ་འདྲས་ཀྱི་རླབས་ཆེན་གྱི་ཕྱག་ལས་གནང་མཁན། དེ་འདྲས་ཀྱི་ཨ་ནི་སྐྱབས་ཡུལ་གྱི་དགེ་འདུན་པ་གཅིག་ལ་ཡང་གཞི་རྩ་མེད་པའི་ཐོག་ནས་ཨ་ནི་མོ་གི་མ་ཉེས་ཁ་གཡོགས་བྱས་བྱས་ནག་པོ་བཟོ་རྒྱུ་རེད། ད་ནི་དེ་འདྲས་བྱས་པ་རེད་ད་དེ། སྤྱིར་བཏང་བསྟན་འཛིན་ཆོས་སྐྱིད་ཟེར་མཁན་མོ་རང་འདྲ་པོ་ཆ་བཞག་པ་ཡིན་ན། སྔོན་མ་ཡང་མགོན་པོ་ཨེན་ཊར་ཊེན་མེན་ཊི་སྐབས་སུ་ལ་ཕྱི་རྒྱལ་ལ་ཡིན་འགྲོ་ཡག་གི་ད། མོ་རང་ལ་འདོད་པ་ཞེ་པོ་ཅིག་ཡོད། ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཕ་གིའི་ནང་ལོགས་ལ་གཞས་འདྲ་པོ་ཅིག་ཨ་ནི་ང་ག་རེ་བྱེད་དགོས་རེད། ང་ག་རེ་བྱེད་དགོས་ཟེར་གྱི་འདུག་བ། གཞས་དེ་འདྲས་བཏང་། དེ་འདྲས་བྱས་པའི་སྐབས་སུ་ལ་ཡང་མགོན་པོ་ཨེན་ཊར་ཊེན་མེན་ཊི་གི་ལག་པ་ནས་པེ་ཤག་དེ་འདྲས་འཕྲོག་བྱས་འདྲ་ད་བྱས་ནའང་རྙོག་དྲ་ལུང་པ་གང་བཤད་པ་རེད་ད། དེ་བཤད་པ་རེད། བཤད་པ་ཙམ་དུ་མ་ཟད་ད་མོའི་གི་ཟློས་གར་མང་པོ་ཞེ་པོ་ཞིག་འདུག་བ། དེ་འདྲས་རེད། བུ་མོ་ཡིན་ལུགས་ཚུལ་འདི་དེ་འདྲས་རྩ་བ་ཉིད་ནས་མ་རེད། བསྟན་འཛིན་ཆོས་སྐྱིད་ཟེར་མཁན་ཞིག་འདུག་བ། འོ་དེ། ཨ་ནི། ད་གཞས་དེ་ཚོ་ཅིག་ལྟ་ད་ནི། གཞས་དེ་ཚོ་ཁྲིད་དེ་ཨ་ནི་མོས་ཉི་མ་བཏང་ཡིན་གྱི་གཞས་དེ་ཚོ་ཁྲིད་དེ་མི་འདི་ཉན་ཉན་ཁོ་ར་ཡོད་མ་རེད། ད་ང་ག་རེ་ཆ་རེ་ཆ་ག་རེ་ཟེར་གྱི་འདི་རེད་གཞས་འདི་རེད། འདི་གི་ཨ་ནི་ཏང་འདིར་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། འདི་འདྲས་ཀྱི་བོད་པའི་གཞས་ལ་ཡ་བསྲེ་ལྷད་བཏང་མཁན། དངོས་གནས་གསོན་འདྲེ་ཟེར་དེ་འདི་འདྲས་ཀྱི་ཡོད་རེད་མ་གཏོགས་ཅི་ལ་ཡ་ད་གཞན་ཨ་ནི་གསོན་འདྲེ་ཟེར་དུས་དཔེ་དེ་མཆེ་བ་གནམ་ལ་བརྩེགས་ཨ་ནི་ཁ་གནམ་ལ་གདངས་དེ་ཡིན་དེ་འདྲས་ཡོང་བསྡད་ག་ཡི་ཡོད་མ་རེད། གསོན་འདྲེ་ཟེར་ཡ་འོ་འདི་འདྲས་ཡོད་རེད། དགེ་འདུན་གྱི་སྡེ་ལ་སྐུར་བ་བཏབ། ད་ག་ནང་བཞིན་གྱི་དགེ་འདུན། སྐྱབས་ཡུལ་གྱི་དགེ་འདུན་གྱི་དབུ་ལ་ཡ་ད་ཨ་ནི། ད་ག་ཚོད་ཉི་མ་དར་ནག་དེ་ཚོ་རེད་ཀྱི་ཡོད་བ་པད་མ་ཟེར་མཁན་འདྲེ་མོ་དེ་ཚོ་ཁྲིད་དེ། ཨ་ནི། བཙོག་པ་བཏང་གི་ཡིན། སྐྱག་རྫུན་བཏང་གི་ཡིན། ད་ནི་བྲལ་ཡོང་གི་ཡིན། དེ་འདྲས་བཤད་དེ་ཉིད་ཀྱི་ད་དར་ནག་དེ་ཚོ་ཁྲིད་དེ། དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཀྱི་གསོན་འདྲེ་དང་གསོན་འདྲེ། འོ་དེ་འདྲས་ཀྱི་གསོན་འདྲེ་ཟེར་དེ་ད་ཡང་དེ་ཚོའི་གྲས་དེ་ལ་གསོན་འདྲེ་ཟེར་ལབ་དགོས་ཀྱི་ཡོད་རེད། ཁ་སང་ཉི་མ་དར་ནག་ཡོད་པ་སྤེན་པ་ཚེ་རིང་སྐྱག་རྫུན་བཏང་མཁན་ཁ་ཤས་ཀྱིས་ཡ་ཁ་སང་ཉི་མ་དེ་བ་ལ་ཡ། ཨ་ནི། དམོད་མོ་ག་འདྲས་རྒྱག་དགོས། ཨོ་ཁ་ནས་ཁྲག་སྐྱུག་པ་དང་། ཨ་ནི་ཁར་གནམ་གྲུ་བརྡབ་པ་དང་། ཅིག་མང་པོ་འདྲ་མ་རེད་18ཀྱི་མུ་བཞི་འདྲ་མ་རེད་དྲངས་ནས་ཉིན་ད་དར་ནག་ནང་ལ་ཡོད་དེ་ཚོའི་གྲས་ཚང་མ་འདྲེ་མོ་རེད་ད་འདྲེ་མོ་རེད་དཀོན་མཆོག་རེད། ཨོ་དེ་རེད། ད་དང་དར་ནག་ནང་ལ་མོ་རྩམ་པ་གཏོང་མཁན་ཅིག་འདུག་བ། ཨོ་དེ་ཚོའི་གྲས་དེ། 100%ད་འདྲེ་མོ་རེད་ད་དཀོན་མཆོག་གསུམ་རེད་དེ་ཚོའི་གྲས་དེ། ཨ་ནི་སངས་རྒྱས་ཀྱི་བསྟན་པའི་དགྲ། ཨ་ནི་བོད་མི་རིགས་ཀྱི་དགྲ་དངོས་གནས་ད་དང་དར་ནག་ནང་ལོགས་ལ་འདུག་བ་དར་ནག་ནང་ལོགས་ལ་ཡ་དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་ཐར་ལམ་ལ་མི་འགྲོ་དགོས་རྒྱུ་ཚད་དེ་100%ད་དེ་ཚོའི་གྲས་དེ་རེད་ད་དཀྲུག་ཤིང་རྒྱལ་པོ། བོད་མི་རིགས་དཀྲུག་པའི་དཀྲུག་འདྲེ་དང་གཡོག་པའི་གཡོག་འདྲེ་ཟེར་ཏེ། ད་དེ་ཚོ་སྤེན་པ་ཚེ་རིང་གི་སྐྱག་རྫུན་བཏང་མཁན་གྱི་དར་ནག་འདྲེ་མོ་ཁག་ཅིག་དང་འདྲེ་པོ་ཁག་ཅིག་ཡོད་རེད་བ། འོ་དེ་ཚོའི་གྲས་དེ་རེད་ཞུ་ཡ་ཡིན། པར་འདི་ལ་ངས་པར་བཞག་ད་ང་འོ་ལ། ད་ཨང་དྲི་བ་བཏང་ན་འདུག་ག་ད་ཁོ་ཉི་མ་ངག་དབང་ལགས་ལས་ཞིག་འདུག་བ། དེ་ངག་དབང་ལགས་ངས་འཇུས་ཚར་ཡིན། ད་ཧ་ནི་ཅིག་ག་འདྲས་ག་འདྲས་རེད། ད་སྤེན་པ་ནག་རེད། ཨ་རི་ཕྱིན་པ་རེད། ཁེ་ན་ཌ་ཕྱིན་པ་རེད། ད་འགྲོ་སོང་དེ་ཚོ་དེ་ཚང་མ་ལོ་བཙན་བྱོལ་གཞུང་གི་བང་མཛོད་ནས་འགྲོ་བསྡད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་སྦ་ཁུག་ནང་ལོགས་ལ་ཕིང་གཅིག་བཏང་གི་ཡོད་མ་རེད། གར་ཕྱིན་བཏང་དགོས་རེད། ད་སྤེན་པ་ཚེ་རིང་ཟེར་མཁན་གྱི་མི་ངན་ཐ་ཤལ་བ་དེ་ཨ་རི་སླེབས་པའི་སྐབས་སུ་ལ་མགྲོན་ཁང་ནས་ཕྱིར་འབུད་བཏང་བའི་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་འདུག་བ། ད་འདི་ག་རེ་རེད་ལབ་ན་རེད་བ། མི་འདི་གིས་ངའི་པར་བླུགས་ནས་སྤེན་པ་ཚེ་རིང་དང་ང་གཉིས་གཉིས་ཀྱི་པར་བླུགས་ནས་ཁོའི་གི་དེ་འདྲའི་ཁ་དམག་རྒྱག་རྒྱུ་ཅིག་ངས་དེ་པུ་རུབ་སྟོན་སོང་ཨ། ད་འདི་མེ་ཌི་སན་ལ་བསྡད་དགོས་རེད་ས། ད་མེ་ཌི་སན་གྱི་སྤྱི་མཐུན་ཚོགས་པ་གི་སྐུ་ཅིག་ཤུགས་རྒྱབ་རོགས་གྱིས་ཟེར་བ། གཞན་མིན་ན་ངས་ཀྱི་ཁྱེད་རང་ཚོ་ལ་སྙན་ཞུ་ཅིག་རྒྱག་དགོས་ན་ངས་རྒྱག་གི་ཡིན། ཁྱེད་རང་ཚོ་གི་འདི་མི་འདི་དམག་མི་ལ་པགས་ཀ་རྩིས་སྤྲད་རོགས་བྱེད་ཟེར་བ། ཨ་ནི་དེ་ནས་ང་ཚོ་ཁ་མཆུ་ནང་ལ་ག་འདྲས་ཐུག་གི་འདུག་འདི་ང་ཚོ་ལྟ་རྒྱུ་ཡིན་ཟེར་བ། ཨ་ནི་ངས་ཀྱི་ད་ག་ནང་བཞིན་གྱི་ངས་ཨ་ད་དེ་ནིའུ་ཡོག་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་ལ་འབོད་རྒྱུ་ཡིན། ཁྱེད་རང་ཚོ་གི་ཨ་ད་དེ་བསོད་ནམས་དགའ་འཕེལ་དང་ཨ་དེ་མགོན་པོ་ཚེ་དབང་དང་ཁོང་ཚོ་གི་སྐབས་ལ་ནི་དཔལ་འབྱོར་སྒང་ལ་ག་འདྲས་བྱས་ནས་ཁྱད་པར་ཅིག་ཤོར་ཡོད་རེད། འབུམ་མང་པོ་ཅིག་གྱོང་རག་ཡོད་ལབ་དུས་དེ་མི་མང་གི་པེ་ཤག་རེད། དེ་ཁོ་རང་ཚོ་གི་འདུག་སེ་ཉར་ནས་འགྲིག་གི་མ་རེད། དེ་ཁོང་ཚོ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། གཅིག་རེད་བ། གཉིས་པ་དེ་ཨ་ད་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ནང་ནས་གཅིག་ཨ་ད་ཀུན་དགའ་འཕྲིན་ལས་དང་ཁོ་རང་ཚོ་ཡིན་རེད་བ། ཨ་ནི་གཅིག་དེ་ཨ་ད་དེ་ག་ལ་ཡིན་རེད། ཟླ་མོ་ཟླ་མོ་ལ་ནི་སྒྲོལ་དཀར་ལྷ་མོ། རེད་བ། རང་བཙན་སྒྲོལ་དཀར་མོ་རང་གཅིག་རེད། དེ་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་ཀྱི་རེད། ག་ལ་ནི་སྤྱི་ཚོགས་བརྡབ་གསིག་དཀྲུག་རེད་བ། དེ་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་ཀྱི་རེད་རེད་བ། དེ་སྒང་ལ་ང་རང་ག་ཅིག་སྐད་སྣོན་པ་ཡོད་ག་རེད་བ། ཟླ་མོ་ཟླ་མོ་དེ་ཨ་ད་ནོར་བུ་ལྷ་མོ་དང་གེང་བུ་ལ་འཛུལ་ནས་ཁོ་རང་ཚོ་གི་སྒང་ནས་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་རྒྱུ་གི་དཔང་རྟགས་ཁོ་རང་ང་ལ་སྟོན་ཡ་ཡོད། དེ་སེམས་ཁྲལ་རྩ་བ་ཉིད་ནས་མ་དགོས། ཉི་མ་དང་པོ་ནས་མོས་ངའི་པར་ཅིག་བཀྲམ་ནས་འདྲེ་མོ་དེ་ཤི་ཚར་རེད་པས་ལབ་ནས་གསུངས་པ། ངས་མོ་ལ་དེ་དེ་ག་ཡིན་དེ་དེ་ག་ཡིན་མོས་ཀྱི་མུབ་གང་ག་ངས་ལྟ་བསྡད་ཡོད་བ། དེ་ཕྱིན་ནས་ང་ལ་དཔང་རྟགས་དཔེ་གསལ་པོ་ཡོད། སེམས་ཁྲལ་རྩ་བ་ཉིད་ནས་མ་དགོས། རེད་བ། དེ་དང་གཅིག་པ་ཨ་ད་འདི་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་ཨ་མ་རྗེ་བཙུན་པད་མ་ལགས་ལ་དཀྲུག་ཁ་བཏང་མཁན་དེ་དེ་རེད་ཤག་རེད་བ། ད་ཨ་ད་ང་ལ་ཁ་བཏང་མཁན་དེ་དེ་རེད་ཤག་རེད་བ། དེ་དེ་དངོས་གནས་ཟིན་དགོས་ཀྱི་ཡོད། དེ་སྒང་ལ་ཨ་ནི་ངས་ཀྱང་ད་TCVགི་སྤུ་གུ་སུ་དང་སུ་ཡིན་ན་ཚང་མ་ལོག་ལ་ངས་ཀྱི་འབོད་སྐུལ་ཡིན། ཁྱོད་རང་ཚོས་ཀྱི་རོགས་པ་བྱེད་དགོས་ཀྱི་རེད། མི་འདི་ཕར་བཙོན་ཁང་ནང་ལ་སྤྲད་ཡ་ལ། ད་ང་ཚོས་ཀྱི་རེད་བ་བྱམས་པ་སྒོམ་ང་རང་ཚོ་གི་ནང་ཁོག་ལ་ནང་ཚོགས་རེད་ནང་ཚོགས་རེད་རྐྱང་རྐྱང་ལ་ལ་གཉིས་ཀྱི་ཨ་ནི་སྤྱོད་པ་དེ་འདྲ་འདྲ་བོ་ཅིག་གློད་ཀྱི་ཡོད་རེད་ད། དེ་འདྲ་འདྲ་བོ་ཅིག་ནས་ཨ་ནི་ང་རང་ཚོ་གི་ད་ལྟ། སྤྱི་ཚོགས་ནང་ལོགས་ལ་ཨ་ནི་སྲིད་དང་སྲིད་དོན་སྐོར་ལ་ག་ཚོད་གྱོང་སྤྲད་ཀྱི་མི་འདུག་པས། ད་དེ་འདྲ་བོ་ཅིག་གི་དུས་ཚོད་ཕར་རྩིས་སྤྲད་དགོས་ཡ་གི་དུས་ཚོད་ཅིག་སླེབས་ཚར་ཤག་མི་གི་པར་ནི་འདུག་མི་གི་མིང་ནི་འདུག་རེད་བ། ད་ད་དུང་ང་ཚོ་གབ་དགོས་ཡ་ད་ང་ཚོ་ད་དུང་མ་ཞུམ་དགོས་ཡ་ནི་རྩ་བ་ཉིད་ཆགས་ཀྱི་མི་འདུག་ད་དེ་རྩིས་སྤྲད་རྐྱང་བྱེད་དགོས་ཀྱི་རེད་ད་ལ་ནི་རེད་བ། ད་ང་ཚོ་ད་ལན་འདི་ལ་ཤུགས་མ་རྒྱག་ན། སང་ཉིན་གནངས་ཉིན་ཧ་གོ་གི་མ་རེད་ད། དངོས་གནས་རང་རྒྱ་མི་གི་ཕྱོགས་ནས་ང་ཚོ་གི་རྒྱ་མི་གི་རྒྱུག་ཁྱི་ཡོད་མེད། ང་རང་ཚོ་གི་ག་རེ་ཟ་ནང་ཆོས་ཀྱི་ནང་ལོགས་ལ་འདྲ་བསགས་མཁན་ཅིག་ཡོད་མེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གདོང་ཁྱི་བོད་པའི་གི་མིང་ཅིག་ཁྱེར་ནས་དཀྲུག་ཤིང་རྒྱག་བསྡད་མཁན་ཅིག་ང་ཚོ་འཇུ་ཐུབ་ཀྱི་མ་རེད་ད། ད་ད་ལྟ་མི་རེ་རྩ་གཉིས་རྩ་རག་དུས་འདི་ཚོ་དེ་ཏག་ཏག་བཟོས་དེ་ར། གཞན་པ་དེ་ཚོ་ད་ག་སོ་སོ་ཁོ་རང་མ་འཇམ་འགྲོ་གི་རེད། དེ་ངས་ཀྱི་ཁྱེད་རང་ཚོ་ལ་ཡང་ཐབས་ཤེས་གཞན་པ་ཅིག་ཡིན། དང་པོ་ངས་ཐབས་ཤེས་ཅིག་ལབ་ཡིན་པ། ད་ད་རིང་འདི་ཐབས་ཤེས་གཉིས་པ་འདི་ཡིན་ར། ཨ་ནི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་མངའ་རིས་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་ལ་ཚེ་བརྟན་དོན་གྲུབ་ཡང་ངས་རྩིས་སྤྲད་ཡ་ཡིན། ཨ་ནི་ཁྱོད་རང་ཚོ་གི་ངོས་ནས་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་སྤེལ་མཁན་རེད་ལབ་ནས་དེ་ཚོ་ཅིག་རྩིས་སྤྲད་རོགས་བྱེད་ད། ཞུ་ངས་སྐད་རོགས་དགོས་རེད་བ། ཡིན་ནའི་ང་ཚོ་ལ་འགོ་ཁྲིད་མཁན་ཅིག་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡོད་གི་ཡོད་གི་ལ། ང་ཚོ་དང་པོ་ནས་དང་བླངས་ཐོན་ན་ཡག་པོ་མི་འདུག་ཟེར་བ། དེ་ཁྱོད་རང་ཚོ་གི་འགོ་ཅིག་བཙུགས་རོགས་བྱེད་ད་ཞུ་ངས་སྐད་རོགས་དགོས་ལབ་ནས་རེད་བ། ང་ལ་དུས་ཚོད་དུས་ཚོད་ཡོད། ཁ་ཚིག་ཅིག་ལབ་གི་འདུག་ཁྱོད་རང་ལས་ཀ་མེད་པས་ཟེར་ངས་ལབ་གི་ཡོད་རེད་བ། སྤྱི་ཚོགས་ལ་སོ་སོ་ལ་ཡང་ཕན་པ། སྤྱི་ཚོགས་ལ་ཡང་ཕན་པ། དེ་ལས་ལ་ཡག་ག་ལས་ཀ་ག་རེ་ཡོང་གི་རེད། ད་དེའི་ལན་འདེབས་དེ་ངས་སྔོན་མ་དེ་བསྟན་འཛིན་ཡེ་ཤེས་ལ་མཉམ་དུ་ཡིན་ད། བསྟན་འཛིན་ཡེ་ཤེས་ཀྱི་སྔོན་མ་ངས་ལབ་ཡིན། དེ་ངའི་གི་པང་ཁ་ལ་བབས་ཡོད་ཀྱི་རེད་ལབ་ཡག་གི་རྒྱུ་མཚན་དེ་ག་རེ་བྱས་ནས་ལབ་ན། ང་ལ་དུས་ཚོད་དུས་ཚོད་ཡོད་ཨ། ངས་ནང་ལ་པཱ་ལགས་ལྟ་གི་ལྟ་གི་ལས་ཀ་དེ་ཚོ་ངས་ལས་འགྲོ་གི་རེད་བ། གཞན་ང་ཚོ་ཨ་རི་ལ་དེ་འདྲའི་དུས་ཚོད་ཡོད་མ་རེད་ཚེ་རིང་། འོ་འདི་འདྲའི་ཡིན་དུས་སྒང་ལ་ད་ང་ལ་དུས་ཚོད་མང་པོ་ཅིག་ཡོད་དུས་སྒང་ལ་ད་འདི་ཚོ་རེ་རེ་གཉིས་གཉིས་བཞིན་རྩིས་སྤྲད་དགོས་ཀྱི་འདུག་མ་འོངས་པ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་འདྲའི་བརྡབ་གསིག་ཕོག་ཡ་ལ་ཡང་བསྐྱར་ཡང་བསྐྱར་འདི་འདྲ་བོ་གསོལ་སྒམ་ཁ་ཤས་ཅིག་དེ་འདྲའི་ལངས་ཡོང་གི་མ་རེད་བ་ལབ་ནས། ད་རྩིས་སྤྲད་ན་རྩིས་སྤྲད་རྐྱང་བྱེད་དགོས་ཀྱི་འདུག་ཨ་ནི་ག་རེ་ཟ་ཀལ་ག་རི་ནས་སྤྱི་མཐུན་ཚོགས་པ་ཁྱེད་རང་ཚོ་གི་གལ་སྲིད་དེ་འདྲས་ཅིག་ལས་འགུལ་སྤེལ་ཡོད་ན་དངོས་གནས་ལྷག་བསམ་རྣམ་དག་གི་ཐུགས་རྗེ་ཆེ། ཨ་ནི་ལས་འགུལ་སྤེལ་མེད་ན་སྤེལ་རོགས་གྱིས། དེ་ངག་དབང་མཁྱེན་རབ་དང་གཅིག་ལུང་རྟོགས་དང་གཉིས། ཨ་ནི་ཨལ་བར་ཊ་ནས་སུ་སུ་ཡོད་རེད། ཨ་ནི་དེ་མ་ཟད་ཡང་ད་ཊོ་རོན་ཊོ་ཁེ་ན་ཌ་ནས་བསྟན་འཛིན་ཡེ་ཤེས་དེ་སྤྱི་མཐུན་ཚོགས་པ་གི་ཡིན་གཅིག་མིན་གཅིག་རྩིས་སྤྲད་རོགས་གྱིས། ག་རེ་བྱས་ན་ཁོའི་ཁ་ནང་ནས་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ལབ་ཡ་དེ་སྐད་ཆ་དེ་ད་ག་བ་ག་མ་རེད། དེ་སྐད་ཆ་ཚབས་ཆེན་པོ་རེད། གཅིག་གཉིས་པ་དེ་ཁོའི་གི་ཁ་ནས་དྲ་རྒྱ་གི་ཐོག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གི་སེམས་ཁམས་འཕྲོད་བསྟེན་སྒང་ལ་འཕྲོ་བརླག་བཏང་ཡོད་རེད། ད་ག་ཚད་ཀྱི་མ་རེད། དཀྲུག་ཤིང་མང་པོ་ཅིག་སྤེལ་ཡོད་རེད། ད་ག་ཚད་ཀྱི་མ་རེད། ཁོའི་གི་ཕོ་མཚན་དེ་མོ་མཚན་ནང་བླུགས་པའི་གི་སྐད་ཆ་འདི་ག་བར་དུ་ཅིག་བཤད་ཡོད་རེད། ཕྱོགས་གཅིག་ནས་ཁོ་གི་ཡང་བསྐྱར་ས་སྐྱ་གོང་མ་རིན་པོ་ཆེ་འདི་དང་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་འགྲན་བསྡུར་རེ་བྱས་ཡོད་རེད། དེ་ང་ལ་དཔང་རྟགས་ཡོད། ཁྱེད་རང་ཚོ་ལྷག་བསམ་རྣམ་དག་བྱས་ནས་ཁྱེད་རང་ཚོ་གི་རྩིས་སྤྲད་རྐྱང་བྱེད་རོགས་གྱིས། འདི་ལ་ང་རྗེས་འཇུག་དེ་ངས་བྱེད་ཀྱི་ཡིན་ལབ་ནས་ར། ཁྱེད་རང་ཚོ་ང་ལས་རྒན་པ་བྱས། ང་ལས་ཨ་ནི་ག་ལབ་དགོས་རེད། ཆེ་ཡིན་དུས་སྒང་ལ་ཨ་ནི་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡིན་དུས་སྒང་ལ་ངས་ཁྱོད་རང་ཚོ་ལ་བོད་པའི་ཅིག་ཡིན་པ་ཙམ་གྱིས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ལ་ཕན་གྱི་ཡོད་ན་བསམ་ནས། ང་རང་ཚོ་གི་སྤྱི་ཚོགས་ཀྱི་མི་མང་གི་ངོ་བོ་དེ་ལ་བལྟས་ནས་ཁྱོད་རང་ཚོ་ལ་འབོད་སྐུལ་ཅིག་ཞུ་གི་ཡོད། དེ་ཁྱོད་རང་ཚོ་གི་ཨ་ནི་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་གི་ཆེན་པོ་ཅིག་གི་དེ་ཆགས་ཚར་དུས་སྒང་ལ་ཁྱོད་རང་ཚོ་སྤམ་ཞུ་དགོས་ཡ་དང་དམག་ཆགས་དགོས་ཡ་རྩ་བ་ཉིད་ནས་མེད། ཨ་ནི་དེའི་སྒང་ལ་ཁྱོད་རང་ཚོ་གི་སྔ་ས་མཐོ་པོ་ངོ་བོ་འདི་འདྲས་ཀྱི་འགན་ཅིག་འཁྱེར་ཐུབ་ན་ཨ་ནི་དཔེ་དགའ་བསུ་ཞུ་གི་ཡོད་ལབ་ནས་འདི་ཅིག་ལབ་ར། ཨ་ནི་འདི་དང་མཉམ་དུ་ཨ་ནི་གཞུང་དང་འབྲེལ་བ་མེད་པའི་ཚོགས་པ་ཁ་ཤས་ཅིག་ད་SFT་དང་རང་བཙན་ར་ག་རེ་འདི་ནི་ག་རེ་RTYC། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ཚོགས་པ། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ཚོགས་པ་དང་ཨ་ནི་SFT་གི་ཡང་ད་བཀྲས་མཐོང་དང་ཚེ་རིང་རྡོ་རྗེ་དང་རྡོ་རྗེ་ཚེ་རིང་དང་ཁོང་ཚོ་ཚང་མ་ལོ་ལེ། ཨ་ནི་འདི་ག་རེ་འཇིགས་མེད་ཨོ་རྒྱན་དང་ཁྱེད་རང་ཚོ་ཚང་མས་ཀྱི་ཨམ་ཅོག་ནང་ལ་ག་རེ་བླུག་གི་ཡོད་ལབ་ན་རོ། སྐབས་གཅིག་ལ་ང་རང་ཚོ་ཚང་མ་རང་བཙན་རེད། དེ་སྤྲོད་ནས་མ་ཐར་བ་རེད་རོ། ད་ད་ལྟ་ཚང་མ་ཀམ་པ་ནི་ཅིག་ཡིན་པ་ཡིན་ནའི་པོ་ལི་སི་ཅེན་ཇི་ཆགས་ཀྱི་ཡོད་རེད། དེ་དང་གཅིག་པ་ང་རང་ཚོའི་གི་བོད་པའི་གི་འཐབ་རྩོད་སྒང་ལ་ཡང་མི་འདའི་གཞུང་ཅིག་ཡིན་དུས་སྒང་ལ། དེ་སྒང་ལ་བཙན་བྱོལ་གྱི་གཞུང་ཅིག་ཡིན་དུས་སྒང་ལ་ཅིག་མང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་དབུ་མའི་ལམ་ཅིག་བཞེས་ཚར་བ་རྗེས་ལ་ཁྱོད་རང་ཚོ་ཡིན་ནའི་མི་འདའི་སོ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 ་གི་མ་བསམ་བློ་བཏང་ནས་རྒྱབ་བཤིག་རྒྱག་དགོས་ཡ་གི་དུས་ཚོད་ཅིག་སླེབས་ཤག་ཟེར་བ། ཡང་མིན་ན་ཁྱོད་རང་ཚོ་ལས་འགུལ་སྤེལ་གྱི་ཡིན་པ་ཡིན་ན་ཡང་ལས་འགུལ་ག་འདྲའི་འདྲ་བོ་ཅིག་སྤེལ་གྱི་ཡིན་དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། གཞན་མིན་ན་ཁྱོད་རང་ཚོ་གི་ད་ཚོགས་པ་ཚོགས་གཙོ་གི་ཁག་གི་མིང་སྒང་ལ་ག་རེ་ག་རེ་བྱས་ཡོད་ག་རེ་ག་རེ་བྱས་མེད་ང་རང་ཚོ་བཙན་བྱོལ་ནང་ལ་སྐྱེ་བའི་སྤུ་གུ་དེ་ཚོ་མང་ཆེ་གི་ཡོངས་གྲགས་རེད། ཧ་གོ་ཡ་དེ་ཡོངས་གྲགས་རེད། མཁྱེན་གསལ་རེད་རོ། འདི་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། ད་མང་དྲགས་སོང་རེད་བ། སྣོད་བཅུད་ཟེར་ནས་ལྟོ་སློང་ཡ་དེ་ཚོ་མང་དྲགས་སོང་། བསྟན་འཛིན་བརྩོན་འགྲུས་ཁ་ཡོད་མ་རེད། ག་ཅི་ལབ་ན་ཁོ་སྔོན་མ་ནས་བོད་རང་བཙན་མ་ཐོབ་བར་དུ་དེ་དཔྲལ་ཀོ་གི་རས་དམར་མོ་དེ་མར་ཕུད་ཀྱི་མེད། ཁོ་མནའ་ཟ་ཚར་རེད། དེ་ཁོས་དཔྲལ་ཀོ་ལ་རས་དམར་མོ་དཀྲིས་ན་དཀྲིས། མ་དཀྲིས་ན་མ་དཀྲིས། ཁོ་སྐོར་ར་བརྒྱབ་ནས་འགྲོ་ན་འགྲོ། མ་འགྲོ་ན་མ་འགྲོ། དེ་ཁོ་རང་ལག་པ་ལ་རེད་རོ། དེ་ང་ཚོ་མི་གཅིག་ལ་དེ་བྱེད་ཆོག་གི་མ་རེད། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་བོད་གཞུང་ཨ་མ་གིས་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ལ་ཁྱོད་རང་འདི་བྱེད། འདི་མ་བྱེད། འདི་འདྲས་བྱེད་ན་ཡག་པོ་འདུག་ལབ་ཡ་དེ་ཚོ་གི་ས་ཇེ་ཤན་ནས་སྤྲད་ཆོག་གི་མ་རེད་ལ། གའིཌ་བྱེད་ཐུབ་ཀྱི་མ་རེད། ཨོ་ཁེ། འདི་སྐད་ཆ་འདི་ངས་ག་དུས་ཧ་གོ་བ་རེད་ལབ་ན། བློ་བཟང་སེང་གེ་ཁོ་རང་རང་གིས་ང་ལ་2016་ལ་མ་གིར་བློ་བཟང་སེང་གེ་གི་ཨོ་ཕིས་ནང་ལོགས་ལ་ཨ་ནི་ང་བཅར་དུས་སྒང་ལ་ཨ་ནི་འདུག་སྐད་ཆ་འདི་ང་ལ་བཤད་མྱོང་། དེ་དུས་ནས་ངས་འདི་སྐད་ཆ་འདི་གོ་ཚུད་ཚར་སོང་། ཨོ་གཞུང་གིས་གཞུང་འབྲེལ་མེད་པའི་གི་སྒང་ལ་སུ་དང་སུ་མ་གོ་ཨིན་ཌི་བི་ཇུ་ཨལ་ཡིན་ན་རེད། ཚོགས་པ་ཡིན་ན་རེད། དེ་ཚོ་ལ་གའིཌ་བྱེད་ཆོག་གི་མི་འདུག་ཨེཌ་ཝའི་སི་བྱེད་ཆོག་གི་མི་འདུག་ཨ་ལབ་ནས་ག་ཅིག་ཤོག་དེ་མ་དེ་ད། དེ་མ་དེ། ལབ་རྒྱུ་ད། ཨོ། དེ་འདྲས་བྱས་ནས་ངས་དེ་དུས་ཧ་གོ་སོང་ཟེར་བ། འདི་ཡིན་ཙང་འདི་བློ་བཟང་སེང་གེ་ཁོ་རང་རང་གི་ཁ་ཚ་པོ་ནས་ང་ལ་ལབ་ཡིན་ཙང་ངས་དེ་དུས་ནས་ཧ་གོ་གི་ཡོད་རེད་བ། འདི་ཡིན་ཙང་ནི། ངེད་ཀྱི་ད་རེ་སྐུལ་འདི་ཁྱོད་རང་ཚོ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཁ་ཤས་ཀྱིས་ཁྱོད་རང་ཚོ་ལ་ངས་ཨམ་ཅོག་ནང་བླུག་གི་ཡོད། ཁྱོད་རང་ཚོ་ཡིན་པ་ཡིན་ནའི་མི་འདི་ད་ག་ཅན་ཅིག་ཡིན་མདོག་མདོག་རང་བཙན་གྱི་མིང་ལ་ཨ་ནི་ག་ལབ་རེད། གནས་བཅོལ་ཟེར་ཡ་དང་ཨ་ནི་རང་བཙན་གྱི་མིང་ལ་ལོ་ཆུང་ཆུང་ན་གཞོན་དེ་ཚོ་ལ་ཨ་ནི་གཡེང་ཡ་དང་ཨ་ནི་ཁོག་པ་ནང་ལ་བདུད་བཅུག་ཡ་གི་ལས་ཀ་དེ་ཚོ་མ་བྱེད་རོགས་གྱིས། ང་རང་ཚོ་གི་མ་འོངས་པའི་གི་སྤུ་གུ་དེ་ཚོ་གི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡ་གི་ལས་ཀ་དེ་ཚོ་མ་བྱེད་རོགས་གྱིས། ག་ཅི་ལབ་ན་ང་ཚོ་མི་མང་པོ་ཅིག་བུང་ཚར་རེད། རེད་བ། ད་ལྟ་ཡིན་ནའི་བུང་ངེ་བུང་མགྱོགས་མང་པོ་ཡོད་རེད། ད་ལྟ་ཡིན་ནའི་གོ་ཡ་ལ་ག་རེ་གོ་གི་ལབ་ན་ཕྱི་རྒྱལ་ཁག་ནས་ཨ་ནི་སེམས་པ་ཐང་པོ་མེད་རྒྱུ་དེ་འདྲ་མང་པོ་ཅིག་མར་རྒྱ་གར་ལ་ཚུར་ལོག་ཡོང་གི་འདུག་ད་ཁ་ཅིག་ནི་རྒྱ་གར་ནས་ཕྱི་རྒྱལ་ཁག་ལ་འགྲོ་མ་ཐུབ་པ་གི་དཀའ་ངལ། ཕྱོགས་གཅིག་ནས་ཕྱི་རྒྱལ་ཁག་ནས་མི་དེ་ཚོ་ཐང་པོ་མི་འདུག་སེམས་ཁམས་འཕྲོད་བསྟེན་ལ་གནོད་བཞག་ཆང་ཨ་རག་བཏུང་མཁན་ཆགས་བཞག་སེམས་ཁམས་འཕྲོད་བསྟེན་ལ་གནོད་བཞག་སྨྱོ་བཞག་ལབ་རྒྱུ་དེ་འདྲའི་མང་པོ་ཅིག་ཡང་མར་རྒྱ་གར་ལ་འབྱོར་གི་འདུག་ས། ཨ་ནི་ང་ཚོའི་གི་ལས་འགུལ་དེ་ཚོ་མི་འདི་ཆག་རྡུང་ཉག་རྡུང་ཨ་ནི་ལས་ཀ་གང་ག་ཉིས་བརྩེགས་ཡང་བསྐྱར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 ་བྱེད་ཡོང་དུས་སྒང་ལ་དེ་འདྲའི་འདྲ་བོ་ལས་འགུལ་ཞིག་ང་ཚོ་གི་མ་སྤེལ་ན་ཡག་གི་འདུག་ལབ་ནས་རོ། ཨ་ནི་ངས་ཁ་སང་ཞུ་བ་ནང་བཞིན་རེད། ད་རྡ་རམ་ས་ལ་ལ་བོད་ཀྱི་བུད་མེད་ལྷན་ཚོགས་དབུས་དེ་ཨ་ནི་ཁོ་རང་ཚོ་དངོས་གནས་པི་ལེ་ཀར་འདྲ་བོ་ཅིག་འཁྱེར་ནས་དེ་འདྲའི་བྱས་ནས་ལངས་བསྡད་དེ་སྙིང་རྗེ་པོ་འདུག་བས། སེམས་ལ་ཚོར་བ་ཟུག་པོ་འདུག་བས། དྲང་པོ་བཤད་ཡིན་ཁྱེད་རང་ཚོ་ལ་མིག་ལྟ་ད། དེ་ལ་མཐོང་ནས་སྙིང་རྗེ་ལབ་ཡ་ད་ཕར་བཞག་ད་རྩིག་པ་ཟ་གི་འདུག་ག་རེ་བྱས་ན་ན་ཨ་ཅག་མོ་རང་རང་གི་གཡས་གཡོན་ལ་ལངས་བསྡད་མཁན་ཨ་ཅག་བུ་མོ་ལོ་ཆུང་ཆུང་དང་ད་ང་རང་ཚོ་འདྲ་བོ་དང་དེ་འདྲའི་གང་ག་ལངས་བསྡད་འདུག་བ། ཁོ་རང་ཚོ་གི་ངོ་ལ་གཅིག་ལྟ་ད། རེད་བ། གདོང་ལ་གཅིག་ལྟ་ད་རེད་བ། ག་འདྲས་འདུག་དེ་འདྲས་བྱས་པ་ཡིན་ན། དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་སྤེལ་གྱི་སྤེལ་གྱི་ལ་ཁོ་རང་ཚོ་སེམས་ཁམས་འཕྲོད་བསྟེན་ལ་གནོད་ཡ་ཉེན་ཁ་འདུག་ལབ་ནས་ངའི་སེམས་འཚབ་དེ་ལ་རྐྱེན་བཤད་གི་ཡོད་རེད་ད། དེའི་ཕྱིར་ནས་ཁྱོད་རང་ཚོ་རེ་ཚོ་གཉིས་ཚོ་འགའ་ཤས་ཀྱི་རོ། ཨ་ནི་ང་ལ་དེ་འདྲས་ཀྱི་སྒང་ལ་ཁ་རྡུང་དེ་མ་བཏང་ན་ཡག་གི་འདུག་ཁྱོད་རང་ཚོ་གི་བཤད་མ་ཐུབ་ཡ་དེ་ངས་བཤད་དུས་སྒང་ལ་ངའི་ཁ་དེ་མ་བཀག་ན་ཡག་གི་འདུག་ལབ་ནས་ངས་ཁྱོད་རང་ཚོ་ལ་འོ་དེ་རེ་བ་ཡིན། འོ་ས། ཨ་ནི་ཁྱེད་རང་ཚོ་སོ་སོ་ལ་ཕན་གྱི་རེད། ང་རང་ཚོ་གི་སྤྱི་ཚོགས་ལ་ཕན་གྱི་རེད་མ་གཏོགས་དེ་ང་གཅིག་པུ་ལ་ཕན་ཡ་གི་སྐད་ཆ་དེ་མ་རེད། ད་ང་གི་བཤད་ཚར་བ་རྗེས་ལ་ངས་འདི་དང་འདི་འདི་དང་འདི་ལ་ངས་མཉམ་དུ་བཤད་ཀྱི་ཡིན་ལབ་ནས་གཅིག་ལབ་པ་རེད་མ་གཏོགས་གཞན་ག་ལབ་རེད། དེ་གང་ག་ལབ་ནས་ང་མི་རེ་རེ་གཉིས་གཉིས་ལ་འདྲ་ས་འགྲོ་དགོས་རྩ་བ་ཉིད་ཆགས་ཀྱི་མི་འདུག་ལབ་ནས། ད་བུད་མེད་ཚོགས་པ་བཞག་གི་ཡིན་ན་རེད། མ་གཏོར་བཤིག་བཏང་ནས། མེད་པ་བཟོ་གི་ཡིན་པ་ཡིན་ན་རེད། གཅིག་པ་གཅིག་རྐྱང་གཞོན་ནུ་ཚོགས་པ་དང་ཨ་ནི་SFT་དང་ཁྱོད་རང་ཚོ་ཚང་མ་ག་འདྲས་ཡིན་མེད་དེ་ཁྱོད་རང་ཚོ་ཧ་གོ་གི་རེད་རེད་བ། ཨ་ནི་ང་ཚོ་བཙན་བྱོལ་གཞུང་གི་བོད་གཞུང་གི་འགྲོ་སྟངས་དེ་ནི་དབུ་མའི་ལམ་གྱི་ལམ་རེད། ད་དེའི་སྒང་ལ་ཨ་ནི་སྦྱར་ནས་ཨ་ནི་མཉམ་དུ་ལས་འགུལ་བྱེད་པ་ཅིག་སྤེལ་བ་ཡིན་ན། ཨ་ནི་ཕྱོགས་གཅིག་ནས་དེ་ལས་ཁྱོད་རང་ཚོ་གཞོན་ནུ་དང་བུད་མེད་དང་ཨ་ནི་SFT་སློབ་ཕྲུག་ཁག་གཞུང་འབྲེལ་མེད་པའི་གི་སློབ་གྲྭ་ཁག་གི་ཨ་ནི་ཚོགས་པ་ཅིག་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་རོ་དོ་སྣང་དེ་རོ་ག་རེ་ཟ། མི་མང་གི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡ་ལས་ལྷག་ག་ག་རེ་བྱེད་ཐུབ་ཀྱི་འདུག་ལབ་ན། ང་རང་ཚོ་གི་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ལ་ཡར་བསྐོངས་ནས་ཁོ་རང་ཚོ་ལ་གཅིག་གིས་གཅིག་ལ་ངོ་སྤྲོད་བཏང་ནས། ཕ་ཡུལ་གྱི་ཡིན་ནའི་རེད། ཕ་ཡུལ་ངོ་སྤྲོད་བཏང་པ་ཡིན་ནའི་ག་རེ་ཡོང་གི་རེད་ལབ་ན། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་འདི་ལབ་མདོག་ཁ་པོ་རེད། ཡང་དབྱེ་བ་སྤེལ་སོང་ལབ་མདོག་ཁ་པོ་རེད་དེ། དེ་འདྲའི་མིན་པ་བྱས། ཁོ་རང་ཚོ་ཧ་གོ་ཡ་ཅིག་བོད་ཟེར་མཁན་དེ་ལུང་པ་ཆེན་པོ་ཅིག་རེད་འདུག་བོད་ནང་ལོགས་ལ་མི་རིགས་སྣ་ཁ་དེ་འདྲས་ཞིག་འདུག་དེ་ནང་ལོགས་ལ་མི་རིགས་སྐད་སྣ་ཁ་སྣ་མིན་སྣ་ཚོགས་དེ་འདྲས་ཞིག་འདུག་གོས་ཡིན་ནའི་གོས་དེ་འདྲའི་སྣ་ཁ་སྣ་མིན་སྣ་ཚོགས་ཤིག་འདུག་ཞབས་བྲོ་གཞས་ཞབས་བྲོ་ཡིན་ནའི་དེ་འདྲའི་སྣ་ཁ་སྣ་མིན་སྣ་ཚོགས་ཤིག་འདུག་ལབ་ནས་ཧ་གོ་ཡ་ཆེད་དུ་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། ཚོགས་པ་འདྲ་བོ་ཅིག་བཙུགས་པ། ཁྱེད་རང་ཚོ་གི་ག་ལབ་དགོས་རེད། ཨི་ཝེན་འདྲ་བོ་ཅིག་བཙུགས་པ་ཡིན་ན་རེད། འདི་དེ་ང་རང་ཚོ་གི་གཞོན་སྐྱེས་ལ་ཕན་པ་རེད་བ། ཨ་ནི་ད་ག་གཅིག་པུ་མ་རེད། འདི་ཨི་ཝེན་ནའིཊ་པར་ཊི་འདྲ་བོ་མི་འདུག་དེ་འདྲའི་འདི་ཚོ་གཞས་བཏང་མཁན་གྱི་ལས་ཀ་རེད། དེ་གཞས་བཏང་མཁན་ལ་བཞག་བཞག་ནས་ཁོ་རང་ཚོ་ལྟོ་གོས་དེ་ཁོ་རང་ཚོ་གི་ལྟོ་གོས་དེ་ཁོ་རང་ཚོ་བཟོས་འགྲོ་གི་རེད་བ། དེ་ཁྱེད་རང་ཚོ་ཚོགས་པ་ཁག་གི་རེད་བ། ཧམ་པ་བཤད་ནས་ཨ་ནི་ཁོ་རང་ཚོ་གི་ལས་ཀ་དེ་ཚུར་འཕྲོག་འོང་ནས་དེ་འདྲའི་ཨོར་ག་ནའི་ཛི་རྐྱང་རྐྱང་བྱེད་དགོས་ཡ་མི་འདུག་ཁྱེད་རང་ཚོ་ཚོགས་པ་ཚོགས་གཙོ་ཁག་ལ་རེད་བ། ལས་ཀ་ལས་འགུལ་སྤེལ་ན་ལས་འགུལ་སྤེལ་ཡ་དཔེ་མང་པོ་འདུག་ངས་ཁ་སང་ལབ་ནང་བཞིན་རེད། ཁྱེད་རང་ཚོ་ལ་ས་ཇེ་ཤན་དགོས་ན་ང་ལ་རྒྱག་ཚད་ཡོད་ཟེར་ལབ་ནས། ང་རང་ཚོ་གི་བོད་མི་མང་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་བསམ་ན་རེད་བ། དེ་འདྲའི་གི་ལས་འགུལ་སྤེལ་དགོས་ན་ལས་འགུལ་སྤེལ་ཡ་དཔེ་མང་པོ་འདུག་ཟེར་ལབ་ནས་རེད་བ། ཡིན་གཅིག་མིན་གཅིག་གཞས་བཏང་མཁན་གྱི་ཁ་ནས་ཕ་གི་རྒྱ་གར་སྐད་ལ་མ་སོང་ན་ནི་ཝ་ལ་འཕྲོག་ནས་ལབ་ཀྱི་འདུག་བ། ཁ་ནས་ཁ་ལག་དེ་འཕྲོག་ནས་ཁྱེད་རང་ཚོ་གི་ཨི་ཝེན་སྒང་ལ་ཨི་ཝེན། པར་ཊི་སྒང་ལ་པར་ཊི། ནའིཊ་སྒང་ལ་ནའིཊ་བཙུགས་དགོས་ཡ་ཆགས་ཀྱི་མི་འདུག་ཟེར་ལབ་ནས་རེད་བ། ནི་དེ་ལས་གཞོན་སྐྱེས་དེ་ཚོ་ལ་དོ་སྣང་བྱས་ནས་བུ་མོ་ཡིན་ན་བུ་མོའི་ཚོགས་པ་གི་བུ་མོ་མ་འོངས་པ་གི་བུ་མོ་དེ་ཚོ་ལ་ལམ་ཁ་སྟོན་ནི་ཡིན་ན་རེད། སོ་སོ་གི་ལུས་ལ་བདག་པོ་རྒྱབ་སྟངས་ཡིན་ན་རེད། ག་རེ་ཟ། རི་ལེ་ཤན་ཤིབ་ལ་འགྲོ་དུས་སྒང་ལ་ཁོན་སི་ཀུན་སེས་ག་འདྲ་ག་འདྲ་ཡོང་གི་རེད། དེ་འདྲའི་སྒང་ལ་ཁྱེད་རང་ཚོ་གི་བསླབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་བུ་ཡང་མང་པོ་འཕེལ་ས་རེད། མི་བུ་འཕེལ་བ་ཡིན་ན་ང་རང་ཚོ་གི་རྒྱལ་ཁབ་ལ་ཕན་གྱི་རེད་བ། གཅིག་ཨ་ནི་དེ་འདྲའི་ཡིན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། སེམས་པ་ག་རེ། སེམས་ཁམས་འཕྲོད་བསྟེན་ལ་ཕན་པ། ཨ་ནི་སོ་སོ་གི་མི་ཚེ་ལ་འགྲོ་བའི་གི་འགྲོ་ལུགས་ལ་ཕན་པ། ཡང་མིན་ན་ལས་འགུལ་ཅིག་སྤེལ། ག་རེ་ཟ། ཨོ་ཕིས་ནང་ལ་སྙན་ཞུ་ཅིག་རྒྱག་ཡ་ཡིན་ན་སྙན་ཞུ་རྒྱག་ཡ་གི་སྒང་ལ་བསླབ་པ་ཡིན་ནའི་དེ་ནང་ལོགས་ལ་བུད་མེད་ལབ་ན་རེད། གཞོན་ནུ་ལབ་ན་རེད། ད་ཨ་ཁུ་ལགས་ལབ་ན་རེད། ཅོ་ཅོ་ལགས་ལབ་ན་རེད། སུ་ཡིན་ནའི་རེད། ལོ་ཆེ་ཆུང་ལ་མ་བལྟས་ནས་སུ་དང་སུ་གིས་ནས་སོ་སོ་གི་ཕོམ་ཤོག་དེ་སོ་སོ་གིས་རྒྱང་ཐུབ་ཡ་དང་། ཨ་ནི་སུ་ལ་ག་བ་ལ་འབྲེལ་བ་བྱེད་དགོས་ཡ་དང་། ཨ་ནི་གཞུང་གི་ཨོ་ཕིས་གི་འགྲོ་སྟངས་དེ་འགྲོ་ལུགས་དེ་འདྲས་དེ་འདྲས་ཅིག་རེད་ད། འདི་དང་འདི་དེ་འདྲས་རེད་ད། ང་ཚོ་བོད་གཞུང་གི་རྩ་དོན་གྱི་འགྲོ་སྟངས་དེ་དེ་འདྲས་ཅིག་རེད་ད། དེ་འདྲས་ཀྱི་སྒང་ལ་ཨ་ནི་ཁྱེད་རང་ཚོ་གི་སློབ་གསོ་ཅིག་བཏང་ཐུབ། སློབ་སྦྱོང་ཅིག་སྤྲད་ཐུབ་བྱས་ན་འདི་ང་ཚོ་གི་སྤྱི་ཚོགས་ལ་ཕན་པ་འདུག་ར། འདི་ག་གཅིག་པུ་མ་རེད། དེ་འདྲས་ཀྱི་འཛོམས་འཛོམས་ཤིག་ཤིག་ནང་ལོགས་ལ་ང་རང་ཚོ་ཕར་ཚུར་ངོ་ཤེས་དུས་སྒང་ལ་སྤྱོད་པ་སྤྱོད་ལམ་བྱས་ཧ་གོ་གི་རེད། མི་གི་གདོང་ཡིན་ན་རེད། མི་གི་སྤྱོད་པ་བྱེད་སྟངས་ཅིག་ཡིན་ན་རེད། མི་གི་པགས་བཙོག་ཅིག་ཡིན་ན་རེད། ཧ་གོ་འགྲོ་གི་རེད་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་འོས་ཤོག་བླུག་དུས་སྒང་ལ་འོས་ཤོག་སུ་སུ་ལ་བླུག་གི་འདུག་སུ་སུ་ལངས་ཀྱི་འདུག་དེ་ཧ་གོ་འགྲོ་གི་རེད་བ། ངས་ཀྱི་ཐག་རིང་པོ་གི་སྐད་ཆ་བཤད་ཀྱི་ཡོད། ངས་དང་པོ་ད་རིང་གི་དང་གནས་སྐབས་རིང་ལ་གི་གཅིག་པོ་སྐད་ཆ་བཤད་ཀྱི་མེད། ཨ་ཚེ་རེད། ཨ་མ་ཁྱོད་རང་གི་བ་ཊན་འདི་གལ་ཆེ་ལ་ཨ། ཉ་ད་བྲིས་སེ། ཉ་ད་དེ་ཨ། ཉ། ཨོ་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་དངོས་གནས་བསམ་བློ་ཐག་རིང་པོ་ཅིག་བཏང་དགོས་ས་རེད་མ་གཏོགས་བསམ་བློ་ཆུང་ཆུང་ཅིག་བཏང་གནས་སྐབས་རིང་ལ་གཅིག་པོ་བཏང་བྱས་ནས་ད་ང་ཚོ་དེ་འདྲའི་བྱས་ནས་ང་འདྲ་བོ་ཞིག་ནས་མི་ཚེ་འཁྱོལ་སོང་ཟེར་ལབ་ཡ་ཡིན་ར། འདི་བྱས་ནས་ཁྱེད་རང་ཚོ་ལ་དངོས་གནས་ཀྱི་སྤྱི་ཚོགས་ལ་སེམས་འཚབ་ཡོད་ཨ། བོད་དོན་དང་རྩ་དོན་ལ་དངོས་གནས་ཀྱི་ཞེན་ཁོག་ཡོད་བསམ་ན། ཁྱེད་རང་ཚོ་གི་ཞེན་ཁོག་ནོར་བཞག་ལས། ཁ་ཚིན་ལྷ་གདོང་བཀྲས་མཐོང་གི་མོ་རང་ཡིན་ནས་ཁ་ཚིན་འདི་ག་རེ་ཟ་རི་ཅར་གེར་དང་ཁོ་རང་ཚོ་དེ་བ་ལ་ག་རེ་ཟ་ཨ་མེ་རི་ཀ་གི་དེ་ལ་སེ་ནེ་ཊར་དང་ཁོ་ཚོ་ཐུག་ནས་སྐད་ཆ་བཤད་དུས་སྒང་ལ་མོ་རང་སྤུ་གུ་གི་སྒང་ལ་སྐད་ཆ་བཤད་སོང་རེད་བ། མོ་རང་སྤུ་གུ་སྒང་ལ་སྐད་ཆ་བཤད་དུས་སྒང་ལ་བོད་ནང་ལ་ཡོད་མཁན་སྤུ་གུ་དེ་འདྲའི་མང་པོ་ཅིག་ལ་དེ་འདྲའི་གནོད་པ་བྱུང་དུས་སྒང་ལ་མོ་སེམས་འཚབ་སྐྱེས་སོང་། མོ་རང་གི་སྤུ་གུ་དེ་དཔེ་བཞག་ནས་སྐད་ཆ་བཤད་ཀྱི་འདུག་རེད་བ། ད་བོད་ནང་ལ་ཡོད་རྒྱུ་དེ་ལ་ང་ཚོ་བྱེད་ཐབས་ཡོད་མ་རེད། ད་བྱེད་ཐབས་ག་བ་ལ་ཡོད་རེད་ཨ། ལབ་ཀྱི་འདུག་བ། ང་ཚོའི་གི་ནང་པའི་གི་ཆོས་ནང་ལོགས་ལ་ལབ་ཀྱི་འདུག་བ། ཁྱེད་རང་གིས་བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་དེ་ལ་བསམ་བློ་བཏང་ནས་ཁྱེད་རང་ཆོས་ཡོད་མ་རེད་ལབ་ཀྱི་འདུག་དེ་དང་གཅིག་པ་རེད། བོད་ནང་ལོགས་ལ་ང་ཚོ་ལག་པ་ཡང་བརྙབ་ཀྱི་མ་རེད་ཨ། ནུས་པ་ཡང་བསྙབ་ཀྱི་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་སྤུ་གུ་སྐྱབས་ཐུབ་ཀྱི་འདུག་ན་སྐྱབས། ད་བོད་པ་ཕོ་གསར་མོ་གསར་མང་པོ་ཅིག་ཕ་གི་ལ་ལྷག་བསྡད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་མེ་རི་ཀ། ངས་ཨ་མེ་རི་ཀ་གཅིག་པོ་གི་ཤེས་ཀྱི་ཡོད་རེད། དེ་ཡིན་ནའི་ཁྱེད་རང་ཚོ་དཔེ་དེ་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ལ་དཔེ་དེ་བཞག་ང་ནིའུ་ཡོག་ལ་ཡོད་ཙང་ངས་ནིའུ་ཡོག་གི་གཅིག་པོ་ཤེས་ཀྱི་ཡོད་རེད་བ། ག་ལ་ནི་ངས་ཁྱོད་རང་ཚོ་གི་ལུང་པ་དེ་བ་ལ་མཐོང་ཡོད་མ་རེད་བ། ཡིན་ནའི་ཁྱོད་རང་ཚོ་གི་འདིའི་ཆ་ཆ་རྐྱང་ཕ་ནས་ཕར་དཔེ་བཞག་ནི་ད་ཨ་ལས་ངས་རྗེས་ལ་ཀློག་བ། དེ་འདྲའི་བྱས་ནས་ཁྱེད་རང་ཚོ་གི་དཔེ་དེ་བཞག་པ་ཡིན་ན། བོད་པ་བུ་ལ་བོད་པ་བུ་མོ་ཐུག་པ་ཡིན་ན། བོད་པ་བུ་མོ་ལ་བོད་པ་བུ་ལ་ནི་ཐུག་པ་ཡིན་ན། ཨ་ནི་དེ་བོད་པ་སྤུ་གུ་ཅིག་སྐྱེ་གི་རེད་བ། ཨ་ནི་ཁྱེད་རང་ཚོ་པིའོར་བོད་པ་ཡིན། པིའོར་ཁམས་པ་ཡིན་ལབ་ནས་ངོམ་གི་འདུག་བ། ཨོ་དེ་འདྲའི་ངོམ་ན་ངོམ་ཆོག་རེད། གཞན་མེད་ན་ཁྱེད་རང་ཚོ་སྒང་གི་སྒང་གི་ལས་ཀ་དེ་མ་བྱེད་ཨ། ཁ་ཡང་མི་ཡང་བྱེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་པིའོར་ཁམས་པ་ཡིན་ལབ་ནས་ངོམ་ཤི་རེ་རྩ་གཉིས་རྩ་གི་ངོམ་ནས་འགྲོ་ག་བྱེད་ན་ཉེས་རྡུང་རག་གི་རེད་ད་ལས། ཉེས་རྡུང་རག་སོང་ན་མང་ཉུང་ཅིག་ལ་ལྟ་གི་རེད། མང་ཉུང་ཅིག་ལ་ལྟ་ཡོད་ན་མང་ཚོགས་དེ་ལྟ་དུས་སྒང་ལ་མང་ཚོགས་དེ་གང་ག་འདྲེས་བསྡད་ཡོད་ན་ཁྱོད་རང་གི་པིའོར་ཁམས་པ་རེ་རྩ་གཉིས་རྩ་ཅིག་ཉེས་རྡུང་རག་ཡོང་ལས་ཇོ་ཨ། བོད་ཀྱི་རྩ་དོན་ལ་ཕན་ཡག་ཅིག་དང་ཕ་ཙི་ཕ་ཡ། ཁ་མ་རྒྱག་གིན་པས་ལབ་ནས་ཉེས་རྡུང་རག་ཡ་ཉེན་ཁ་ཡོད་ལས་ཇོ། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་ལབ་ནས། དེ་བྱས་ནས་ང་ཚོ་གི་དེ་འདྲའི་གི་སྐད་ཆ་ཅིག་མ་བཤད་ན་ཡག་གི་འདུག་ཟེར་བ། ཨ་ནི་ང་ཚོ་སུ་དང་སུ་ཡིན་ན་བོད་པ་མི་ག་རིགས་ག་རེ་དང་ག་རེ་འདྲེས་ཡོད་ན་རེད། ང་ཚོ་ཚང་མ་བོད་པ་རེད། སྔོན་མ་རྒྱལ་བ་རིན་པོ་ཆེ་གིས་གསུངས་ཡས་གསུངས་ཡོད་རེད། མི་རིགས་གཞན་པ་ཅིག་མཉམ་པོ་ཆང་ས་བརྒྱབ་པ་ཡིན་ནའི་ཕ་ཇོ་དེ་ཚུར་ང་ཚོ་ནང་ལ་ཁྲིད་ཡོང་། ང་ཚོ་གི་སྤྱོད་པ་སྤྱོད་ལམ་ཅིག་བསླབ། ཡ་རབས་སྤྱོད་བཟང་ཅིག་སྟོན། རིགས་དང་རིག་གཞུང་ཅིག་བསླབ་བྱས་ན་ཚུར་ཁྲིད་ཡོང་། སོ་སོ་གི་བོད་སྐད་ཅིག་རྒྱབ་བཅུག་ཨ་འདྲ་བྱས་པ་ཡིན་ན་དེ་ཕན་ཐོགས་པོ་ཡོད་རེད་ད་ལབ་ནི། དངོས་གནས་རེད། ཁ་སང་ང་ཚོ་TCCགི་ཨི་ཝེན་ནང་ལོགས་ལ་ད་ལྟ་ལུང་པ་ག་བ་རེད། ཝེསྟ་ཀ་ལི་ཧྥོར་ནི་ཡ་ཡིན་ན་ག་བ་ཡིན་ན་ཅིག་ནས་བུ་མོ་ཅིག་སླེབས་ཤག་བུ་མོ་རྣམ་པ་མཛེས་པོ་ཞིག་འདུག་མོ་རང་ལ་ཁྱོ་ག་མི་རིགས་ནག་པོ་ཞིག་འདུག་ཨ་ནི་ཁྱོ་ག་དེ་གི་སྤུ་གུ་དེ་གང་ག་ཁྲིད་ནས་ཡོང་གི་འདུག་ཨ་ནི་མོ་རང་གི་ལབ་པ་ཡིན་ན་མོ་རང་ཨ་མ་ལགས་ཀྱིས་དཔེ་སྔོན་མ་ནས་ད་ཐག་རིང་པོ་ཅིག་ལ་བསྡད་དུས་སྒང་ལ་ཨ་ནི་གཡས་གཡོན་ལ་བོད་པ་མེད་དུས་སྒང་ལ་མོ་རང་གིས་ཨ་ནི་བོད་པའི་གི་ཁ་ལག་བཟོས་ནས་མི་ལ་བསྟན་ནས་མི་ལ་སྤྲད་ནས་དེ་འདྲའི་བྱས་ནས་ཨ་ནི་མོ་རང་ཁྱོ་ག་དེ་ཐུག་ཡིན་པའི་སྐད་ཆ་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་གི་སོ་སོའི་མི་དེ་མི་ཕྱི་ལོགས་མཉམ་པོ་འགྲོ་བཞག་ལ་འདི་ལ་སེམས་ནག་བྱེད་ཡ་དང་འདི་ལ་དགྲ་བྱེད་ཡ་དང་འདི་ལ་མཐོང་ཆུང་བྱེད་ཡ་དེ་ང་རང་ཚོ་གི་ལྐུགས་པའི་གི་རྟགས་རེད་དྲན་གྱི་འདུག་ངས་ཀྱི་རེད་བ། དེ་བྱས་ནས་ཁྱེད་རང་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས། དེ་འདྲའི་སོ་སོའི་གི་མི་ཨ་ནི་འུ་ཐུག་ནས་ཨ་ནི་ཕྱི་ལོགས་ཀྱི་མི་མཉམ་པོ་འབྲེལ་གི་ཡོད་རེད་མ་གཏོགས་འགའ་ཆེ་ནི་ཕྱི་ལོགས་ཀྱི་མི་མཉམ་པོ་རྐང་བཙུགས་ནས་ཏྲེ་ཏྲེ་བཏང་ག་འགྲོ་གི་མ་རེད་བ། ཕྱོགས་གཅིག་ནས་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་མི་བསྡད་ས་ག་བ་ཅིག་ལ་ཡིན་པ་ཡིན་ན་བོད་པའི་བུ་དང་བོད་པའི་བུ་མོ་གཅིག་གིས་གཅིག་ལ་མཐོང་ཆུང་བྱེད། དམའ་རེ་ཕབ། དེ་བུ་མོ་སུ་ལ་ད་ལྟ་ད་སྟོན་ད་སྟོན་ད་སྟོན་ད་ལས་བྱ་པར་སྟོན་ར། འདི་ད་ངེད་ཀྱི་ལས་བྱ། ངེད་ཀྱི་ཨོ་ཁོ་གི་ལས་བྱ། ཨོ་དེ་འདྲའི་འདྲ་བོ་གི་སྤྱོད་པ་གི་བྱས་ནས་ཨ་ནི་ང་རང་ཚོ་གི་མི་ང་རང་ཚོ་ནང་ལོགས་ལ་སོ་སོ་གི་བེད་སྤྱོད་བཏང་བ་མ་ཟད་མིང་བརྗོད་བཟོས་པ་མ་ཟད་དེ་འདྲའི་བྱེད་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་ཕོ་གསར་དང་མོ་གསར་ལྷག་བསྡད་རྒྱུ་མང་པོ་ཞིག་འདུག་ཨ་ནི་ཁོ་རང་ཚོ་གི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡོང་དུས་སྒང་ལ་ཨ་ནི། ཅིག་ལོ་ལས་ཚར་ནས་ད་ཅིག་མི་ཚེ་ཅིག་སྐྱེལ་དགོས་བསམ་ན་མི་ཚེ་སྐྱེལ་རོགས་རོགས་པ་ཅིག་རག་མ་ཐུབ་ནས་དཀའ་ལས་དེ་འདྲས་བྱས་ནས་མང་པོ་འདུག་ངས་ཁ་སང་ངས་ཞུས་ཡིན་པ། ང་ལ་བོད་ནས་སླེབས་མཁན་གསར་འབྱོར་སྤུ་གུ་ཅིག་གིས་ད་མ་སུ་རི་སློབ་མཁན་སྤུ་གུ་ཅིག་གིས་ང་ལ་པྲོ་པོས་བྱས་ཟིན་དེ་ཡིན་ནས་ང་ཚོ་གི་བསམ་བློ་བཏང་སྟངས་མཐུན་གྱི་མེད་ཙང་ཨ་ནི་མེད་ལབ་ངས་ལབ་ཡིན། ཡིན་ནའི་ཡང་ཁོ་རང་གི་ཐབས་ཤེས་ཅིག་བྱས་པ་ཙམ་ལ་ང་དཔེ་དགའ་སོང་ལབ་ནས། དེ་བྱས་ནས་ང་ཚོ་བོད་པ་བུ་དེ་ཚོ་ཡིན་ནའི་རེད་བ། ཁྱེད་རང་ཚོ་དངོས་གནས་ཐབས་ཤེས་བྱེད་དགོས་རེད་ད། དབྱིན་ཇི་ཕོ་གསར་དེ་ཚོ་ལ་ལྟ་ད་ག་འདྲས་བྱེད་ཀྱི་འདུག་ག་འདྲས་རྒྱུག་གི་འདུག་ག་ཚོད་དཀའ་ལས་རྒྱག་གི་འདུག་ག་ཚོད་ཧར་པོ་བྲིས་ཀྱི་མི་འདུག་མཚམས་མཚམས་བུ་མོ་རག་ཡ་ཆེད་དུ། བྱ་བྱིའུ་དེ་ཚོ་ཡིན་ནའི་སེམས་ཅན་གྱི་National Geographyནང་ལ་ལྟ་ད། བྱ་བྱིའུ་དེ་ཚོ་ཡིན་ནའི་བུ་མོ་ལ་བཀུག་ཡ་ལ་ག་ཚོད་འཁྲབ་གི་འདུག་དེ་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་སོ་སོའི་གི་བོད་མི་བོད་པ་མི་ལ་སོ་སོ་གི་བོད་དོན་དང་རྩ་དོན་དང་བོད་མི་རིགས་དང་དེ་འདྲས་ལ་ཤ་ཞེན་ཡོད་བསམ་ན་ད་སོ་སོ་གི་བོད་པ་བུ་མོ་དེ་ཚོ་ལ་རག་ཡ་ཐབས་ཤེས་བྱེད་ཡ་ཆེད་དུ་ཁྱོད་རང་སླ་པོ་ཆགས་ན་ཧང་སང་ཡ་ཡོད་མ་རེད་ཨ། ཧ་གོ་སོང་། འདི་གཅིག་བྱས་ན་ཊེན་ཌི་གསར་པ་ཡ་ཆགས་མདོག་ཁ་པོ་རེད་ཨ། བུ་མོ་དེ་ཚོ་ལ་ཞུ། ཁོ་བྱེར་ད་ལས་ཀྱི་ཨ། ཨོ་འདི་ཚོ་དེ་སྡུག་ག་རེད་ངས་དྲན་གྱི་མི་འདུག་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་བྱམས་པོ་བྱེད་ཡ་དང་ཕ་མ་གཉིས་འཆམ་པོ་ཡོད། ཕ་མ་གཉིས་ཀྱི་གཅིག་ལ་གཅིག་ལ་བརྩེ་དུང་ཡོད་བྱས་ན་སྤུ་གུ་དེ་གི་དེ་མཐོང་མཐོང་གཉིས་ཀྱི་རང་བཞིན་གྱི་ཁོ་རང་ལ་སྤྱོད་པ་ཡག་ག་ཅིག་སྦྱར་གྱི་རེད་བ། ཕ་མ་གཉིས་དེ་ཧ་ལམ་མ་སོང་ན་སྤུ་གུ་དེ་གནམ་ནས་མར་རྡོག་བཞིན་འཛག་རྒྱུ་ཡིན་པ་ནང་བཞིན། ས་ནས་མར་མེ་ཏོག་ནང་བཞིན་སྐྱེས་ཡིན་པ་ནང་བཞིན། ཕ་མ་གཉིས་དེ་ད་ཕར་ཚུར་ཐོ་འཁོར་བཏང་གི་མེད་པ་ནང་བཞིན་དེ་འདྲའི་གི་སྤྱོད་པ་དེ་ང་ཚོ་འཇའ་ལུས་ཐེབས་པ་རེད་བསམ་གྱི་འདུག་དེ་འདྲ་བོ་ཅིག་ཡིན་དུས་ག་ལ་ང་ཚོ་གི་ནང་ལོགས་ལ་ཡིན་པ་ཡིན་ནའི་ཕ་མ་དེ་ཚོ་ཡིན་པ་ཡིན་ནའི་གཅིག་གིས་གཅིག་ལ་བྱམས་པོ་བྱས་ནས་སྐད་ཆ་བཤད་ཡ་དང་ཨ་ནི་ ཨོ་ཡ་ལབ་དུས་སྒང་ལ་ལམ་སང་ཨ་ལབ་ནས་དོ་སྣང་སྤྲད་ཡ་འདྲ་བོ་དང་དེ་འདྲས་བྱས་པ་ཡིན་ན་སྤུ་གུ་གི་མིག་དཔེ་ལྟ་ས་དེ་ཕ་མ་རེད་བ། དེ་ཡིན་དུས་སྒང་ལ་འདི་གི་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། ད་ནས་འཇོག་ནས་མ་འོངས་པ་དེ་བ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་བྱས་ནས་ཁྱེད་རང་ཚོ་ཚང་མ་གི་འདི་ལ་ཨ་ནི་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ས་རེད་མ་གཏོགས་ང་ཚོ་ད་ལྟ་ཡིན་ནའི་རྗེས་ལུས་ཐེབས་ནས་བསྡད་ན་འགྲིག་གི་མི་འདུག་ལབ་ནས་རེད་བ། དཔེར་ན་ཆ་བཞག་ན་ད་ག་ལབ་དགོས་རེད། ཁ་ཤས་བསམ་བློ་བཏང་སྟངས་འདྲ་འདྲ་འདུག་ཨ། Like you know ད་ག་ལབ་དགོས་རེད། ཕྱོགས་གཅིག་ནས་ག་ལབ་དགོས་རེད། ཧ་ལས་མ་སོང་ན། ལག་པ་ཁོ་རང་མ་འཐམ་ནས་སྤུ་གུ་སྐྱེས་ཡིན་པའི་བཟོ་འདྲ་ཅིག་ཨ། སྤུ་གུ་དེ་ནི་ང་ཚོ་སྤྱོད་འཇུག་སྒང་ལ་ཡ་ཡོད་རེད། ཁ་ལག་མང་པོ་ཟ་ན་སྤུ་གུ་ཆགས་ཀྱི་རེད་ལབ་ཡ་ཅིག་གྲོད་ཁོག་ཆེན་པོ་ཆགས་འདུག་གྲོད་ཁོག་ཆེན་པོ་ཆགས་ན་སྤུ་གུ་ཆགས་རེད་ལབ་ཡ་འདྲ་བོ། དེ་སྤུ་གུ་གི་སྐད་ཆ་རེད་བ། ད་ང་ཚོ་མི་རྒན་པ་ཆགས་དུས་སྒང་ལ་ང་རང་ཚོ་ཧ་གོ་གི་རེད། སྤུ་གུ་ཟ་སྟངས་ག་འདྲས་ཡིན་མིན་རེད་བ། འདི་ཡིན་དུས་སྒང་ལ་ང་ཚོ་གི་དེ་འདྲའི་གང་ག་དེ་ཤེས་མི་དགོས་བྱས། ཨ་ནི་ཁྱེད་རང་ཚོ་གིས་ཡིན་ནའི་བསམ་བློ་བཏང་ནས་ཨ་ནི་དེ་དངོས་གནས་ཡ་རབས་སྤྱོད་བཟང་ལབ་ཡ་དེ་ཕ་དང་མ་ཡིན་ན་རེད། བུ་དང་བུ་མོ་ཡིན་ན་རེད། ཕར་ཚུར་བརྩེ་བ་བྱེད་ཡ་དེ་སྡུག་ག་མ་རེད། བརྩེ་བ་བྱེད་ན་ཡག་པོ་རེད་ད། དཀྲུག་ཤིང་རྒྱབ། གོ་སིབ་བྱེད། བེག་བའིཊ་བྱེད། ཨ་ནི་འཁྲུག་པ་རྒྱབ། ཨ་ནི་མི་གཞན་པ་གཉིས་ལ་འཁྲུག་པ་རྒྱབ་བཅུག་བྱས་ན་དེ་སྤྱོད་པ་སྡུག་ག་རེད། དེ་ཚོ་སྤུ་གུ་འགྲམ་ལ་བྱེད་རྒྱུ་ཡོད་མ་རེད། ཨ་ནི་ཕར་ཕོན་བཏང་ནས་ཨ་ཁྱེད་རང་གོ་སེ་འདི་གི་དེ་འདྲས་ལབ་ཀྱི་འདུག་ལབ་འགྲོ་གི་འདུག་སྤུ་གུ་གི་འགྲམ་ལ་བྱེད་རྒྱུ་ཁོ་རང་ཡོད་མ་རེད། འོ་འདི་འདྲས་འདྲ་བོ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་འདི་ལས་ད་སོ་སོ་གི་གྲོགས་པོ་གྲོགས་མོ་ལ་ཕོན་བཏང་གི་ཡོད་ནས་ཨོ་བདེ་པོ་ཡིན་པས། ངས་ཁྱེད་རང་དཔེ་མིས་བྱས་སོང་ལབ་འགྲོ། སྤུ་གུ་གི་གོ་ན་སྤུ་གུ་ལ་དེ་ཚོ་གི་གཤིས་ཀ་སྦྱར་ཡོང་གི་རེད་ཨ། འོ་འདི་འདྲས་བྱས་ནས་ཡ་རབས་སྤྱོད་བཟང་འདི་ཚོ་འདུག་ཟེར་ནས་བསླབ་རོགས་བྱས། ཨ་ནི་བྱུང་སོང་ན་ཕ་མ་དེ་ཚོ་ཡིན་ནའི་སོ་སོ་ཡིན་ནའི་ད་ང་ག་ཆེན་ཅིག་སླེབས་སོང་། ང་སྤུ་གུ་ཨ་མ་རེད་ཚར་སོང་ལབ་ནས་སྣང་མེད་བཏང་མ་བཞག་པ་བྱས། སྤུ་གུ་གི་སྐད་ཆ་རེ་རེ་གཉིས་གཉིས་ལ་གོ་བརྡ་འཕྲོད་ནས་ལན་རྒྱབ་ཐུབ་ཡག་གི་ཁྱོད་རང་ཚོ་གི་འབད་བརྩོན་བྱེད་རོགས་བྱས། ཨ་ནི་སྤུ་གུ་གི་ཨ་དང་ཨུམ་ལབ་ཚད་ཚང་མ་ལ་དོ་སྣང་བྱས་དེ་དཔེ་གལ་ཆེན་པོ་རེད། སྤུ་གུ་རེད། ཁ་བཙུམ་བསྡད་ད། མི་ཆེན་པོ་གཉིས་སྐད་ཆ་བཤད་དུས་སྒང་ལ་སྤུ་གུ་དཀྱིལ་མ་འཛུལ་མ་ཡོང་ད་ལས་དེ་འདྲའི་སྐད་ཆ་དེ་མ་བཤད་རོགས་བྱས། སྤུ་གུ་ལ་དོ་སྣང་བྱེད་རོགས་བྱས། ཁོ་ག་རེ་ལབ་ཀྱི་འདུག་ཁོ་ན་གི་འདུག་ཁོ་ངུ་གི་འདུག་ལབ་ན་ག་རེ་བྱས་ནས་ངུ་གི་འདུག་ག་འདྲའི་འདྲ་པོ་ངུ་གི་འདུག་ག་དུས་ངུས་སོང་། དེ་སུ་གི་འགྲམ་ལ་ངུས་སོང་། སུ་གི་བྱས་ནས་ངུས་སོང་། དེ་ཚོ་ཧ་གོ་ཡ་དེ་ཚོ་གནས་སྟངས་དེ་ཚོ་དཔེ་རྩ་ཆེན་པོ་རེད་ལབ་ནས་ཁྱེད་རང་ཚོ་མང་ཆེ་ལ་སྤུ་གུ་འདུག་ཨ། འདི་བྱས་ནས་ད་ག་རེ་ཟ། མདའ་མོ་མདའ་མོ་གི་གྲོགས་མོ་བྱང་ཆུབ་ཆོས་སྒྲོན་ལབ་ཡ་ཞིག་འདུག་ཁ་སང་སྔོན་མ་ནས་ང་ལ་ཁ་མ་མང་པོ་རྒྱག་མོ་ལ་སྤུ་གུ་གཉིས་འདུག་དེ་འདྲ་བྱས་ནས་ཁོ་ཚོ་ལ་སྤུ་གུ་དཔེ་མང་པོ་འདུག་ཁོ་ཚོ་སྤུ་གུ་ཡོད་མཁན་གྱི་ཕ་མ་ཅིག་ཡིན་ས་དུས་སྒང་ལ་མི་གི་སྤུ་གུ་ལ་ཨ་འདྲ་འདྲ་བྱས་ཡོང་དུས་སྒང་ལ་དེ་ཚོ་དངོས་གནས་རང་ག་ལབ་དགོས་རེད། བསམ་བློ་བཏང་ནས་ཕ་མ་ཆགས་རེད་པས། ད་ག་ཚོད་ཆགས་པ་ལངས་ནས་ཕ་མ་ཆགས་རེད་ལབ་ཀྱི་ཨ། དེ་འདྲའི་གི་ཚོར་བ་ཅིག་སླེབས་ཀྱི་འདུག་དེ་ཡིན་ན་ཡང་ང་ད་ལྟ་ཡིན་ནའི་ཤ་ཚ་གི་འདུག་ད་དེ་ཚོ་ལ་ང་དགྲ་ཅི་ཡང་མེད། ད་དངོས་གནས་རང་གི་དགྲ་འདུག་ལབ་ན་དེ་སྤྱི་ཚོགས་ཀྱི་དྲ་རྒྱ་ནང་གདོང་པ་སྟེང་ནས་ཞེད་སྣང་ཅི་མེད་ཀྱོག་འཚེར་སྣང་ཅི་མེད་ཀྱོག་དེ་ཚོ་གདོང་པ་སྟོན་ནས་སྐད་ཆ་བཤད་ཡོང་གི་འདུག་ད་དེ་ཚོ་རེ་རེ་གཉིས་གཉིས་བྱས་ནས་མར་རྩིས་ཅིག་སྤྲད་ད་ར་བ། མ་འོངས་པ་ལ་སྤྱི་ཚོགས་འཁྲུག་ཡག་གི་རྩ་བ་ཁོ་རང་ཐུག་གི་མ་རེད། རག་གི་ཁོ་རང་མ་རེད། ཨ་ནི་མཉམ་དུ་འདི་ཡང་ད་ག་རེ་ཟ་ལུང་པ་འདི་ཨོ་སི་ཀྲི་ཡ་ལབ་ནས་ལུང་པ་ལུང་ཁུག་ཆུང་ཆུང་ཅིག་ཡོད་ལབ་ས། འོ་འདི་སྤྱི་མཐུན་ཚོགས་པ་གི་མི་འདི་གི་ཨ་ནི་ད་འདི་ཊི་བེཊ་ཚེ་བརྟན་ཆོས་སྒྲོན་ལ་ངས་མོ་ཡ་རྩིས་སྤྲད་ཤོག་ཨ་ལས། མོ་ཡ་རྩིས་སྤྲད་དགོས་རེད་ད། དེ་ཚོ་སྤྱི་ཚོགས་དཀྲུག་གི་འདུག་ལབ་ནས་ཅིག་སྤྲད་ད་ར་བ། ཨ་ནི་ང་ཚོ་གི་གཞི་ནས་ལས་འགུལ་ཅིག་སྤེལ་ད་ར་བ། ཨ་ནི་སྤྱི་ཚོགས་དེ་ལྷོད་ཅིང་ཅིག་ཆགས་ཀྱི་རེད་ལབ་ནས་འོ་འདི་ཅིག་ཞུ་ཡ་ཡིན་ར། ཨ་ནི་འདི་ད་མ་འདྲེ་ཨ་ནི་ད་གཞན་པ་ག་རེ་ལབ་འོས་ན་ངེད་ཀྱི་ད་རེས་གནས་ཚུལ་འདི་མེན་འདི་འོ་འདི་ཡིན། ཁྱེད་རང་ཨ་རང་ཨ་ནི་འདི་དང་མཉམ་དུ་ད་ངེད་ཅག་ངས་གོ་ཡ་ལ་ག་རེ་གོ་སོང་ལབ་ན་ཨོན་ལའིན་ལ་ཌེ་ཊིང་ཨེབ་ཡིན་ན་ཞིག་འདུག་ས་ང་ཚོ་བོད་པའི་སྒང་ལ། ད་ཁ་སང་ངེད་ཀྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བུ་དང་བུ་མོ་ཆང་ས་མ་བརྒྱབ་ནས་ལྷག་འདུག་དེ་འདྲ་མང་པོ་ཞིག་ལབ་ར། འདི་གི་རྗེས་ལ་ཌེ་ཊིང་ཨེབ་ཅིག་ཡོད་པའི་སྐད་ཆ་གོ་སོང་། ད་ཌེ་ཊིང་ཨེབ་དེ་སུས་ཀྱིས་བཟོས་ཡིན་ན་ང་ཁྱོད་རང་ལ་དགྲ་ཅི་ཡང་མེད་ད། ཡིན་ནའི་ངས་ཁྱོད་རང་ལ་སྐད་ཆ་ཅིག་ག་རེ་ལབ་འོ་ལབ་ན་ཌེ་ཊིང་ཨེབ་ལབ་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་གསར་དུ་རེད། གསར་པ་རེད། ཡིན་ན་ཡང་འཛམ་གླིང་གི་སྡིངས་ཆ་སྒང་ལ་གསར་པ་མ་རེད། དེ་འདྲའི་འདྲ་བོ་ཊིན་ཌར་ལབ་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ཌེ་ཊིང་གི་ཨེབ་ལབ་ནས་ཌེ་ཊིང་གི་ག་རེ་ལྟད་མོ་ལབ་ནས་ང་ཚོ་ཊི་ཝི་ནང་ལྟ་ཡ་ཡོད་རྒྱུ་དེ་འདྲའི་སྔོན་མ་ནས་མང་པོ་བྱུང་བ་རེད། དེ་བ་ལ་རོ། ཡིན་ནའི་མི་ལི་ནེར་མི་ལི་ནེར་ཌེ་ཊིང་བྱེད་ས་དེ་འདྲའི་པེ་ཤ་མང་པོ་ཡོད་མཁན་ཕྱུག་པོ་དེ་ཚོ་ཌེ་ཊིང་བྱེད་ས་ཡོད་མཁན་དེ་འདྲའི་ཊི་ཝི་ནང་ལྟད་མོ་ལྟ་ཡ་ཡོད་རྒྱུ་འདྲ་བོ། ད་ལྟ་ཡ་ནས་ABC་ཆེ་ནལ་ནང་ལོགས་ལ་བེ་ཆེ་ལར་ལབ་ནས་སྟོན་ཡ་ཡོད་རེད། མཚམས་མཚམས་བེ་ཆེ་ལར་སྟོན་གི་རེད། མཚམས་མཚམས་བེ་ཆེ་ལོ་རེཊ་སྟོན་གི་རེད་རོ། བུ་དང་བུ་མོ་གཉིས་ཀ་སྟོན་གི་རེད། དེ་ཚོ་ཚང་མ་རོ་ཁོ་རང་ཚོ་དབྱིན་ཇི་གི་ལུགས་སྲོལ་རེད། ང་ཚོ་བོད་པའི་གི་ལུགས་སྲོལ་མ་རེད་གཅིག་རོ། ཡང་ངས་ལུགས་སྲོལ་རེད་ལབ་ནས་གཅིག་པོ་ལབ་གི་མེད་ད། ངས་ལབ་ཡ་དེ་ག་རེ་ལབ་དགོས་ལབ་ན་དེ་འདྲའི་གི་ནང་ལོགས་ལ་ཁྱེད་རང་ཚོ་ཁྱེད་རང་གི་ འགན་འཁྱེར་ནས་ཨེབ་ཅིག་བཟོས་རེད་བ། དེ་བྱེད་དུས་སྒང་ལ་ཁྱོད་རང་པེ་ཤག་བཟོ་མ་བཟོ་ང་ལ་སྐད་ཆ་ཅི་ཡང་མི་འདུག་ངེད་ཀྱི་གནས་ཚུལ་དེ་ག་རེ་བཤད་དགོས་ལབ་ན། ད་དཔེ་ཆ་བཞག་ན་ང་རང་ཚོ་གི་སྤྱི་ཚོགས་དེ་ཨ་ད་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་རྗེས་ལུས་ཐེབས་བསྡད་ཡོད་དུས་སྒང་ལ། རེ་ཙ་གཉིས་ཙ་ཅིག་ཨེ་འདྲ་ཡོད་རེད། མི་གི་བུ་མོ་དེ་ཚོ་གི་པར་དེ་ཚོ་འདི་ད་ངས་ཕྱི་ཚ་ཡི་ལས་རོ། ཨོ་ཁོ་གིས་བྱས་ཤག་ཨ་ལབ་ནས་ཁོ་ཚོ་རྒྱབ་ལོགས་ལ་གད་མོ་ཤོར་ཡ་ཅིག་དེ་འདྲས་ཀྱི་སྤྱོད་པ་ཅིག་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་གི་ཌེ་ཊིང་ཨེབ་དེ་ཞེ་དྲག་དར་གྱི་རེད་ངས་དྲན་གྱི་མི་འདུག་རོ། དངོས་གནས་ཁྱེད་རང་གི་སེམས་འཚབ་སྐྱེས་ནས་ད་དངོས་གནས་བོད་པའི་གི་བུ་དང་བུ་མོ་ཨེ་འདྲ་ཅིག་ཐུག་པའི་གི་ཐུག་ལམ་ཅིག་ངས་བཟོ་དགོས་བསམ་ན་རོ། དེ་ལས་ཚོགས་པ་ཚོགས་གཙོ་ཁག་མཉམ་དུ་ཨ་ནི་ག་རེ་ཟ། ཀོ་ལ་བོ་རེ་ཊི་ལབ་ཀྱི་རེད་བ། མཐུད་ནས་ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད་ནས་ཁྱོད་རང་ལ་ཨའི་ཌི་ཡ་མང་པོ་ཡོད་ན། ཨོ་དེ་འདྲའི་ཉིན་མོ་གཅིག་ལ་ཨ་ནི་ང་ཚོ་དེ་འདྲའི་ཚོགས་ཀྱི་ཡིན་ད། ཚོགས་པ་འདི་གིས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། ང་ཚོ་དེ་འདྲའི་བྱས་ནས་ཨ་ནི་ད་བད་ཁོ་རང་ཌེ་ཊིང་རང་མིན་པ་བྱས་གཅིག་གཅིག་ལ་ངོ་སྤྲོད་འདྲ་བོ་ལབ་ནས་ཨ་ནི་ངོ་ཤེས་འདྲ་བོ་ལབ་ནས་དེ་འདྲའི་བྱས་ནས་བྱས་པ་ཡིན་ན་དེ་སྙིང་རྗེ་པོ་འདུག་མ་གཏོགས་གཞན། ཕོན་ནང་ལོགས་ལ་ངས་ཁ་སང་ལབ་ནང་བཞིན་རེད། འདུག་འདུག་འདུག་བཞིན་ཅ་ལག་ཉོས་ནས་ནང་ལ་སླེབས་ཚར་དུས་སྒང་ལ་དེ་ལས་སླ་པོ་ཞེ་དྲག་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་དེ་ང་ཚོ་མི་རེད་བ། ཅ་ལག་མ་རེད་བ། ཨ་ནི་དེ་མི་ཚོང་རྒྱག་ས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་གི་ཁྱེད་རང་ཚོ་གི་དངོས་གནས་བསམ་བློ་ཐག་རིང་པོ་དང་བསམ་བློ་རྒྱ་ཆེན་པོ་དང་བསམ་བློ་ཕུགས་རིང་པོ་ཅིག་བཏང་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་གི་ཕོ་གསར་མོ་གསར་ན་ཆུང་དེ་ཚོ་དེ་འདྲའི་ནང་ལ་སེམས་པ་གཡེངས་ནས་ཡང་ཁ་ཤས་ཡང་དཔེ་ཨིན་ཊྲོ་ཝར་ཊི་དེ་འདྲ་ཡོད་རེད་བ། ཨིན་ཊྲོ་ཝར་ཊི་ལབ་ན། ངོ་ཚ་ཚ་བོ་སོ། མི་བར་ལ་ཞེ་དྲག་ཐོན་མ་ཐུབ་མཁན་དམིགས་བསལ་གྱི་ཊིན་ཨེ་ཇར་ལ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲའི་མང་པོ་ཅིག་ཡོད་དུས་སྒང་ལ་ཨ་ནི། ཁོང་ཚོ་འདྲ་བོ་ཅིག་ཡིན་ན་དེ་འདྲའི་ནང་ནས་ཨ་ནི་ནག་ཁུང་ནང་ནས་ཨ་ནི་ག་ལབ་དགོས་རེད། ཞྭ་མོ་ནག་པོ་གྱོན་གྱོན་འདྲ་བོ་ཨ་ནི་གདོང་མ་བསྟན་ནས་ཅིག་ནེམ་བསྡད་མཁན་འདྲ་བོ་དེ་འདྲའི་མང་པོ་ཅིག་ཡོང་སྲིད་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཡིན་ནའི་སེམས་ཁམས་འཕྲོད་བསྟེན་ལ་གནོད་ཀྱི་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལ་བུ་མོ་མང་པོ་ཅིག་ལ་གནོད་ཀྱི་རེད་མ་གཏོགས་ཕན་གྱི་རེད་བསམ་གྱི་མི་འདུག་ལབ་ནས། ཁྱེད་རང་གིས་འདི་ལ་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ལབ་ནས། ཁ་ཤས་ཀྱིས་འདི་ལ་ཁྱབ་བསྒྲགས་བཏང་ནས་མང་པོ་ཅིག་འགྲོ་གི་འདུག་དེ་ཁྱབ་བསྒྲགས་བཏང་ཡས་སྔོན་ལ་ཁྱེད་རང་ག་རེ་བྱེད་ཀྱི་ཡོད་བྱེད་ཀྱི་མེད་དེ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ག་ལབ་ན། ངས་ཁ་སང་ལབ་ནང་བཞིན་རེད། མ་འོངས་པ་ལ་ད་ག་རང་སྐོར་ར་བརྒྱབ་ནས་ཁྱོད་རང་གདོང་པ་ལ་འགྲམ་ལྕག་མ་གཞུ་བ། མ་རེད་ད། དེ་འགྲམ་ལྕག་གཞུ་སྲིད་ཀྱི་རེད་ད་ལབ་ནས། དེ་བཞིན་སྤྱི་ཚོགས་ལ་བསམ་བློ་བཏང་གི་ཡོད། སྤྱི་ཚོགས་དང་འབྲེལ་བའི་ལས་ཀ་ལས་ཀྱི་ཡོད་ན་ཁྱེད་རང་ཁ་གཙང་ཁ་གཙང་རེད་རོ། སྤྱི་ཚོགས་སྒང་སླེབས་དུས་སྒང་ལ་དེ་ཚོ་གང་ག་བསམ་བློ་དེ་ཚོ་རྒྱ་ཆེན་པོ་དང་ཨ་ནི་ཐག་རིང་པོ་དང་ཕུགས་རིང་པོ་དང་ཨ་ནི་མི་མང་ས་ཅིག་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་དང་དེ་ཚོ་གང་ག་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་པེ་ཤ་པེ་ཤ་རེད། དེ་ཡིན་ན་ཡང་པེ་ཤ་ཟེར་མཁན་དེ་ང་ཚོ་བཟོས་ན་བཟོ། སོ་སོ་དཀའ་ལས་བརྒྱབ་ནས་བཟོས་ན་བཟོ་ཆོག་ཆོག་རེད་བ། ད་ག་ནང་བཞིན་དེ་ངས་འདི་སྐད་ཆ་དེ་ག་བ་ཐོན་གྱི་ཡིན་ལབ་ན། དཔེར་ན་ཆ་བཞག་ན་ད་ཅི་ངས་ལབ་རྒྱུ་ནང་བཞིན་རེད། ལྡི་ལི་ནས་སླེབས་བསྡད་རྒྱུ་ལྷ་དབང་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་མ་ཤིན་ཊི་ལ་ལ་བདག་མེད་ཅིག་རེད་རེད་བ། ད་ཁོ་དེ་དེ་ཨ་རི་ལ་སླེབས་པ་རེད། ཁོ་དེ་དེ་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་ལབ་ནས་ཨ་ནི་སྤྱི་ཚོགས་ཀྱི་སྤྱི་མཐུན་ཚོགས་པ་གི་ནང་ལོགས་ལ་ཨ་འདྲ་ཅིག་ཕུལ་ཨ་ནི་མི་ལ། དམིགས་བསལ་གྱི་ཁོ་སྤྱི་མཐུན་ཚོགས་པ་ནང་ལ་འཛུལ་ནས་ལས་ཀ་བྱེད་པ་ལ་ང་ལ་དཀའ་ངལ་མི་འདུག་ད་ཡིན་ནའི་དམིགས་བསལ་གྱི་སྡེ་བ་གི་མི་དེ་ཚོ་ལ་སོ་སོ་རོ། ལམ་ལུགས་འགྲོ་སྟངས་མ་ཤེས་མི་ལ་ཨ་ནི་ཁ་རྡུང་བཏང་མི་ལ་རྐང་པ་བཅག་གི་ལག་པ་བཅག་གི་དང་ཞེད་སྣང་དང་སྐུ་ཨ་འདྲ་བྱས་ནས་དམ་གྱི་རོ་གུན་ཌ་ནང་བཞིན། གུན་ཌ་ནང་བཞིན་དེ་འདྲས་བྱས་ནས་བཤད་འགྲོ་བཞག་དུས་སྒང་ལ་ཁྱོད་རང་རོ། ལུང་པ་འདི་གི་ཁྲིམས་ངོ་མ་ཤེས་པ་རེད་ལབ། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་དེ་འདྲའི་བྱས་ནས་རྐུབ་བཀྱག་སྒང་ལ་ལངས་ཨ་ནི་ཁྱོད་རང་ཚོ་སོ་སོ་ཡང་མི་ལ་གཡེང་དེ་འདྲའི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གནོད་ཀྱི་ཡོད་ཙང་ང་ཚོ་ཁྱོད་རང་ཚོ་འདྲ་བོ་དེ་བཙོན་ཁང་ནང་བསྡད་མ་ཐུབ་པ་མི་འདུག་ད། འདི་བྱས་ནས་འདི་གི་སྐད་ཆ་དེ་ག་བ་སླེབས་ཀྱི་འདུག་ལབ་ན་སྔོན་མ་དེ་ཆེ་བསྟན་ཚང་ཡོད། ང་ཚོ་ནིའུ་ཡོག་ནིའུ་ཇར་སི་ནིའུ་ཡོག་དེ་ནིའུ་ཡོག་བུ་ལ་ཆེ་བསྟན་ཚང་ལ་ངས་མི་ཆེན་པོ་ཅིག་ཡོད། གཟི་བརྗིད་ཁོག་སྟོང་ཅིག་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ཨ་ནི། སྔོན་མ་ང་2016ལ་རྒྱ་གར་འགྲོ་དུས་སྒང་ལ་རྒྱ་གར་ཤི་ལོང་ལ་རྒྱལ་མཚན་བཟང་པོ་ལ་ངའི་སྤུ་གུ་དཔེ་ཡག་པོ་ཅིག་ཡོད་ཤི་ལོང་ནས། ཤི་ལོང་ནང་ལ་སྤུ་གུ་ཡག་ཤོས་འདྲ་བོ་ཅིག་ཡིན་ཁོ། ཨ་ནི། ཁོ་གིས་ང་ལ་ཆུ་གི་ཁྱོད་ནིའུ་ཡོག་ནས་རོ། ཆེ་བསྟན་ཚང་ཡོད་ང་ཚོ་སྦིར་གཞིས་ཆགས་ཀྱི་རེད་ཟེར། ད་ཁོ་གི་གཞིས་ཆགས་དེ་སྦིར་གཞིས་ཆགས་ཡིན་པའི་སྐད་ཆ་རེད་ཤག་ཡིན་རྒྱུ་ཁོ་ང་ཚོ་ཤི་ལོང་རྙིང་པ་རེད། ཡིན་ན་ཡང་ཁོས་ཨ་འདྲས་ལབ་དུས་སྒང་ལ་ངས་ཁོ་ལ་མི་དེ་སྐད་ཆ་མ་ཉན་ཨ་ལེ། མི་དེ་ཆོ་གྲོ་ལོག་རེད་ལེ། གཟི་བརྗིད་ཁོག་སྟོང་རེད་མ་ཉན་ཨ་ལེ། ད་ག་འདྲས་ཡིན་ན་མིན་ན་ད་ཁྱེད་རང་ཚོ་རྒྱ་གར་ནས་ཡིན་དུས་སྒང་ལ་ནིའུ་ཡོག་ནས་རེད་ལབ་དུས་སྒང་ལ་ཅིག་ནིའུ་ཡོག་ལ་སླེབས་ནས་མི་རྫིག་པོ་ཆགས་ཀྱི་འདུག་བ། ཨ་ནི་ཁ་ཤས་ཀྱི་ཁ་མ་འདྲ་བོ་རྒྱབ་བི་ཌི་ཡོ་འདྲ་བོ་ལ་བཀྲམ། ཏེས་མི་དེ་ཚོ་གི་ལྟ་མཁན་འདྲ་བོ་འབྱོར་དུས་སྒང་ལ་རྒྱ་གར་གྱི་མི་དེ་ཚོ་ག་འདྲ་བསམ་གྱི་འདུག་ཁོ་ད་དཔེ་སྐད་གྲགས་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་ཡིན་རྒྱུ་མེད་ཆབ་ཏོ་ཆབ་ཏོ་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་སྤྱི་ཚོགས་ནང་ལ་གོ་བ་ལོག་པ་གོ་གི་འདུག་བ། ཨ་ནི་ཁོ་རང་ཚོ་གི་རྒྱ་གར་ནས་བསམ་གྱི་ཡོད། ཕྱི་རྒྱལ་ལ་འགྲོ་ན་ཨ་ནི་མི་རྫིག་པོ་ཆགས་འགྲོ་གི་འདུག་གཅིག་པ་གཅིག་རྐྱང་ད་ལྷ་དབང་ལ་ངས་འདི་རོ། མི་གས་གར་ས་འདི་ལ་མ་ཇི་ནུ་ཀ་ཏི་ལ་ལ་ ཕ་གི་ཕ་གི་རྒྱབ་རྒྱབ་དེ་བ་ལ་མེད་དེ་ག་རེ་ཟ་སྔོན་མ་དེང་སང་ད་པུ་ར་བྷི་རིཇ་དང་འདྲ་བཟོས་འདུག་སྔོན་མ་དེ་ལ་བྷས་སི་ཊེན་རྐྱང་རྐྱང་གི་ལངས་ས་དེ་འདྲ་རེད། ཨ་ནི་ཇ་ཁང་འདྲ་བོ་དང་རྙོག་པ་འདམ་རྙོག་འདྲ་བོ་དང་ད་ག་ནང་བཞིན་ཡོད་རེད། འབུ་དང་སྐྱག་པ་དང་གང་ག་ཡོད་རེད། ཨོ་དེ་བ་ལ་ཆང་འཐུང་ནི་རེད་དེ་ངས་དེ་འདྲ་རེད་ཁོ་ལྷ་དབང་ལ་ངས་དེ། ཨ་ནི་ཁོ་འདྲ་བོ་བྱས་དེ་ལ་སླེབས་ནས་ད་དེ་ལ་སྤྱི་མཐུན་ཚོགས་པ་ནང་ལ་ལས་ཀ་ལས་ཀྱི་ཡོད་པའི་གི་སྐེ་ལ་ཁ་བཏགས་གྱོན། ཨ་ནི་རྫིག་པོ་འདྲ་བོ་ཅིག་བཤད། ཕྱུ་པ་འདྲ་བོ་ཅིག་གྱོན། སྐོར་ར་འདྲ་བོ་ཅིག་བརྒྱབ་ནས་སྐད་ཆ་འདྲ་བོ་ཅིག་བཤད་བྱེད་དུས་སྒང་ལ་སྙིང་རྗེ་ལྡི་ལི་གི་ཁ་ནས་མི་དེ་ཚོ་ཁ་ཤས་ཀྱིས་བསམ་གྱི་ཡོད་ས་རེད་བ། ཕྱི་རྒྱལ་ཟེར་མཁན་དེ་དངོས་གནས་land of opportunity རེད་ཤག་ཕ་ནས་ཕར་འགྲོ་ན་ཞེ་པོ་རྫིག་པོ་ཆགས་ཀྱི་འདུག་བ། ང་ཚོ་དེ་མ་ཞིན་ཊི་ལགས་ཀྱི་ཁོ་མགོ་ཏོ་དེ་དེ་འདྲ་ཅིག་ཆགས་འདུག་དྲན་གྱི་ཡོད་ས་རེད་བ། དེ་བྱས་ནས་ག་ཚོད་TCCགི་ཨ་ནི། བཀྲ་ཤིས་དབང་འདུས་ཀྱིས། ཨ་ནི་མི་མང་པོ་ཅིག་མ་ཞིན་ཊི་ལགས་ངས་ལབ་ས་ཁ་གདངས་པ་དང་མ་ཞིན་ཊི་ལགས་དྲི་མ་ཁ་ས་ལ་ནི། ཨོ་དེ་འདྲའི་མི་འདྲ་བོ་དེ་ཚོར་གར་ཤེས་ཀྱི་རུ་དེ་ཚོ་ས་ནས་པེ་ཤག་ཅིག་ལེན། ཨ་ནི་དེ་ཁྲིད་ཡོང་དེ་ལ་སྤུངས་འདུག་ཨ། ད་དེ་ལ་སྤུངས་དུས་སྒང་ལ་ཁ་ཚིག་ནི་TCCནང་ལ་ག་རེ་བཤད་ཀྱི་འདུག་ལབ་ན། ཕྱི་རྒྱལ་ལ་ཁྱོད་ཚོ་ལ་ཐོབ་ཐང་མང་པོ་ཡོད་རེད། ཐོབ་ཐང་ལེན་དགོས་རེད་ལབ་ཀྱི་འདུག་ཨ། ད་ཨེ་འདྲ་རེད། ཁྱོད་ཚོ་གི་ཕ་གི་ནས་ལྟ་དུས་སྒང་ལ་ང་ཚོ་དེ་ལ་ཐོབ་ཐང་རྐྱང་རྐྱང་མཐོང་གི་ཡོད་རེད་རེད་བ། དྲང་པོ་བཤད་པ་ཡིན་ན། དགོན་པའི་གི་གྲྭ་པ་གི་པེ་ཤག་དེ་ཚོ་གང་ག་དཀོར་རེད་ད་ལབ་ཀྱི་འདུག་བ། ཨ་ནི་བུ་མོ་དེ་ཚོ་ཁ་ཤས་ཅིག་དགོན་པ་གི་གྲྭ་པ་བླ་མ་དེ་ཚོ་ལ་མགོ་སྐོར་བཏང་བྱས་ནས་པེ་ཤག་ཟ་གི་ཡོད་ན་དཀོར་རེད་ད། གཅིག་པ་གཅིག་རྐྱང་དམག་མི་གི་པེ་ཤག་དེ་ཨ་མ་ལ་མ་གཏོགས། སྐྱེ་དམན་ལ་འཇུ་གི་མེད་ལབ་དུས་སྒང་ལ་སྐྱེ་དམན་དེ་ཚོ་ཡིན་ནའི་དམག་མི་ཕོ་གསར་དེ་ཚོ་ལ་མགོ་སྐོར་བཏང་གང་བྱུང་མང་བྱུང་བྱས་བྱས་ན་དེ་ཚོ་དཀོར་རེད་ད་ལབ། གཅིག་པ་གཅིག་རྐྱང་ཨ་རི་གི་པེ་ཤག་ཡང་དཀོར་རེད་ད། ཨ་རི་གི་པེ་ཤག་དེ་ལས་སླ་པོ་མ་རེད། ཁྱོད་རང་ཚོ་ཨ་རི་གི་པེ་ཤག་དེ་དེ་ནས་བསགས་ནས་མེ་གེ་རྒྱ་གར་ལ་བཏང་ནས་ཡིན་པ་ཡིན་ན་རེད། ཁྱོད་རང་ཚོ་པེ་ཤག་དེ་འགྲོ་སོང་ཡག་པོ་བཏང་ན་མ་གཏོགས་ཁྱོད་རང་ཚོ་དཀོར་རེད་ད་གཅིག་རེད་བ། གཉིས་པ་དེ་ནི་ཨ་རི་གི་ནང་ལོགས་ལ་བསྡད་ནས་ད་ག་ཟ་གི་འདུག་ཨ། ད་ཀུན་དགའ་འཕྲིན་ལས་ཀྱི་བྷས་ཨེག་སི་ཌེན་ཊི་བརྒྱབ་ནས་ཁོ་རྐང་ཆག་ལག་ཆག་ཁོ་ཆ་དབང་པོ་ཆ་ཚང་མེད་པའི་སྐད་ཆ་རེད། ཁོ་ག་རེ་ཟ། Greyhound, sorry, Greyhound bus ཟ་ནས་པེ་ཤག་ཟ་ནས་བསྡད་ཀྱི་ཡོད་རེད། ཁོ་དབང་པོ་ཆ་ཚང་མེད་ལབ་ཀྱི་ཡོད་རེད། ཁོ་འཕག་འཚག་ག་ཚོད་ལོག་གི་འདུག་ང་ཚོ་སྤྱི་ཚོགས་ནང་ལ། ང་ཚོས་རི་པོར་ཊི་བྱས་ན་བྱེད་ཐུབ་ཀྱི་མ་རེད་པས། ཁོ་དེ་འདྲས་བྱེད་ཆོག་གི་ཡོད་མ་རེད་ད། ཡིན་ནའི་ཁོ་ག་ཚོད་འཕག་འཚག་ལོག་གི་འདུག་དེ་ཚོ་ཚང་མ་དཀོར་རེད། Okay, so་TCCགི་བཀྲ་ཤིས་དབང་འདུས་ཀྱིས་དེ་བ་ལ་ཞེ་པོ་ཅིག་ཁེ་ཕན་འདུག་བསམ་ནས་ཟ་ག་སླེབས་ཀྱི་ཡོད་རེད། དེ་ཚོ་ཚང་མ་དཀོར་རེད་ད། དཔེར་ན་ཆ་བཞག་ན་ངས་ཁྱེད་རང་ཚོ་ལ་སྒྲུང་ལ་ཅིག་ལབ་ར། སྔོན་མ་ང་ཚོ་ཆུང་ཆུང་ཡོད་དུས་སྒང་ལ་ར་ཨ་ཁུ་ཅིག་ཡོད་རེད། གྲྭ་ཡ་ཉི་མ་ལབ་མཁན་ཅིག་ཡོད་རེད། ཨ་ནི་ཁོའི་གི་ག་རེ་ཟ་གོ་འཇོ་བུ་མོ་སྤུན་ཀྱག་གཉིས་ཅིག་ཡོད་ས་རེད་བ། ཨ་ནི་བུ་མོ་ཆུང་བ་དེ་ཏིས་རྐུན་མ་འདྲ་བོ་ཅིག་ཡོད་ས་རེད། རྐུན་མ་ལབ་ན་རྦད་ཁོ་ར་རྐུན་མ་ཨེ་འདྲ་མེད་པ་བྱས་ཡིན་ནའི་ཏིས་རྐུན་མ་འདྲ་བོ་བྱས། ཨ་ནི་དེ་ལ་ཨུ་ཚུགས་རྒྱབ་རྒྱབ་ནས་ཨུ་ཚུགས་རྒྱབ་རྒྱབ་ནས་བཙན་དབང་བཏང་འདུག་ཨ། བཙན་དབང་བཏང་ནས་ད་གྲོད་ཁོག་ལ་སྤུ་གུ་ཆགས་དུས་སྒང་ལ། ད་གྲྭ་ཡ་ཉི་མ་ལབ་མཁན་དེ་གིས་ང་མེད་ལབ་བྱས། འདི་ངའི་མ་རེད་ལབ་བྱས། ད་གཞུག་ལ་རྐུན་མ་འདི་གིས་ཨུ་ཚུགས་རྒྱབ་ནས་ལྐུགས་སྐད་རྒྱབ་རྒྱབ་ནས་ཁོ་རང་རེད་དེ་འདྲས་བྱས་སོང་དེ་འདྲས་བྱས་སོང་ལབ་ནས་ལྐུགས་པའི་སྐད་རྒྱབ་ནས་བཤད་དུས་སྒང་ལ་ཁོ་གི་ལགས་མཐའ་མ་དེ་ལ་ད་ཁོ་གི་ཁས་མ་ལེན་རང་ལེན་ཅིག་ཆགས་པ་རེད། ཨོ་ཁེ། གཅིག་གཉིས་པ་དེ་ག་རེ་རེད་ལབ་ན་ཁོ་ཁོ་རང་སྔོན་མ་རོ་ཡིན་རྒྱུ་དེ་གྲྭ་པ་ཅིག་དགོན་པ་ཅིག་གི་གྲྭ་པ་རེད་ས། ཡིན་ནའི། དགོན་པ་གཅིག་གི་གྲྭ་པ་ཡིན་དུས་སྒང་ལ། ཨོ་མ་རེད། Sorry, sorry. ཁོ་སྔོན་མ་འདིར་ས། དགོན་པ་གཅིག་གི་གྲྭ་པ་དེ་ཁོའི་གྲོགས་པོ་རེད། ཁོ་སྔོན་མ་དེ་འདི་རེད་འདུག་བ། བོད་པའི་དམག་མི་ནང་ལ་ཡོད་པའི་སྐད་ཆ་རེད་འདུག་བ། དེ་དུས་སྒང་ལ་བོད་པའི་དམག་མི་ནང་ལོགས་ལ། ཨ་ནི་ག་རེ་ཟ། ག་ལབ་དགོས་རེད། ད་གླ་ཆ་དེ་ཨ་ནི་ཞེ་དྲག་འདི་ག་ཡོད་ས་མ་རེད་བ། དེ་དུས་སྒང་ལ། ཨ་ནི་བོད་པའི་དམག་མི་གི་གླ་ཆ་དེ་ལས་མི་འདས་སོ་སོ་གི་རང་ཚོང་རྒྱག་པ་ཡིན་ན། སོ་སོ་སོ་ཚོང་རྒྱག་ནས་འགྲོ་བ་ཡིན་ན་དེ་པེ་ཤག་ཡག་ག་བཟོ་གི་འདུག་ལབ་ནས་ད་ཁོ་ཕ་གི་ནས་གཡོ་ཡག་གི་ཆེད་དུ་མ་དོན་ཡག་ཆེད་དུ་ཐབས་ཤེས་མང་པོ་བྱེད་པ་བྱས་རེད་ས། ཡིན་ནའི་ཁོ་ཐར་མི་འདུག་ཨ་ནི་ཁོའི་གི་པུས་མོ་འདི་ལ་ར་རི་ཀོ་འདྲ་བོ་ཅིག་ཨེ་འདྲས་ཐོན་ཡོད་རེད་ས་ར། ད་ཁོའི་གི་བ་ཧ་ན་ལབ་ར་བ་ཨེག་ཊིང་འདྲ་བོ་བྱས་ནས་ཨ་ནི་ཁོ་གི་དེ་པུས་མོ་དམག་ཁང་ནང་ལ་བསྡད་ནས་ད་ཁོ་དཀའ་ལས་བརྒྱབ་ནས་པུས་མོ་འདི་ལ་རི་ཀོ་ཅིག་ཐོན་སོང་། ཁོ་ག་དུས་ཡིན་ནའི་རྒྱུག་པ་ཨེ་འདྲས་གཉིས་བཙུགས་ནས་འདྲས་བྱས་ནས་འགྲོ་ག་བྱེད་ཀྱི་རེད་ས། ག་དུས་ཡིན་ནའི་ཨེག་ཊིང་བྱས་ནས་ན་གི་ཡོད་མདོག་མདོག་བྱས་ནས། དེ་འདྲས་བྱས་ནས་འགྲོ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 ་ཨ་ནི་ལོ་གསུམ་གྱི་རྗེས་ལ་ཁོ་དགོངས་པ་ཞུས་ནས་དགོངས་པ་རག་འདུག་ཨ། ད་མཐའ་མ་དེ་ལ་ཨ། ད་དགོངས་པ་རག་པ་རེད། ད་ཁོ་དམག་མི་གཡུག་ནས་མར་སླེབས། མར་སླེབས་ནས་ད་ཁོ་རང་ཚོང་རྒྱག་སོ་སོ་སོ་ཚོང་རྒྱག་ད་དེ་དུས་སྒང་ལ་དམག་མི་གི་གླ་ཆ་ལས་ཁོ་རང་ཚོང་རྒྱག་ན་པེ་ཤག་ཡག་ག་འདུག་ལབ་ནས་ད་སོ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 ་ཚོང་རྒྱག་པ་རེད། ཚོང་རྒྱག་ནས་ཨ་ནི་དེ་རྐུན་མ་དེ་ལ་སྤུ་གུ་བྱུང་འདུག་ཨ། དེ་དང་མཉམ་དུ་ཨ་ནི་ཁོས་ག་བྱེད་འདུག་ཚོང་རྒྱག་གི་རྒྱག་གི་ལོ་གསུམ་ཙམ་ཚོང་རྒྱབ། འདི་གི་རྗེས་ལ་ཁོ་རང་ཤི་མེད་པའི་གི་ཁོ་ཊི་བི་ན་འདུག་བ། སི་དཔལ་ལྡན་ལྷ་མོ་གི་ཚེ་ད་བཏང་གི་མ་རེད། ཧི་སབ་ཀི་ཏབ་བ་ར་བར་ཀ་རེ་ག་ལས་ཆ། དཔལ་ལྡན་ལྷ་མོ་གི་ལོས་གི་མ་རེད། ཨ་ནི་ཁོ་ཊི་བི་ན་འདུག་བ། ད་ཁོ་ཁ་སང་སྔོན་མ་ན་འཛིན་བཏབ་བཏབ་ནས་རྒྱུག་པ་གཉིས་གཉིས་ཁྱེར་ནས་ན་འཛིན་བཏབ་རེད། ད་ མཐའ་མ་དེ་ལ་ཁོ་ཊི་བི་ན་འདུག་ཨ། ཨོ་དེ་འདྲའི་འདྲ་བོ། དེ་བྱས་ནས་གློད་ཀྱི་མ་རེད། ལས་སོ་སོས་ཀྱི་བཟོས་བཞག་རྒྱུ་དེ་ཁྱོད་རང་ལ་འཁོར་ཡ་ཡིན་ག་རེད། སུ་དང་སུ་ཡིན་ནའི་ལབ་ནས་ངས་འོ་དེ་བྱས་ནས་ལབ་ཀྱི་ཡོད། དེ་བྱས་ནས་ཁ་སང་ནས་ང་ལ་དགྲ་བསགས་མཁན་དེ་ཚོ་ར་ཧ་མ་གོ་མཁན་དེ་ཚོ་ཁ་མི་འདུག་ར་བ། ཁོ་ཚོ་ཡིན་ནའི་ཡེངས་པ་རེད། ཡིན་ནའི་ང་ད་དུང་ཡིན་ནའི་ང་ཚོ་གི་ད་དུང་ལོ་འཁོར་སྤྱི་ཚོགས་ནང་ལ་ང་ཚོ་བཙན་བྱོལ་གཞིས་ཆགས་ནང་ལོགས་ལ་མི་ཚང་མ་ཡག་པོ་ཡོད་མ་རེད། ངས་ཁ་སང་སྔོན་མ་ནས་ལབ་ཡིན་པ། སྨད་འཚོང་བ་གི་གུ་རུབ་དེ་ཡོད་རེད་ད། བད་ཁོ་རང་ཨ་འདྲས། ད་ངས་ཀྱི་ལབ་ན་ཡག་པོ་མི་འདུག་ཚིག་འདི་ར། ད་ཞང་ཀང་དང་ནི་དོན་སྐྱོ་དེ་འདྲས་ཡོད་རེད་ད་ང་ཚོ་བཙན་བྱོལ་ནང་ལོགས་ལ། འོ་དེ་ཡིན་ཙང་ཁྱོད་རང་ཚོ་དེ་ཚོ་གང་བྱུང་མང་བྱུང་ཚང་མ་ཡག་པོ་རེད་མ་དྲན་ཨ། གང་བྱུང་མང་བྱུང་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ་ར། དེ་དང་མཉམ་དུ་འགའ་ཤས་མི་རིགས་གཞན་པ་མཉམ་པོ་འདྲེས་ངེས་ཡོད་རེད། ཚང་མ་ལ་དགྲ་བྱེད་ཉན་གི་མ་རེད། ཨ་ནི་དེ་རིང་ཁ་སང་སྤྱི་ཚོགས་ནང་དོན་བསྡད་མཁན་དེ་ཚོ་གང་ག་མི་འདི་ཧར་པོ། འཇོན་ཐང་མེད་མཁན་དེ་ཚོ་གང་ག་དོན་ཡོང་གི་འདུག་བ། ད་འདི་ངས་ལབ་རྒྱུ་ནང་བཞིན་རེད། ལྷ་དབང་འདྲ་བོ་འདི་དང་གཅིག་བྱས། འཆི་བདག་ཚང་དང་གཉིས་བྱས། ད་TCC ལ་ཨ་ནི་བཀྲ་ཤིས་དབང་འདུས་ཀྱི་མི་གཅིག་ཁྱེར་ནས་ཡོང་ནས་སྤུངས་བཞག་གི་འདུག་བ། ཨོ་དེ་ཚོ་ཚང་མ་ཕྱི་རྒྱལ་ལ་ཐོབ་ཐང་ཡོད་རེད་ལབ་ནས་ཨ་ནི་ཕྱི་རྒྱལ་གྱི་ཐོབ་ཐང་ཚང་སྐོར་རེད་ད་སྐོར། མ་འཇུས་བར་དུ་མ་འཇུས་རེད། འཇུས་པ་ཉིན་མོ་དེ་སྤུ་ར་པགས་པ་བཤུ་གི་རེད་ད། ད་ཀུན་དགའ་འཕྲིན་ལས་ཡན་ཆད་ཁོ་རང་ཡང་སྐོར་ཟ་བསྡད་ཡོད་རེད་ད། ད་ཁོ་གི་སྐྱེ་དམན་དེ་བསོད་ནམས་ལྷ་མོ་ལ་ངས་དེ་སྐོར་ཅིག་འདུག་བསམ་ནས་དེ་ལ་རྔམ་བསྡད་ཀྱི་ཡོད་རེད། ཁོ་ཚོ་དངོས་གནས་བྱས་ན་སྤྱི་ཚོགས་ནང་འདི་འདྲའི་འཕག་འཚག་གློད་ཆོག་གི་ཡོད་མ་རེད། ཅེས་ར། ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ད་ག་རེ་ལབ་ཡ་ལབ་ན། ཨ་རིའི་ནང་ལོགས་ལ་སྔོན་མ་འདྲ་པོ་ཡོད་མ་རེད། ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི་མི་དེ་གཞུང་དང་གཞུང་གི་སྒང་ནས་སྔོན་མ་འདྲ་པོ་ཡོད་མ་རེད། ཁོ་རང་ཚོའི་གི་ཡིན་པ་ཡིན་ནའི་ད་ལྟ་མི་གུ་རུབ་གུ་རུབ་བཟོས་ནས་སློབ་གསོ་བརྒྱབ་ནས་ཨ་ནི་ཁོ་རང་ཚོ་གུ་རུབ་གུ་རུབ་དེ་ག་བ་ག་ས་ལ་འགྲོ་ནས་བསླབ་བྱ་བསླབ་ཀྱི་ཡོད་རེད། རི་སའི་ཀི་ལིང་བྱེད་ཐུབ་ཀྱི་འདུག་ན་རི་སའི་ཀི་ལིང་བྱེད། གློག་དེ་ཚོ་བེད་སྤྱོད་བཏང་མི་དགོས་ན་མ་བཏང་། སོ་ལར་ཨེ་ནར་ཇི་གླེང་། ག་རེ་བྱེད་ན་ཚང་མ་འགྲོ་སོང་ཀཊ་བྱེད་ཀྱི་ཐབས་ཤེས་བཏང་དགོས་རེད། ཧ་གོ་སོང་། ད་ང་ཚོ་རུ་བ་འཛམ་བུ་གླིང་འདི་ཨེཌ་ཝན་སི་ཞེ་པོ་སླེབས་ཡིན་ལབ་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་ང་ཚོ་ཚང་མ་མི་འདི་མར་རྒྱབ་བཤིག་བརྒྱབ་ནས་ད་སྔོན་མ་སྔོན་མ་གི་སྐབས་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ག་རེ་བྱེད་ལབ་ན་ང་ཚོ་འཛམ་བུ་གླིང་འདི་རུ་བ་མི་དེ་ཚོས་ཀྱི་བེད་སྤྱོད་བཏང་བ་ལ་ཨ་ནི་བེད་སྤྱོད་བཏང་ཡ་མང་པོ་འདུག་ཆག་གཏོང་ཉག་གཏོང་བྱས་དྲགས་ནས་ཨ་ནི་ཆུ་ལོག་རྒྱག་གི་ཡོད་རེད། ས་ཡོམ་རྒྱག་གི་ཡོད་རེད། ས་ལ་མེ་འབར་འབར་གྱི་ཡོད་རེད། ཤིང་དང་ཤིང་ནགས་དཀྱིལ་ལ་ཨ་ནི་མེ་ད་མེ་ཤོར་ནས་ཡོང་དུས་གང་ལ་དེ་ཚོ་ཚང་མ་ཁོར་ཡུག་གི་ཨ་མ་ཅིག་ཡོད་རེད་ད། འཛམ་བུ་གླིང་གི་ཁོར་ཡུག་ཅིག་ཡོད་རེད། དེ་འཕྲོ་བརླག་འགྲོ་གི་འདུག་བསམ་ནས་ད་ང་ཚོ་ཨ་མེ་རི་ཀ་འདྲ་བོ་ཅིག་ནས་ད་ག་ལེ་ག་ལེ་བེག་ཝར་ཌི་འགྲོ་གི་ཡོད་རེད། ད་ག་རེ་བྱས་ལབ་ན་རེད་བ། དེ་ཚོ་ཚང་མ་གནོད་དུས་གང་ལ་ཕན་ཆེན་པོ་ལ་གནོད་གི་འདུག་བསམ་ནས་ཁོ་ཚོ་གི་བསམ་བློ་བཏང་གི་ཡོད་རེད་ད། ཧ་གོ་སོང་བ། ང་ཚོ་ལབ་ཀྱི་ཡོད་རེད། དུག་ལོག་དེ་ཚོ་ཡིན་པ་ཡིན་ནའི་ཞེ་དྲག་ཉོ་མི་དགོས་ན་ཡག་པོ་རེད་ལབ་ནས་མཁས་པ་དེ་ཚོ་གི་ལབ་ཀྱི་ཡོད་རེད་ད། ཌི་ཛའི་ནར་དེ་ཚོ་གི་ལབ་ཀྱི་ཡོད་རེད། ཁྱེད་རང་རེད་བ། དུག་ལོག་གཅིག་པ་གཅིག་རྐྱང་ལ་ཨམ་ཅོག་ལྟ་ཡ་གཅིག་པོ་ཁྱེད་རང་ཅན་བྱེད་ད། ཁྱེད་རང་ག་རེ་ཟ་ཌེ་སི་ཨབ་གསར་པ་རེད། ཨམ་ཅོག་ལྟ་ཡ་དེ་ཇུ་ཏ་གཅིག་པོ་ཅན་བྱེད། ཨ་ནི་བེག་གཅིག་ཅན་དེ་ཚོ་འདྲ་བོ་འདྲ་བོ་ཅིག་འཁྱེར་ད། ཨ་ནི་དེ་ཚོ་ཡང་གེ་ཊ་ཨབ་གསར་པ་རེད་ལབ་འདི་འདྲ་བཞིན་ལབ་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ཁྱེད་རང་ཚོ་ལ་ཁ་ཤས་ལ་སྙིང་རྗེ་པེ་ཤ་བཀོག་བཀོག་ནས་ཨ་ནི་དེ་ཨ་རི་ལ་ཁྲིད་དགོས། ཨ་རི་ལ་བརྫང་དགོས། ཡོ་རོབ་ལ་བརྫང་དགོས། ཡོ་རོབ་ལ་ག་འདྲ་ཡིན་ན་ངས་ཧ་གོ་གི་མེད་དེ། ཨ་རི་ལ་དཀའ་ལས་རྒྱག་དཔེ་དཀའ་ངལ་ཡོད་རེད། ད་ད་ནང་ཞོགས་པ་ང་སྨན་ཁང་ཕྱིན་ཡིན་པ། སྨན་ཁང་ཕྱིན་ཚུར་ལོག་ཡོང་དུས་སྒང་ལ་ངའི་ལམ་ཁ་ལ་ང་རང་དགེ་ཕྲུག་ཅིག་ཐུག་སོང་། ཨ་མ་པགས་ཚོ་རེད་ཚར་ཤག་ཕོ་གསར་ཕོ་གསར་རེད་ཤག་ཁོ་ང་ལ་ལྟ་གི་འདུག་ང་ཁོ་ལ་ལྟ་ཡིན། ད་མཐོང་མྱོང་མྱོང་ར་ཞིག་འདུག་མཐོང་མྱོང་མྱོང་ར་ཞིག་འདུག་ཁོ་ཡང་ང་ལ་ལྟ་གི་ལྟ་གི་ལྟ་གི་མར་ཚུར་རྒྱབ་ཕྱིར་ལོག་ནས་རྒྱུག་ཤར་ལས་ནས་མིས་ལབ་ནས་སླེབས་སོང་། མིས་ལབ་སོང་། ཁྱོད་མིང་ག་རེ་རེད་ལབ་ཡིན་པ། བསྟན་རྣམ་ཟེར། ཨོ་ལེ་དཔེ་ཆེན་པོ་ཆགས་འདུག་ལེ། ཨ་མ་ག་ཨ་ནི་ག་འདྲ་བདེ་པོ་ཡིན་པས་ལེ། ནིའུ་ཡོག་ག་འདྲ་འདུག་ལེ། ལམ་སང་ངས་འདི་དྲིས། ཡག་པོ་འདུག་ཟེར། ག་རེ་བྱེད་ཀྱི་ཡོད། ལས་ཀ་ག་བྱེད་ཀྱི་ཡོད་ལེ། ཨ་ནི་མིས་ང་ཕུཌ་ཊ་རག་བྱེད་ཀྱི་ཡོད་ཟེར། ཨ་ལེ་ད་དཀའ་ལས་རྒྱག་དགོས་རེད་ད་ལེ། ད་ཨེ་འདྲ་རེད། ང་ཚོ་སློབ་གྲྭ་ང་དགེ་རྒན་བྱེད་ས་གི་སློབ་གྲྭ་གི་སྤུ་གུ་རེད་ད། ད་འདི་སྤུ་གུ་འདི་སྙིང་རྗེ། སློབ་སྦྱོང་སྦྱངས། སློབ་སྦྱོང་ཐོན། ད་ཕ་མ་ཕ་གིའི་རྒྱབ་ལ་བཞག་སྟེ་ཨ་རི་ལ་སླེབས་ཀྱི་ཡོད་རེད། དེ་ནས་དཀའ་ལས་རྒྱག་གི་ཡོད་རེད། དཀའ་ལས་རྒྱག་དགོས་རེད་མ་གཏོགས་དཀའ་ལས་མ་རྒྱབ་འགྲོ་ས་ཡོད་མ་རེད། ད་ལྟ་དེ་སྤྱི་མཐུན་ཚོགས་པ་དང་ཚོགས་པ་ཚོགས་གཙོ་ཁག་ལ་ལངས་ནས་ཞེ་པོ་དགའ་ཆེན་ཅིག་ཡིན་ལབ་ཀྱི་ད། དེ་ཚོ་གང་ག་དེ་ནས་གཅིག་ཟ་ཡ་རག་དེ་ནས་གཉིས་ཟ་ཡ་རག་དེ་འདྲའི་བྱས་ནས་འགྲེལ་ལོག་རྒྱག་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཨ་རིའི་ལུང་པ་ལ་སླེབས་ཚར་བ་ཅིག་ལ་སྤུ་གུ་ཕོ་གསར་ཅིག་ཡིན་ནའི་མི་འདི་སོ་སོ་གི་བིལ་སྤྲད་དོན་དག་ལ་རྒྱུག་དགོས་ཀྱི་འདུག་ལབ་དུས་སྒང་ལ། དེ་འདྲའི་བྱས་ནས་སྤྱི་ཚོགས་ལ་དཀྲུགས་ནས་ཁ་མ་ར་བརྒྱབ་ནས་འགྲོ་ལོང་ཡོད་མ་རེད། ང་འདྲ་བོ་ཅིག་ཡིན་ན་ང་ཨ་ཕ་བཀྲོངས་ནས་ནང་ལ་བསྡད་ཀྱི་ཡོད་ཙང་ང་ལ་ནང་ལ་ཞེ་དྲག་ཡོད་མ་རེད། ང་ཡི་ལས་ཀ་ལས་ཀྱི་ཡོད་རེད་ད། ངས་ཀམ་པུ་ཊར་སྒང་ལས་ཀ་ལས་ཀྱི་ཡོད་རེད། ངའི་ལས་ཀ་ཚང་མ་ཨོན་ལའིན་རེད། ངས་ལས་ཀ་ལས་ཀྱི་ལས་ཀྱི་འདི་ཡང་ད་མི་མང་ལ་སྐད་ཆ་བཤད་ངས་འདི་ཞར་དང་ཞོར་རེད། འདི་བྱས་ནས་ངས་ཁྱེད་རང་ཚོ་ལབ་ཀྱི་འདུག་བ། ང་ཨ་ཕ་ཡོད་ཤོས་བར་ལ་ངས་ཅིག་བྱེད་ཐུབ་ན་བསམ་ནས་སྤྱི་ཚོགས་ལ། འདི་བྱས་ནས་ངས་དུས་ཚོད་ཅིག་བཏང་གི་ཡོད་རེད་མ་གཏོགས་ང་ལ་ཨེ་འདྲ་དེ་ནི་དུས་ཚོད་ཡོད་མ་རེད། ད་ག་རང་རྐྱེན་གྱིས་ང་ད་ལྟ་བར་དུ་སྤྱི་ཚོགས་ནང་ལ་མ་ཐོན་པ་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། ག་ཅི་ལབ་ན་ང་ནང་མི་གསོ་དགོས་ཀྱི་ཡོད་རེད། ང་ནང་གི་ཀ་བ་ཅིག་ཡིན་དུས་ག་ལ་ངེད་ཀྱི་ནང་མི་ལྟ་དགོས་ཀྱི་དུས་ག་ལ་ང་འདི་ཚོ་ཚང་མ་ཁྱེད་རང་ཚོ་གི་འདི་བར་ལ་སྤྱི་ཚོགས་ལ་ཇུས་གཏོགས་བྱས། སུ་ཁ་ཉག་གི་འདུག་སུས་ཀྱི་བུ་མོ་ག་བ་ལ་འགྲོ་འདུག་འདི་ཚོ་གང་ག་ལྟ་ལོང་ཡོད་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་ག་ལ་ཨ་ནི་སྐད་ཆ་འདི་འདྲ་བོ་རེད། ད་ཅིག་མི་འདི་གི་ལབ་གི་འདུག་བ། ད་ལྟ་ག་རེ་ཟ་ཡེ་ཤེས་སྦྱིན་པ་ལབ་མཁན་མི་འདི་མེ་ཌི་སིན་གི་མི་འདི་གི་ཁ་མ་རྒྱག་གི་འདུག་བ། དེ་བུ་མོ་འདི་སྔོན་མ་ཨེ་འདྲས་རེད། པེ་ཤ་ཟ་མོ་ག་རེ་དཀའ་ལས་རྒྱག་མོ་འོག་ནས་ཉི་མའི་གི་ག་ཡིན་ན་ཅིག་དང་མཚན་མོ་གི་ག་ཡིན་ན་ཅིག་འུག་པ་ནང་བཞིན་རེད། ཨ་ནི་འདི་ཚོ་ཨེ་འདྲས་པེ་ཤ་ལ་ཉར་འགྲོ་གི་རེད་ལབ་གི་འདུག་བ། ངས་ཁ་སང་སྔོན་མ་ནས་ཁྱེད་རང་ཚོ་ལ་བཤད་ཚར་ཡིན། ནིའུ་ཡོག་ནང་ལོགས་ལ་LG་ལབ་མཁན་ཅིག་ཡོད་རེད། སྔོན་མ་ལྡི་ལི་ལ། ལྡི་ལི་མ་ཇུ་ནུ་ཊི་ལ་ལ་LG་ལབ་ནས་སི་ཌི་བཙོང་མཁན་ཅིག་ཁོ་ནིའུ་ཡོག་ལ་འགྲོ་བསྡད་ཤག་ཁོ་ཧ་གོ་གི་རེད། ངས་ཁོ་ལ་པེ་ཤ་ལེན་ཡ་ཡོད། ཁོ་ང་ལ་ཐེངས་གཉིས་གསུམ་ཐུག་ཚར་སོང་། ཁོ་ལ་སྐད་ཆ་དྲིས་དང་། ངས་ཁོ་ལ་པེ་ཤ་སྐོར་ལ་སྐད་ཆ་བཤད་སྲིད་པས་ལབ་ནས་ངས་གད་མོ་ཤོར་གི་ཡོད། ཁོ་ང་མཐོང་བ་དང་ར་ཕར་གཡོལ་འགྲོ་བཞག་གི་འདུག་ཐེངས་གཅིག་ང་ཚོ་ངས་ཨེ་འདྲས་གབ་ཏུ་རྒྱག་སྟེ་གད་མོ་ཤོར། ཨ་ནི་གད་སྐུ་ཅིག་ལབ་མེད། ཨོ་དེ་འདྲའི་འདྲ་བོ་ཅིག་དེ་འདྲའི་འདྲ་བོ་མི་པེ་ཤ་ལེན་ས་རེ་ཙ་གཉིས་ཙ་ཁེངས་བསྡད་ཡོད། ཨ་ནི་ཁོའི་ལབ་ཡ་འདི་ལ་མགོན་པོ་ཨེན་ཊར་ཊེན་མེན་ཊི་རྩ་ནས་པེ་ཤ་ཟ་ཡ་ཆེད་དུ་ལབ་ཀྱི་འདུག་ཨ། མགོན་པོ་ཨེན་ཊར་ཊེན་མེན་ཊི་ག་ཚད་ཕྱུག་ན་ཕྱུག་མ་ཕྱུག་ན་མ་ཕྱུག་ཁོ་ངའི་དོན་དག་ལ་སྤྲང་པོ་ཡིན་ད། མགོན་པོ་ཨེན་ཊར་ཊེན་མེན་ཊི་ལ་པེ་ཤ་ངས་ཚུར་ལེན་དགོས་ཀྱི་ཡོད་མ་གཏོགས་ཕར་སྒོར་མོ་གཅིག་སྤྲད་དགོས་ཀྱི་མེད། འདི་ལས། ཨོ་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ར། ཁོ་འདྲ་བོ་ཅིག་ཡིན་ན་ཁ་མ་འདི་འདྲས་རྒྱབ། མི་བུ་མོ་ངོ་མ་ཤེས་པ་ལ་ཁ་མ་འདི་འདྲས་འདྲ་བོ་ཅིག་རྒྱབ་ནས་སྤྱི་ཚོགས་ནང་ལ་ང་ལོ་གཅིག་པུ་ར་མྱངས་སོང་བ། འདི་གང་ག་འགན་གཅིག་ཁོ་རེད་ད། གཅིག་ཁོ་རེད། གཅིག་བསྟན་འཛིན་ཡེ་ཤེས་རེད། གཅིག་ལུང་རྟོགས་རེད། གཅིག་ངག་དབང་མཁྱེན་རབ་པའི་དཀྱིལ་མ་ལ་ཁ་མ་རྒྱག་ག་སླེབས་སོང་བ། ཁ་བཙུམ་ལབ་ནས་ངས་ཀྱི་ཁོ་ལ་པ་རའི་ཝེཊ་མེ་སེ་ཇི་ལ་ཁྱེད་རང་ཐག་རིང་བསྡད་ན་འགྲིག་གི་རེད་ད། ཁྱོད་རང་དོན་སོང་ན་ཁྱོད་རང་གི་རྒྱབ་རྒྱབ་ཀྱི་སྐད་ཆ་མང་པོ་ཅིག་ངས་ཧ་གོ་གི་ཡོད། ཧ་གོ་གི་ཡོད་པ་ལབ་ནས་ངས་ཁོ་ལ་ཝར་ནིང་སྤྲད་ཀྱི་སྤྲད་ཀྱི་ལ། ཁོ་ཚོ་མཉམ་པོ་རུབ་ནས་ག་ཡི་བྱེད་ཐུབ་ཀྱི་མ་རེད། བུ་མོ་གཅིག་རེད་ལབ་ནས་ཁ་མ་རྒྱག་ས། ད་དེ་ཚོ་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་ཀྱི་རེད་ད། འདི་ཚོ་གཅིག་བྱས། ཨ་ནི་ཚེ་བརྟན་དོན་གྲུབ། ཚེ་བརྟན་དོན་གྲུབ་ཀྱིས་ཨོན་ལའིན་ལ་ངའི་སྤུན་ཀྱག་གི་ངའི་སྤུན་ཀྱག་རེད་ལབ་ནས་ཁོ་གི་དེ་འདྲའི་ང་ཐོག་ངོ་ནས་ལབ་སོང་བ། དེ་ཚོ་ཡིན་གཅིག་མིན་གཅིག་ཨ་རི་གཞུང་ལ་རྩིས་སྤྲད་དགོས་ཀྱི་རེད། ང་ཚོ་གི་སྤྱི་ཚོགས་ཀྱི་ནང་ནས་རྙོག་པ་རེ་རེ་གཉིས་གཉིས་འདུག་གཙང་མ་བཟོ་ཐུབ་ན་མ་འོངས་པ་ལ་ཨོ་ཙི་རེག་གི་རེད་མ་གཏོགས་གཞན། ད་ངས་ཀྱི་ཧ་གོ་ས་འདི་འདི་ཚོ་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་འོང་རྙོག་དྲ་བཟོ་མཁན་གཅིག་ད་ལྟ་སྒྲོལ་དཀར་ལྷ་མོ་མདའ་མོ་མདའ་མོ་དང་གཅིག་ཨ་ནི་ད་ག་རེ་འདི་ག་རེ། སྒྲོལ་དཀར་ལྷ་མོ་དང་གཅིག་ཨ་ནི་ཀུན་དགའ་འཕྲིན་ལས་དང་གཉིས། དེ་ཚོ་རང་གི་ཨ་ནི་བསྟན་འཛིན་ཇེ་མར་སོན། འོ་འདི་དང་གཅིག་ཨ་ནི་པི་ཊར་ལབ་མཁན་མི་རིལ་རིལ་ཞིག་འདུག་ཨ། འོ་འདི་དང་གཅིག་འོ་དེ་ཚོ་དེ་ཡིན་གཅིག་མིན་གཅིག་རྩིས་སྤྲད་དགོས་ཀྱི་རེད། ཨ་ནི་གཞི་ནས་ང་ཚོ་སྤྱི་ཚོགས་ལ་ཏིས་ལྷིང་འཇགས་ཅིག་ཡོང་གི་རེད་མ་གཏོགས། གཞན་སྤྱི་ཚོགས་ནང་ལ་ཨའི་ཌི་ཡོ་ལོ་ཇི་འདྲ་མ་འདྲ་འཁྱེར་ནས་ཡོང་ནས་ཁ་མ་རྒྱག་འགྲོ་མཁན་འདི་ཡག་པོ་མ་རེད། ད་དཔེར་ན་ཆ་བཞག་ན་ཀླུ་མཁར་བྱམས་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ད་ལྟ་གཞི་ནས་ཧ་གོ་གི་འདུག་བ། ང་ཚོ་ངས་ཧ་གོ་དུས་སྒང་ལ་ཀླུ་མཁར་བྱམས་རྡ་རམ་ས་ལ་ལ་མཐོང་དུས་ངས་ག་རེ་དྲན་པ་རེད། ཁོ་བོད་ནས་ཡོང་ནས་ཤར་རྐྱང་རྡ་རམ་ས་ལ་གི་སྣེ་ལེན་ཁང་ལ་བསྡད་ནས་སྣེ་ལེན་ཁང་ནས་མར་ཐོན་ནས་ཟུར་ལ་བསྡད་ཀྱི་ཡོད་རེད་དྲན་གྱི་ཡོད་རེད། ཨོ་ཁེ། ད་ཁ་སང་ཚེ་རིང་དཔལ་འབྱོར་ལགས་ཀྱིས་ཡི་གེ་འདི་ཀློག་ཚར་ནས་རྗེས་ལ་གཞི་ནས་གོ་བརྡ་འཕྲོད་དུས་སྒང་ལ་ཁོ་བོད་ནས་མར་ཡོང་ནས་བལ་ཡུལ་ལ་དཀྲུག་ཡ་བྱས། བླ་མ་བར་ལ་དཀྲུག་ཡ་བྱས། དཀྲུག་ཨ་ནི་གཞི་ནས་མར་རྡ་རམ་ས་ལ་ལ་ཡོང་གི་ཡོད་རེད་འདུག་བ། ད་ཁོ་རང་ཚོ་གི་པེ་ཊརན་ད་བོད་ནས་མར་ཡོང་། བལ་ཡུལ་ལ་གནས་སྐབས་རིང་ལ་དེ་ལ་དཀྲུག་དེ་ལ་རྒྱལ་རབས་འདྲ་བོ་ཅིག་བཟོས་པའི་སྐད་ཆ། དེ་ནས་མར་ཡོང་རྡ་རམ་ས་ལ་ནང་ལོགས་ལ་ལབ་དུས་སྒང་ལ་ཉེན་ཁ་འཇིགས་པོ་ག་འདྲས་མེད་འདུག་འོ་དེ་ཚོ་གྲངས་ཀྱི་དེ་ཚོ་རོ་ཨ། བཙན་བྱོལ་གྱི་ད་དྲ་རྒྱ་ནང་ལོགས་ལ་མར་ཤར་ཤར་ཤར་ལབ་དགོས་རེད། ད་ངས་ད་ཅི་མི་ཌི་ཡ་ལབ་དེ་འོ་འདི་ཡིན། ད་མི་ཌི་ཡ་འདྲ་བོ་ཡིན་པ་ཡིན་ན། RFA, Voice of America, Voice of Tibet། བོད་ཀྱི་དུས་བབ། བོད་ཀྱི་དུས་བབ་ཅིག་ད་ས་བོད་ནང་ལོགས་ལ་སླེབས་ཀྱི་འདུག་ལབ་སྔོན་མ་ངའི་ཨ་ཕ་གིས་ལབ་མྱོང་ཡོད། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་དེ་རིང་ཁ་སང་གི་གནས་ཚུལ་གྱི་སྐད་ཆ་དེ་ཚོ་ང་རང་ཚོ་གི་ནང་ལོགས་ལ་བཤད་མ་ཐུབ་པ་ག་རེ་རེད་ལབ་ནས་དངོས་གནས་བློ་ཕམ་གྱི་འདུག་ལབ་ཡ་དེ། ཨ་ནི་ཁྱེད་རང་ཚོ་མི་ཌི་ཡ་གི་མིང་ཅིག་འཁྱེར་རོ། དེ་འདྲས་བྱས་ནས་ཁྱེད་རང་ཚོ་ལ་སྐད་ལ་སྐད་ཤུགས་མེད། ཡོན་ཏན་མེད། བཙན་བྱོལ་ནང་ལོགས་ལ་འཁྲུག་པོ་དེ་འདྲས་ཅིག་ཆགས་ཀྱི་འདུག་འཁྲུག་པ་རྒྱབ་ཀྱི་འདུག་ཕྱོགས་གཉིས་ལ་རིས་དེ་ཤར་ལ་དུས་སྒང་ལ་ཁྱོད་རང་ཚོ་གི་སྐད་ཆ་ཡང་བཤད་མ་ཐུབ་བྱས་ན་ཁྱོད་རང་ཚོ་བོད་པའི་གི་མིང་འཁྱེར་ནས་ཨ་ནི་NGO ཅིག་བཙུགས་ནས་ཁྱོད་རང་ཚོ་གི་དེ་འདྲའི་མི་ཌི་ཡ་བཙུགས་ཡ་གི་ཁྱོད་ཚོ་ལ་དགོས་པ་རྒྱུ་མཚན་མི་འདུག་ རེད་བ། ཨ་ནི་དེ་བྱས་ནས་ཁྱོད་རང་ཚོ་ཡིན་ནའི་མི་འདས། ཡང་མིན་ན་གཟབ་གཟབ་བྱེད་དགོས་ཀྱི་འདུག་ད་ནས་གསུངས་པ་ཁྱོད་རང་ཚོ་དེ་ཚོ་སྒང་ལ་གཙང་མ་བཟོ་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་མི་མང་ཅིག་འདུག་ཨ། ཡར་ཁྲིད་ན་ཁྲིད་མར་ཁྲིད་ན་ཁྲིད་འདི་སུས་ཀྱི་སྒང་ལ་རག་ལས་ཀྱི་རེད་ལབ་ན་སློབ་གྲྭ་དང་གཅིག་ཚོགས་པ་ཁག་དང་གཉིས། དགོན་པ་དང་གསུམ། ཨ་ནི་ད་སྐར་མ་གཅིག་གོ། ཚེ་རིང་། ག་རེ། འགྲིག་སེ། འགྲིག་སོང་། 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 ང་ལ་གཉིད་རྐྱང་རྩ་དེ་ལོ། འགྲིག་སེ། བདེ་པོ་དེ། ད་མིན་ད་ལོ་ཨ་ཕ། ད་ངས་ལབ་ཡ་དེ་འོ་དེ་རེད། ང་ཚོ་སྤྱི་ཚོགས་དེ་ཡར་འགྲོ་ན་རེད་མར་འགྲོ་ན་རེད་འདིའི་ནང་ནས་འགན་ཆེ་ཤོས་དེ་དགོན་པ་ཁག་གི་དགོན་པ་འདྲ་བོ་ཅིག་ཡིན་ན་རེད། རེད་བ། ཨ་ནི་ཚོགས་པ་ཚོགས་གཙོ་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡིན་ན་རེད། བུད་མེད་ཚོགས་པ་འདྲ་བོ་ཅིག་ཡིན་ན་རེད། གཞོན་ནུ་ཚོགས་པ་འདྲ་བོ་ཅིག་ཡིན་ན་རེད། གཞུང་འབྲེལ་མེད་པའི་སློབ་ཕྲུག་ཚོགས་པ་གི་SFT་ལབ་ཡ་འདྲ་བོ་དེ་ཚོ་ཡིན་ན་རེད། རེད་བ། ཨ་ནི་ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དེ་ཚོ་ཡིན་ན་རེད། ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་སོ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 ་གི་ཁབ་གཙང་ཁབ་གཙང་གི་ཚོགས་པ་ཞིག་འདུག་བ། དེ་ཚོ་ཁག་ལ་རག་ལས་ཀྱི་ཡོད་རེད་ད། ད་ཁྱེད་རང་ཚོ་དངོས་གནས་ཀྱི་མདོ་སྟོད་ཡིན་ལབ་ནས་ངོམ་གྱི་ཡོད་ན་ད་མདོ་སྟོད་ཚོགས་པ་གི་བར་ལ་མདོ་སྟོད་ག་ཚོད་འདུག་དེ་རུང་ཁོ་རང་ཚོ་བར་ལ་ང་ཚོ་སུ་གང་ཅིག་ནས་སྤྱོད་པ་ལོག་གི་མེད་ད་གཅིག་ནང་བཞིན་ཡིན་ད་ལབ་ནས་དེ་ཁྱེད་རང་ཚོ་གི་མི་ལ་སོ་སོས་ཀྱི་ལྟ་ཡ་རེད་མ་གཏོགས་ཚོགས་པ་ཅིག་བཙུགས། ཆག་རྡུང་ཉག་རྡུང་སུ་གིས་ག་རེ་ལབ་ན་ང་ལ་ཁྱད་པར་མེད། དེ་individual་རེད་ལབ་ན་དེ་ཁྱོད་རང་ཚོགས་པ་བཙུགས་ནས་ཚོགས་པ་བཙུགས་ཤེས་ཡོད་མ་རེད་ད། འོ་འདི་བྱས་ནས་ད་མངའ་རིས་སྤྱི་མཐུན་མངའ་རིས་ཚོགས་པ་ཡིན་པ་ཡིན་ནས་མངའ་རིས་བ་དེ་ཚོ་གིས་མངའ་རིས་སྤྱི་མཐུན་ཚོགས་པ་གི་འགན་འཁྱེར་གྱི་མི་འདུག་ན་དེ་ཁྱོད་རང་ཚོ་རི་པོར་ཊི་བྱས་ཡོད་རེད་ད། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་རོ། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ངས་ཡོ་རོབ་ཁ་དེ་བ་ངས་ཧ་གོ་གི་མེད། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་རོ། སྤྱི་ཚོགས་ནང་ལ་རྙོག་དྲ་སྤུངས་མཁན་ཅིག་ཡོད་བ། དེ་སུ་དང་སུ་ཡིན་ནའི་མི་མང་སུ་དང་སུ་གི་ཡིན་ནའི་ཕར་ལན་སྤྲད་ཡ་ཅིག་གི་ཁྱེད་རང་ཚོ་ལ་འདི་ཡོད་རེད་ད། ནུས་པ་ཡོད་རེད་ད། མི་མང་རེ་རེ་གཉིས་གཉིས་ཀྱིས་རི་པོར་ཊི་བྱེད་དགོས་ཀྱི་ནུས་པ་ཡོད་རེད། ད་མི་མང་རེ་རེ་གཉིས་གཉིས་ཀྱིས་པུ་ལིས་ལ་འགྲོ་ནས་ཁ་བཙག་གི་མེད་ལབ་པ་ཡིན་ན་མི་མང་ཚང་མ་གིས་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁ་གསང་ནས་བོད་རིགས་སྤྱི་མཐུན་ཚོགས་པ་ལ་གནོན་ཤུགས་བྱས་ནས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་བརྒྱུད་ནས་ཕར་འདི་མི་རེ་རེ་གཉིས་གཉིས་དེ་ཕར་ག་རེ་ཟ་ཨ་རི་གཞུང་ལ་རྩིས་སྤྲད་དགོས་ཡ་དེ་དེ་འགན་ཨ་འདྲས་ཆགས་ཀྱི་ཡོད་རེད། གཞན་ཚོགས་པ་ཚོགས་གཙོ་བཙུགས་ནས་ཆོག་ཡོད་མ་རེད་ད་ལབ་ནས་འདི་བྱས་ནས་སློབ་གྲྭ་ཡིན་ན་རེད། དེ་བ་ལ་ཨ་ནི་བོད་མི་རིགས་ཀྱི་ཨ་ནི་ཡ་རབས་སྤྱོད་བཟང་དེ་གང་ག་འགན་དེ་ད་ཚོགས་པ་ཚོགས་གཙོ་ཁག་དེ་འདྲའི་འདྲ་བོ་ཅིག་གི་སྒང་ལ་སླེབས་ཀྱི་ཡོད་རེད་ད། དེ་ཚོ་ཁྱེད་རང་ཚོ་ཚོགས་པ་བཙུགས་ནས་གཅིག་པོ་འགྲིག་གི་ཡོད་མ་རེད་ད། དེ་ཚོ་ཚང་མ་ཞར་དང་ཞོར་གྱི་ཨ་ནི་དུག་ལོག་དང་རྣམ་པ་སྟོན་ཡ་ལ་མ་སོང་ན་རྒྱན་ཆ་དང་གཅིག་པ་རེད་ད། དེ་ཚོ་ཚང་མ་ཨ་ནི་དེ་ཚོ་ཚང་མ་included་རེད་ལབ་དུས་སྒང་ལ་ཁྱེད་རང་ཚོར་འགན་མང་པོ་ག་འདྲས་མི་འདུག་གཅིག་རེད་བ། གཉིས་པ་དེ་ནི་ད་ལྟ་ཆུ་བཞི་སྒང་དྲུག་གི་ད་ཞེ་པོ་ཅིག་ངོམ་ནས་འགྲོ་བཞག་དུས་སྒང་ལ་ཆུ་བཞི་སྒང་དྲུག་ལ་ལས་ཀ་མང་པོ་འདུག་ད། ད་ངའི་གི་མཐོང་སྟངས་ལ་ག་རེ་མཐོང་གི་འདུག་ལབ་ན་ད་ཆུ་བཞི་སྒང་དྲུག་གི་མིང་སྒང་ལ་དམིགས་བསལ་གྱི་ད་ལྡི་ལི་གི་ཆུ་བཞི་སྒང་དྲུག་དེ་བྲག་གཡབ་ཚོགས་པ་གིས་ཟིན་བསྡད་འདུག་བ། ངས་འདུག་སེ་བལྟས་དུས་སྒང་ལ་སྔོན་མ་ནས་བྲག་གཡབ་ཚོགས་པ་གིས་ཟིན་བསྡད་འདུག་བ། ད་ཁམས་པ་ནང་ནས་ཁམས་པ་བྲག་གཡབ་མང་པོ་ཅིག་གིས་ཟིན་བསྡད་དུས་སྒང་ལ་ཁྱོད་རང་ཚོ་གི་ད་ཁྱོད་རང་བློ་བཟང་བྲག་གཡབ་བློ་བཟང་ཁོ་རང་གི་ཁ་ནས་ཁ་ཚིག་བཏོན་སོང་བ། ག་རེ་ཉི་མ་ས། འཇམ་དབྱངས་ཉི་མ། འཇམ་དབྱངས་ཉི་མ་གིས་མི་ཨ་རི་ལ་བརྫང་གི་རེད། བསོད་ནམས་ཉི་མ་གིས་མི་ཡོ་རོབ་ལ་བརྫང་གི་རེད་ལབ་དུས་སྒང་ལ་ཁྱེད་ཚོ་བྲག་གཡབ་ཚོགས་པ་གི་བརྒྱུད་ནས་ད་འདོད་ཡིན་ནས་མི་ལ་དབྱེ་བ་བཅད་ནས་པེ་ཤ་ཡོད་དང་མེད་ལ་མི་ལ་དབྱེ་བ་བཅད་ནས་པེ་ཤ་ལེན་ལེན་ནས་ཁྱོད་རང་ཚོ་མི་ཨ་རི་དང་ཡོ་རོབ་ཁག་ལ་བརྫང་ཡག་དེ་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་གི་མིང་ནས་བརྫང་བསྡད་འདུག་ཨ། ཨོ་དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ལ་ཡིད་གཟབ་རེ་རེ་གཉིས་གཉིས་བྱེད་དགོས་ཀྱི་རེད་ད། ཆུ་བཞི་སྒང་དྲུག་ལ་ལབ་དུས་སྒང་ལ་ཆུ་བཞི་སྒང་དྲུག་ནང་ལ་བོད་མི་རིགས་ག་ཚོད་ཡོད་རེད་དེ་ཚོ་ཚང་མ་ལ་ཁྱོད་རང་ཚོ་གི་རྩིས་སྤྲོད་རྩིས་ལེན་བྱེད་དགོས་ཀྱི་རེད་ད། གཅིག་པ་གཅིག་རྐྱང་ད། དངོས་གནས་ཆུ་བཞི་སྒང་དྲུག་ཡིན་པས་ཆུ་བཞི་སྒང་དྲུག་གི་ནང་མི་ཡིན་རྒྱུ། ཁོ་རང་ཚོ་གང་ག་ཨ་རི་ནང་ལ་མི་1000་བརྫང་གི་རེད། ཨོ་སི་ཀྲེ་ལི་ཡ་ལ་1000་བརྫང་གི་རེད་ལབ་ཡ་དེ་ཚོ་ཚང་མ་མི་འདས། ཁྱོད་རང་ཚོ་གི་འདི་མི་1000་གི་མིང་འདི་ང་རང་ཚོ་མི་མང་ལ་གསལ་བསྒྲགས་སྤེལ་ཤོག་གུ་དེབ་འདི་དེབ་དམར་མོ་འདི་སྤྲད་སི་ཊེམ་སྒར་པེ་ཤ་ཡར་བསྡུས་མིང་ཡར་བསྡུས་འདི་མིང་ལ་ཁྱོད་རང་ཚོ་མི་གཞན་པ་རྐྱང་རྐྱང་བརྫངས་ནས་ད་རིང་སྤྱི་ཚོགས་ནང་ལ་མི་གང་ག་འཁྲུག་པ་བརྒྱབ་ཁ་དམག་བརྒྱབ་བག་ཐུག་ཁོ་བྱས་འདི་ཁྱོད་རང་ཚོ་རེད་འདུག་ཨ། ད་དེ་ཚོ་གང་ག་ རིམ་པས་རིམ་པས་བྱས་ནས་ང་ཚོ་གི་རྩད་གཅོད་ཐེབས་ཀྱི་མ་རེད་པས་ལབ་ན་དུས་ཚོད་འགོར་སྲིད་པ་རེད་དེ། རྩད་གཅོད་ཐེབས་ཀྱི་རེད་ད། དེ་བྱས་ནས་ད་ལྟ་ནས་ཁྱོད་རང་ཚོ་གི་མི་འདི་ད་གཟབ་གཟབ་བྱས་ན་ཡག་གི་འདུག་མ་གཏོགས་ཁྱོད་རང་ཚོ་སྤྱི་ཚོགས་ནང་དེ་འདྲའི་རང་རྙོག་པ་སྤེལ་ནས་འགྲོ་གི་ཡིན་ན། ངས་བོད་གཞུང་ལ་འབོད་ཀྱི་ཡིན། བོད་གཞུང་གི་ཡིན་ནས་གཞུང་དང་གཞུང་འབྲེལ་བ་བྱས་ནས་དེ་ཚོ་དེ་ཕར་རྩིས་སྤྲད་རོགས་བྱེད། རེད་བ། ང་འདྲ་བོ་ཅིག་ཡིན་ན་ང་མི་མང་དཀྱུས་མ་ཅིག་ཆགས་ནས་ང་རང་གི་འབོད་སྐུལ་ཅིག་གཅིག་ཁྱེད་རང་ཚོ་ལ་འདི་ཡིན། ཨ་ནི་ཁྱེད་རང་མི་མང་ཚོ་ཡང་ཁྱེད་རང་ཚོ་གི་བསམ་ཚུལ་ག་འདྲས་ཡིན་དང་མེད་འདི་ཁྱེད་རང་ཚོ་གི་བཀྲམ་ནས་མ་གི་གཤམ་ལ་ཀ་མེན་བྱས་ན་འགྲིག་ས་རེད། དེ་མ་གཏོགས་གཞན་ཁྱེད་རང་ཚོ་གི་ད་ག་བསམ་ཚུལ་དེ་འདྲའི་འདྲ་བོ་གཅིག་པ་གཅིག་རྐྱང་ཡིན་ལབ་ནས་མ་བོད་གཞུང་ལ་ཡི་གེ་ཅིག་བྲིས་རོགས་བྱེད། ད་ཁ་ས་ད་ང་ཚོ་སྤྱི་ཟླ་9་པ་གི་སྔོན་ལ་ཡི་གེ་ཅིག་བྲིས་ནི་རེད་འདུག་ར། དེ་དང་མཉམ་དུ་དེ་ཚོ་ཡང་མར་བཀོད་རོགས་བྱེད། ཨ་ནི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་དམག་རྒྱག་ནས་མིའི་བུ་མོ་ལ་སྡུག་རུས་ངན་ཚད་བཤད་ནས་མིའི་བུ་མོ་གི་སྤྱོད་པ་སྤྱོད་ལམ་དང་ཨ་འདྲ་ལ་མཛུ་གུ་བཙུགས་ནས་འགྲོ་བཞག་དུས་སྒང་ལ་ང་ཚོ་མ་འོངས་པ་ལ་མི་གཅིག་དངོས་གནས་སྤྱི་ཚོགས་ལ་སེམས་འཚབ་སྐྱེས་ནས་བཤད་དགོས་བསམ་ན་བཤད་མ་ཐུབ་ཡག་གི་ལམ་ཁ་བཀག་ཡག་གི་ལས་ཀ་ཅིག་ཡིན་དུས་སྒང་ལ་འདི་ཚོ་དྲན་ཏེ་དངོས་གནས་ཁོ་རང་ཕར་རྩིས་སྤྲད་དགོས་ཀྱི་ཡོད། ང་འདྲ་པོ་ཅིག་ཡིན་ན་དེ་འདྲ་ཡེ་ཤེས་སྦྱིན་པ་ལ་ངས་མི་དེ་ངོ་ཁོ་རང་ཤེས་ཀྱི་མེད། མཐོང་ཁོ་རང་མ་མྱོང་། ད་ཁོས་ཀྱི་ང་སྒང་ལ་འགྲེལ་བཤད་དེ་འདྲ་ཅིག་རྒྱག་ཨ་མ་རྗེ་བཙུན་པད་མ་སྒང་ལ་དེ་འདྲ་ཅིག་འགྲེལ་བཤད་རྒྱག་དུས་སྒང་ལ་ཁྱེད་རང་ང་ཚོ་ཚང་མ་གི་འགན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བོ་མི་དེ་རྩིས་སྤྲད་དགོས་ཡ་རེད་ད། རྩིས་སྤྲད་དགོས་ཀྱི་རེད་ད། ཁོ་ང་ཚོ་སྤྱི་ཚོགས་ནང་ལ་ཡོད་ན་ཡོད་མེད་ན་མེད། རྩིས་སྤྲད་དགོས་ཀྱི་རེད། ང་ཚོ་ལ་པུ་རུབ་འདུག་ཨ། རྩིས་སྤྲད་དགོས་ཀྱི་རེད་ད་ལབ་ནས། ཨོ་འདི་ཞུ་ཡ་ཡིན། ད་རིང་གི་ཨ་ནི་ཨེ་པི་སོ་ཌི་འདི་ད་ག་རང་ཡིན། ཐུགས་རྗེ་ཆེ། ཚང་མ་ལོག་ལ་གཟིམ་འཇག་གནང་། མི་66་ལྟ་བསྡད་ཤག་ཐུགས་རྗེ་ཆེ། གང་མང་མང་མར་བཀྲམ་རོགས་བྱེད་ཨ། འདི་རེད་བ། ང་མགྱོགས་པོ་ཨ་ནི་ང་རང་ཚོ་ཀྱང་ད་ག་ལབ་དགོས་རེད། ངས་ཁ་སང་ཞུས་པ་ཡིན། ང་ཕེ་སི་བུག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་བེད་སྤྱོད་བཏང་མཁན་དང་ངོ་མ་ཤེས་མཁན་དང་ཚང་མ་མར་ཕུད་ཀྱི་ཕུད་ཀྱི་བྱེད་ཀྱི་ཡོད། ཁྱེད་རང་ཚོ་སེམས་པ་མ་ཕམ་རོགས་གྱིས། རེད་བ། ང་རང་གི་ངོ་ཤེས་པ་ཙམ་བཞག་གི་ཡིན། ཁྱེད་རང་ཚོ་ཕོ་ལོ་བྱེད་མཁན་ཡོད་ན་བྱེད་རོགས་གྱིས། དེ་གནས་སྐབས་རིང་ང་གཅིག་པུ་ཡིན། ང་རྦད་ཁོ་རང་སྒོ་རྒྱབ་ཡ་ཡིན། ག་ལབ་ན། མི་ལ་ཕར་ལབ་ཚར་རྗེས་ལ་སོ་སོ་གི་མིག་དཔེ་ཅིག་བཞག་དགོས་ཀྱི་ཡོད་རེད་བ། དེ་འདྲ་ཞིག་ངས་བཞག་གི་ཡིན། ང་འདྲ་བོ་ཅིག་ཡིན་ནའི་དངོས་གནས་རང་གི་སྤྱི་ཚོགས་ལ་ཨ་ནི་སེམས་འཚབ་སྐྱེས། མ་འོངས་པ་གི་སྤུ་གུ་དེ་ཚོ། ང་ལ་སྤུ་གུ་ཡོད་ང་ཡ་མེད་དུས་སྒང་ལ་ཨ་ནི་ང་རང་ཚོ་གི་སྤུ་གུ་དེ་ཚོ་ཕར་མང་ཙམ་འཕེལ་ན། མང་ཙམ་ཡག་པོ་ཆགས་ན། ཨ་ནི་སེམས་ཁམས་འཕྲོད་བསྟེན་ལ་ཕན་ཐོགས་ན་བསམ་ནས་ངས་ལབ་ཀྱི་ཡོད་མ་གཏོགས། ང་མི་རེ་རེ་གཉིས་གཉིས་ལ་ངས་གི་རྙོག་དྲ་ཚ་བ་དང་འཁྲུག་པ་ཚ་བའི་གི་སྐད་ཆ་མེད། དངོས་གནས་རང་གི་སྤྱི་ཚོགས་ལ་སེམས་ཁྲལ་བྱས་ནས་ངས་གི་བཤད་པ་ཡིན། འདི་ཁྱོད་རང་ཚོ་ལ་ཕན་གྱི་འདུག་བསམ་ན་ཁྱོད་རང་ཚོ་གིས་ང་ལ་བསམ་བློ་ཅིག་བཏང་གི་རེད་བསམ་གྱི་འདུག་ངས་ཁྱོད་རང་ཚོ་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་ནས་མར་སྟོན་གྱི་ཡོད་ན། ཨ་ནི་ཁྱོད་རང་ཚོ་གིས་བསམ་བློ་བཏང་གི་རེད། ངས་ཨ་འདྲས་འདྲ་བོ་ཞིག་འདུག་གཞན་མ་གཏོགས་ང་ཚོ་ཚང་མ་རྟག་པར་རེ་ཞིག་མི་དང་མི་ཡིན་ཚར་བ་རྗེས་ལ། ཨིན་ཇི་མི་ངོ་མ་ཤེས་མཁན་ཅིག་གིས་ང་ཚོ་ལ་རོགས་པ་བྱས་ཚར་དུས་སྒང་ལ་ང་རང་ཚོ་བོད་པའི་ནང་ལོགས་ལ་ཕར་ཚུར་རོགས་པ་བྱེད་མ་ཐུབ་ཡ་དེ་རྩ་བ་ཉིད་ནས་མི་འདུག་ཟེར་བ། ཡིན་དང་ཡིན་ཟེར་བ། ཨ་ནི་འདི་འདྲའི་འདྲ་བོ་ཡིན་དུས་སྒང་ལ། ཨ་ནི་ཁྱེད་རང་ཚོ་ཚང་མ་གིས་ང་ལ་བསམ་བློ་འོ་འདི་སྒང་ལ་བཏང་རོགས་གྱིས་ལབ་ཡ་ཡོད་ར། ཨ་ནི་མཉམ་དུ་ག་རེ་ལབ་ཡ་ལབ་ན། ད་དམིགས་བསལ་གྱི་བདག་མོ་བདག་མོ་བ་ལ་ཁ་སང་ངས་འདི་ག་ཟེར་བཤད་པ་ཡིན། ད་ལྟ་ཡིན་ནའི་མི་འགའ་ཤས་ཤིག་ངས་མཐོང་ཡ་ལ་ར། ག་རེ་དགོས་ངེས་ཡིན་པའི་སྐད་ཆ་རེད་པས། ད་ལྟ་བར་དུ་ཧ་མ་གོ་ཡིན་པའི་སྐད་ཆ་རེད་པས། ག་འདྲས་ཡིན་པས་དེ་འདྲས་ཅིག་རེད་ཤག་ད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་གོ་སྐབས་ཟིན་ནས། ཨ་ནི་དང་ཤོས་ཁོ་རང་བདག་མོ་བདག་མོ་དང་ང་གཉིས་གཉིས་བར་ལ་ཀོ་མོན་ཕི་རེན་ཌི་ཡོད་རྒྱུ་ཚང་མ་མར་ཕབ་ཡ་ཡིན། རེད་བ། ཁོང་ཚོ་ཚང་མ་ཨན་ཕི་རེན་ཌི་བྱེད་ཡ་ཡིན། འོ་དེ་གཅིག་ལ། འདི་དང་མཉམ་དུ་ད་ཅི་མི་དེ་གི་ངའི་གཞས་ལ་ཞེ་པོ་ཅིག་སྨད་ར་ཕབ་ཀྱི་འདུག་བ། དངོས་གནས་བྱས་ན་རེད་བ། ངེད་ཀྱི་གཞས་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། སྔོན་མ་ནས་རེད། དཔེ་གཏིང་ཟབ་པོ་ཡོད། ཁྱེད་རང་ཚོ་གི་ཧ་གོ་ན་རེད། མ་གོ་ན་རེད་ར། ངེད་ཀྱི་གཞས་དེ་ཚོ་དཔེ་གཏིང་ཟབ་པོ་ཡོད། ངེད་ཀྱི་ང་རང་ལ་དགའ་གི་འདུག་ལབ་ཡ་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི། ང་བུ་མོ་ཅིག་ཆགས་ནས་རེད་བ། འགན་ཁུར་ནས་ཨ་ནི་སྐད་ཤུགས་ཅིག་ལ་ང་རང་ལ་དགའ་གི་འདུག་ལབ་ཐུབ་ཡ་གི་དབང་ཐང་ཅིག་དང་། ག་ལབ་དགོས་རེད། སྤོབས་པ་ཅིག་འཁྱེར་ཐུབ་ཡ་གི་སྒང་ལ་གཞས་ཅིག་ཡིན་ར། ཨ་ནི་ཁྱོད་རང་ཚོ་གི་གཞས་ཚིག་འདི་ཚོ་ཡག་པོ་ཉན་པ་ཡིན་ན་ཁྱོད་རང་ཧ་གོ་གི་རེད་གི། བུ་མོ་འདི་གི་རྣམ་དཔྱོད་དེ་ག་འདྲས་ཅིག་འདུག་ལབ་ནས་རེད་བ། དེ་ག་ནང་བཞིན་ཁོས་གི་ད་ཅི་ངས་ག་རེ་བྱེད་དགོས་རེད་ལབ་གཞས་འདི་ལ་འཕྱ་ལད་རྒྱག་གི་འདུག་བ། འདི་གཞས་འདྲ་བོ་ཅིག་ཡིན་ན་ང་ཚོ་བུ་མོ་ཅིག་ཡིན་པ་ཙམ་ལ། བུ་མོ་ཅིག་ཡིན་པ་བྱས་ནས། ཨ་ནི་བོད་པ་ཅིག་ཡིན་པ་བྱས་ནས། བོད་པ་ཅིག་ཡིན་ན་རྒྱ་མི་ལ་ཁ་གཏད། བུ་མོ་ཅིག་ཡིན་པ་ཡིན་ན་ཕོ་ཁྱོ་ག་ལ་ཁ་གཏད་བཅག་ནས་ངེད་ཀྱིས་གཞས་དེ་འདྲས་ཅིག་རྩོམ་པ་ཡིན་ར། ཁོས་ངའི་གཞས་དེ་ལ་འཕྱ་ལད་དེ་འདྲས་འདྲ་བོ་ཅིག་རྒྱག་སོང་ར། ཨ་ནི་ཁྱེད་རང་ཚོ་གིས་ཡག་པོ་ཉན་པ་ཡིན་ན། These are women centric song རེད་ད། ངེད་ཀྱི་ཨལ་བམ་ནང་ལོགས་ལ་women centric། ང་རང་བུ་མོ་ཅིག་ཡིན་དུས་སྒང་ལ་བུ་མོའི་གི་ནུས་པ་ཅིག་མར་བཏོན་པའི་གི་གཞས་ཅིག་རེད། ཨ་ནི་གསན་རོགས་བྱེད་ཨ་ལས། ངས་གཞས་དེ་འགྲེལ་བཤད་རྒྱག་པ་ནོར་ཤག་ཁྱེད་རང་ཆེད་དུ་ཕ་མ་སྤུན་མཆེད་རྣམ་པ་བཞག་ནས་ཐག་རིང་ཡོང་བ་ཡིན། ཡོད་པ་ཐམས་ཅད་མེད་པ་བཟོ་ནས་སེམས་ལ་ཁྱོད་རང་བསམ་ནས་ཡོང་བ་ཡིན། ད་ལྟ་གསུམ་པ་འདི་གི་རྩེད་མོ་རྫུན་མ་ནོར་འཁྲུལ་ཆོས་མེད་རེད་གསུངས་དང་། ང་ཡི་མི་ཚེ་མཉམ་དུ་རྩེད་མོ་རྫུན་མ་ནོར་འཁྲུལ་བྱེད་རྒྱུ་མེད་གསུངས་དང་། ང་ག་རེ་ག་རེ་བྱེད་དགོས་རེད། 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 ང་ག་རེ་བྱེད་དགོས་རེད། མི་དེ་གི་གཞས་པིག་བྱེད་ས་པ་ནས་འདི་འདྲས་ཅིག་ལ་བྱེད་བཞག་གི་ཁོ་རང་གོ་བརྡ་མ་འཕྲོད་འདི་ངའི་ནོར་འཁྲུལ་མ་རེད་བ། ཁོ་མགོ་མ་ཚོས་ན་ངའི་ནོར་འཁྲུལ་མ་རེད་བ། ཁོ་རང་ལ་ཡོན་ཏན་མི་འདུག་ཨ་མགོ་ཚོས་ཡ་གི། ཨ་ནི་མི་བུ་མོ་ལ་ཁ་མ་ར་རྒྱབ། རང་གི་གསུངས་པ་ནང་བཞིན་ཐབས་ཤེས་ད་ག་འདྲ་ཞིག་ངེད་ཀྱིས་བྱས་པ་ཡིན། བྱེད་ཡ་མེད་ན་མ་གཏོགས་ཅི་ཐུབ་མིན་ན་ཚོ་ཉམས་ལེན་བྱེད་པ་ཡིན། གནམ་ལ་ས་ཆུ་ལ་མེ་ཤར་ལ་ནུབ་མེད་པ་ལ་ཡིན་པ་མ་གསུངས་དང་། བདེན་པ་ང་ཡི་ཡོད་ན་ཡང་རྫུན་མ་ཡིན་པ་ཡ་ལ་དེ་འདྲ་ར་མ་བཙུགས་དང་། ང་ག་རེ་ག་རེ་བྱེད་དགོས་རེད། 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 ང་ག་རེ་བྱེད་དགོས་རེད། གཞས་དེ་མི་དེ་གིས་ཧ་གོ་གི་མི་འདུག་མ་གཏོགས་གཞས་སྔོན་མ་གྲོས་ཚོགས་ནང་ལ་ཡོད་མཁན་ཀརྨ་ལ་ལབ་ཀྱི་ཨ་Voice of Tibet གི་ཁོ་རང་ང་ལ་ཨིན་ཊར་བིའུ་མང་པོ་སླེབས་ཚར་རེད། ཁོ་རང་ང་ན་ནིང་སྔོན་མ་2016ལ་ང་རྡ་རམ་ས་ལ་ལ་ཐུག་དུས་ག་ལ། ཁོང་ཚོ་གྲོས་ཚོགས་ཚར་ཚར་རེད་འདུག་ཨ། ང་སྲིད་སྐྱོང་གི་ཨོ་ཕིས་ནས་མར་ཐོན་ནས་ཕྱི་ལོགས་ལ་ཐུག་སོང་། ང་མཐོང་བ་དང་ཁོ་གིས་ང་ག་རེ་ག་རེ་བྱེད་དགོས་རེད་ལབ་འདུག་ཨ་ནི་ལྡི་ལི་ལ་ཕྲུ་གུ་ཆུང་ཆུང་དེ་ཚོ་གིས་ཨ་ཅག་ཨ་ཅག་ང་ག་རེ་བྱེད་དགོས་རེད་ལབ་ཀྱི་ཨ། ཁོ་ཧ་གོ་མི་འདུག་ཁོ་ནག་ཁུང་ནང་ཉལ་བསྡད་འདུག་ཨ། མ་གཏོགས་ངའི་གཞས་སྐད་གྲགས་ཆེན་པོ་ཡིན། ཁོ་ནག་ཁུང་ནང་ཉལ་བསྡད་ཤག་ལབ་ཀྱི་ཨ། Anyways, so everybody, thank you so much for listening, and please share as much as you can. And I love you all. Good luck. ཨ་ནི་ཚང་མ་ཁ་ཤས་ཀྱིས་ཟིང་ཆ་གནང་གི་ཡོད་ས་རེད། ཟིང་ཆ་གནང་རེད་བ། ཁྱེད་རང་ཚོ་རྒྱ་གར་ལ་ཡོད་མཁན་དེ་ཚོ་ཨ་རི་ལ་ཡོད་མཁན་མི་ལ་མགོ་མ་འཁོར། ཨ་རི་ལ་ཡོད་མཁན་དེ་ཚོ་གང་ག་མི་དཀའ་ལས་རྒྱག་ནས་འགྲོ་དགོས་རེད་མ་གཏོགས་དེ་འདྲའི་ག་རེ་ཟ། ག་བ་ག་ས་ནས་ཟ་ནས་ཨ་ནི་སྤོར་ཅོག་སློང་མཁན་དེ་ཚོ་ལ་ཧང་སང་དགོས་ཡ་ཡོད་མ་རེད། ང་ཚོ་དེ་ལ་དཀའ་ལས་དཔེ་ཡོད་རེད། ད་ངས་ཁྱེད་རང་ལབ་དགོས། ང་སྐབས་གཅིག་ལ་ཆུ་ཚོད་12་12ལས་ཀྱི་ཡོད། ཉིན་གུང་དཀྱིལ་མ་ལ་ཁ་ལག་ཟ་ཡ་གི་དུས་ཚོད་རག་གི་མེད། དགོང་དག་ཆག་གི་ཆག་གི་ལ་གཟུགས་པོ་གང་ག་སྐྲངས་ཡོང་གི་ཡོད། ལང་ལང་གཉིས་ཀྱི། དེ་ལ་མེད་ཆུ་ཚོད་ཆུ་ཚོད་ལ་འདི་གང་ལ་ཆུ་ཚོད་ལ་པེ་ཤག་རག་པ་ནང་བཞིན་ཆུ་ཚོད་ཆུ་ཚོད་ལངས་ཡོང་དུས་གང་ལ་རྐང་པ་དང་གཟུགས་པོ་དང་དེ་ནས་ཅན་གདོང་པོ་ར་སྐྲངས་ཡོང་གི་ཡོད། འོ་དེ་འདྲས་ཁ་ལག་ཟ་ལོང་བཏུང་ལོང་མེད་པ་གི་དཀའ་ལས་དེ་འདྲས་རྒྱག་དགོས་རེད་ད། ཁྱེད་རང་ཚོ་རྒྱ་གར་ལ་སྐྱིད་པོ་ཡོད་པ་ཡིན་ན་རྒྱ་གར་རང་ལ་བསྡད་ན་ཡག་གི་རེད། རྒྱ་གར་ནི་ཡར་རྒྱས་འགྲོ་བཞིན་པ་རེད་ཤག་ཁྱེད་རང་ཚོ་ལ་ཨའི་ཌི་ཡ་ཡོད་ན་ང་ཚོ་ག་ལེ་ག་ལེ་ལས་རིམ་སྤེལ་ནས་ང་རང་ཚོ་གི་ཨའི་ཌི་ཡ་ཕར་ཚུར་ཤེར་བྱས་ནས་ཚོང་ག་འདྲའི་འདྲ་པོ་ཅིག་བརྒྱབ་ན་ཡག་པོ་འདུག་དེ་རིང་ཁ་སང་དུག་ལོག་གི་ཚོང་དེ་ཚོ་ལ་ཚོང་མི་འདུག་ལབ་ཀྱི་འདུག་བ། ཚང་མ་ཨོན་ལའིན་རེད་ལབ་ཀྱི་འདུག་བ། དུག་ལོག་ཚོང་མི་འདུག་ལབ་ནས་ངས་དཔེ་མང་པོ་གོ་སོང་། འདི་བྱས་ནས་འདི་མིན་པ། གཞན་པ་ལས་ཀ་ག་རེ་ག་རེ་བྱེད་ཡ་འདུག་ང་ཚོ་ག་ལེ་ག་ལེ་ང་ཚོ་ག་རེ་ཟ། དུས་ཚོད་བྱུང་སོང་ན་ང་ཚོ་ཕར་ཚུར་སྐད་ཆ་བཤད་ནས་ཨའི་ཌི་ཡ་སྤྲད་ནས་འདི་འདྲས་བྱས་ན་ག་འདྲས་འདུག་ཕ་འདྲས་བྱས་ན་ག་འདྲས་འདུག་ལབ་ནས་ང་རང་ཚོ་གི་མི་རིགས་ལ་ཕར་ཚུར་ཕན་ཐོགས་ཡ་གི་ང་ཚོ་བྱེད་ཀྱི་ཡིན། གཅིག་པ་གཅིག་རྐྱང་ང་རང་ཚོ་བོད་པ་ལབ་ནས་བོད་པ་གཅིག་པོ་བྱེད་མ་བྱེད་པ་བྱས། ཁྱོད་རང་ཚོ་གི་གཡས་གཡོན་ལ་རྒྱ་གར་ཡིན་ན་རེད། ནེ་པ་ལི་ཡིན་ན་རེད། ཚང་མ་ལ་འཆམ་མཐུན་བྱེད་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ད། སོ་སོ་བསྡད་ས་གི་གཡས་གཡོན་ལ་འཆམ་མཐུན་བྱེད་དགོས་རེད་མ་གཏོགས་བསྙབ་ས་ཅི་ཡང་མེད་པ་ལ་ཞེན་ཁོག་སྐམ་པོ་གི་བསྙབས་ནས་ཨ་ནི་ འདི་བྱེད་ཡ་ཚོ་ནོར་བ་རེད་ད། ཁྱོད་རང་ན་ཚ་བྱུང་སོང་ན་ཁྱོད་རང་གི་གཡས་གཡོན་གྱི་ཕན་ཐོགས་ཀྱི་རེད། ཁྱེད་རང་ན་ཚ་བྱུང་སོང་ན། དཔལ་འབྱོར་ལ་རོགས་པ་བྱུང་སོང་དགོས་སོང་ན་རེད། རྐང་པ་ལག་པ་པེ་ཤག་གི་རྐང་པ་བཙུགས་ནས་སླེབས་ཀྱི་མ་རེད་ད། ཐག་རིང་པོ་ནས་པེ་ཤག་ཅིག་བཏང་པ་ཡིན་ནའི་པེ་ཤག་དེ་གི་རྐང་པ་ལག་པ་བཙུགས་ནས་འདི་རེད་བྱས་ནས་ཁྱེད་རང་ལ་རོགས་པ་བྱེད་ག་སླེབས་ཐུབ་ཀྱི་མ་རེད། དེ་ཁྱེད་རང་གཡས་གཡོན་ལ་ཡོད་མཁན་མི་དེ་ཚོ་ལ་འཆམ་པོ་བྱེད་དེ་ལས་རེད་བ། དེ་བྱས་ནས་ཁོ་ནེ་པ་ལི་རེད་ད་ཁོ་ཤར་པ་རེད་ད་ལབ་ནས་ཁྱོད་ཚོ་མཐོང་ཆུང་མེད་པ་བྱས། ཁྱེད་རང་ཚོ་གི་འཆམ་མཐུན་བྱེད་རོགས་བྱེད། འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་འདི་ལབ་སྙིང་འདོད། ཨ་མེ་རི་ཀ་ལ་དཀའ་ལས་རྒྱག་ཡ་ལ་དཀའ་ལས་ཡོད་དམ་མེད། ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཕྲག་དོག་བྱེད་མཐོང་ཆུང་བྱེད་བྱས་ནས་བི་ཌི་ཡོ་ཅིག་ད་ཅི་བཀྲམ་བསྡད་ཤག་ངས་དེ་བཀྲམ་དགོས་བསམ་ནས་བཀྲམ་ཐུབ་ཀྱི་མི་འདུག་ངའི་སྤུ་གུ་དེ་ལ་ང་ལ་ཊེག་བྱེད་ད་ལབ་ཡིན་ར། ད་ཁོས་ཀྱི་ཊེག་བྱས་སོང་ན་ངས་བི་ཌི་ཡོ་དེ་ངས་བཀྲམ་ཐུབ་པ་བྱེད་དགོས། ཨ་ནི་ཁྱོད་རང་ཚོ་གི་ཁོའི་སྐད་ཆ་དེ་ཉན་ད། ངས་གཅིག་པུ་བཤད་གོ་མ་རེད་ད། ལས་ཀ་བྱེད་ས་ནང་ལོགས་ལ་ཡང་མི་འདུག་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་ཕྲག་དོག་བྱེད། གཅིག་གིས་གཅིག་ལ་མཐོང་ཆུང་བྱེད། ང་རང་ཚོ་བོད་པའི་ནང་སྒོ་ལ་རེད་ད། བོད་པ་གིས་བོད་པ་ལ་མཐོང་ཆུང་བཏང་གི་རེད། ང་ཉི་མ་གཅིག་འདི་སྐོར་ལ་སྐད་ཆ་བཤད་སྙིང་དཔེ་བྲོ་གི་འདུག་ག་རེ་ལབ་ན། ང་རང་ཚོ་བོད་པ་ནང་ལོགས་ལ་ར་གཅིག་མེ་ནེ་ཇར་འདྲ་བོ། གཅིག་སུ་པར་ཝའི་ཟར་འདྲ་བོ་གཅིག་གི་གོ་གནས་ལ་ཡོད། ཁོ་རང་དེ་ཆུང་བ་གཅིག་ལ་ཡོད་ན། ཨ་ནི་མིག་ཚ་ནས་འདྲ་བྱེད་ཡ་འདྲ་བོ་དང་། ཨ་ནི་ཕྱི་ལོགས་ཀྱི་མི་རིགས་མཉམ་དུ་ཁ་མཐུན་བྱས་ནས་ཕ་གི་ལ་དཀྲུག་ཤིང་རྒྱག་ཡ་འདྲ་བོ་དང་། ཨ་ནི་ཡོ་ཕྱི་ལོགས་ཀྱི་མི་གི་སྐད་ཆ་ཉན་ནས་ཁོ་རང་ཚོ་བོད་པ་ནང་ལོགས་ལ་ཁ་མཐུན་བྱས་ནས་བོད་པ་གི་མི་གཅིག་ཏི་ཙེ་ཡོ་བ་དེ་ལ་ཨ་ནི་འདྲ་བྱེད་ཡ་འདྲ་བོ་དང་དེ་འདྲའི་མང་པོ་འདུག་ལ་ངས་གོ་གི་འདུག་ཨ། ཨ་ནི་ད་ལྟ་དེ་སྤུ་གུ་དེ་གི་ལབ་པ་ཡིན་ན་ཁོ་རང་བ་ལ་ལས་ཀ་བྱེད་མཁན་ཅིག་ཡིན། ཨ་ནི་སྤུ་གུ་དེ་ཁོ་ལ་ཁོ་གི་ཕ་ལབ་ཡ་དེ། བཀྲ་ཤིས་མགོན་པོ། Take care of your own behavior, okay? ངོ་ཚ་ཡ་ཡོད་ན། ངས་ཁྱོད་རང་ལ་སྡུག་ག་གས་ལབ་མེད། ཁྱོད་རང་ག་རེ་སྙིང་ན་གི་འདུག་དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་བསམ་བློ་ཡག་པོ་བཏང་རོགས་གྱིས། ཨ་ནི་སོ་སོ་གི་སྤྱོད་པ་དེ་འདྲའི་འདྲ་བོ་དེ་ཚོ་མི་དེ་ཚུར་ལོག་མ་ཡོང་རོགས་གྱིས་ལབ་ནི་རོ། ག་ཅི་ལབ་ན་ན་ཚ་བྱུང་སོང་ན་ཁྱེད་རང་གི་གཡས་གཡོན་ལ་ཡོད་མཁན་མི་གཅིག་གི་ཕན་ཐོགས་ཀྱི་རེད། ཁྱེད་རང་ལས་ཀ་བྱེད་ས་ཡིན་ན་ཡིན། ཁྱེད་རང་གི་རུམ་མེ་ཊི་ཡིན་ན་ཡིན་རོ། ཁྱེད་རང་གི་ཁྱིམ་མཚེས་ཡིན་ན་ཡིན་རོ། ཨ་ནི་འོ་དེ་འདྲ་བྱེད་དུས་སྒང་ལ་ཚང་མ་གི་ཕར་ཚུར་འཆམ་མཐུན་བྱེད་རོགས་བྱེད་ལབ་ནི་རོ། ཨ་ནི་བོད་པ་དང་ཤར་པ་དང་མ་ནང་གི་དང་ལབ་ས་མི་འདུག་ཨ་ནི་ཚང་མ་དེ་འདྲ་རེད། ད་ཅི་མི་དེ་སྦྱིན་པ་ཡེ་ཤེས་ལབ་མཁན་དེ་གི་ཁོས་གི་འགྲེལ་བཤད་རྒྱག་སྟངས་དེ་ལ་བལྟས་པ་ཡིན་ན་རོ། ཁོས་གི་ང་ག་བ་ནས་ཡིན་པའི་ཧ་གོ་ར་གོ་གོ་མ་རེད། ཁོས་གི་ང་ལ་བཤད་པ་དེ་འདྲ་རྒྱག་སོང་། ངས་གི་ནང་མི་གི་རིགས་རྒྱུད་ཀྱི་སྒྲུང་ཅིག་བཤད་པ་ཡིན་ན་རོ། ཁོ་མགོ་སྐྲང་གི་རེད། ཁོ་འདྲ་བོ་མི་འདྲ་གཅིན་པ་ག་བ་ག་ས་ལ་བཏང་ནས་སྤུ་ཁོ་རང་ཆ་རྒྱུས་དེ་འདྲ་མ་རེད། ད་ང་ཚོ་རིགས་རྒྱུད་ཡོད་རྒྱུ་གི་མི་རེད་ད། དེ་ཕྱིན་ནས་ང་ཚོ་གི་ཁྱབ་དེ་དེ་འདྲ་བྱས་ནས་ཐག་ག་བ་ག་ས་ལ་ཡོད་ལབ་དུས་སྒང་ལ། ཁོ་འདྲ་བོ་ཅིག་གིས་ང་ཚོ་ཚོད་ལྟ་བྱེད་ཐུབ་མ་རེད། ཁོ་འདྲ་བོ་ཅིག་གིས་ང་ལ་འགྲེལ་བཤད་རྒྱག་བྱས། གོང་པོ་ཨེན་ཊར་ཊེན་མེན་ཊ་ཨེ་ནས་ཉེ་ཉེ་ཉེ་ལབ་ཀྱི་འདུག་བ། གོང་པོ་ཨེན་ཊར་ཊེན་མེན་ཊ་ག་ཚོད་ཆུང་མ་ཆུང་མ་ཆུང་མ་ཆུང་ངས་དོན་དག་ལ་སྤང་དགོས་ཡིན། ག་ཅིག་ལབ་ན་ཁོས་ང་གི་པེ་ཤ་ཅི་ཡང་སྤྲད་མ་སོང་རེད་བ། ངས་ནི་ངའི་ག་ཅིག་སི་ཌི་ནི་ཀེ་སེ་ཊི་ནི་དེ་འདྲས་དེ་འདྲས་ཁོས་གི་ཁང་པ་སྐོར་ར་རྒྱག་ནས་ཚོང་རྒྱབ་པ་རེད་རེད་བ། ཁོས་ང་ལ་སྒོར་མོ་གཅིག་རྩིས་རྒྱག་ཡ་མ་རེད་ད། འོ་འདི་ཅིག་ལ་ཡིན། ད་ག་མཉམ་དུ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་འགྲོ་གི་ཡིན། ཁྱེད་རང་ཚོ་ནས་སྐྱིད་པོ་བྱེད་ཨ་ལེ། It's a very beautiful Sunday. ཨ་ནི་leftover days དེ་ཁྱེད་རང་ཚོ་སྐྱིད་པོ་བཏང་ཨ་ལེ། ཐུགས་རྗེ་ཆེ། གང་མང་མང་བཀྲམ་རོགས་བྱེད་ཨ། ཚེ་རིང་གི། Bye, see you again. ཆུ་ཀི་ལ་བདེན་པ་རེད་ས། ཡ་ཡ་ཚེ་རིང་ཡ་ཡ། ཨ་ནི་བཞག་གོ།